ཧེ་ལོ། ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ཚོ་སྐུ་གཟུགས་གསལ་ཐང་། ལགས་འོང་། ད་དེ་རིང་གི་ལེ་ཚན་འདི་ང་ཚོ་དངོས་སུ་འགོ་མ་བཙུགས་སྔོན་ལ་ཡ། ཉེ་ཆར་བོད་ནང་ལོགས་ལ་ས་ཡོམ་གྱི་འཇིགས་པ་བྱུང་བྱས་བྱས་རྐྱེན་ངན་བར་ཆད་མང་པོ་བྱུང་བ་རེད། འདི་ལ་ཡ་ང་རང་ཚོ་ངོས་ནས་གདུང་སེམས་མཉམ་སྐྱེད་ཞུ་ཡས་བྱས། འདི་བྱུང་བའི་སྐབས་སུ་དངོས་གནས་སེམས་འགུལ་ཐེབས་ཤིག་དང་། སེམས་ནང་ལོགས་སྤོབས་པ་ཆེན་པོ་སྐྱེ་དགོས་ཡ་གཅིག་བོད་ནང་ལོགས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོས་ཕར་ཚུར་སེམས་ཁུར་གནང་སྟངས། རྒྱབ་སྐྱོར་གནང་སྟངས། རོགས་རམ་གནང་སྟངས་ཧ་ལས་པ་རེད་ཤག་འདི་དང་མཉམ་དུ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་པའི་བོད་མི་ཚོས་གདུང་སེམས་མཉམ་སྐྱེད་གནང་ཡ་དང་ཡར་མར་ལས་འགུལ་སྤེལ་འདི་ཚོ་ཧ་ལས་པ་རེད་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་ཧི་མ་ལ་ཡ་རི་རྒྱུད་ཕྱོགས་ནས་འདིའི་ཐོག་ལ་ཡང་གདུང་སེམས་མཉམ་སྐྱེད་ཡོད་ཟེར་བྱས་ད་ལྟ་ལ་དྭགས་ཕྱོགས་ནས་རེད། རྟ་དབང་ཕྱོགས་ནས་རེད། ག་ས་ག་ནས་ད་ལྟ་དམིགས་བསལ་གྱི་ཧི་མ་ལ་ཡའི་རི་རྒྱུད་ཕྱོགས་ནས་ཧ་ལས་པ་གནང་ཤག་སོང་ཙང་། བརྙན་ཐུང་འདི་གཟིགས་ཀྱི་ཡོད་པ་ཡིན་ན་ཚང་མ་ལ་བོད་རིགས་སྦྱིན་པའི་ཐོག་ནས་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡས་ཀྱི་འདོད་པ་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་ད་དེ་རིང་གི་སྐུ་མགྲོན་འདི་རྒན་འཇིགས་མེད་དབང་གྲགས་ལགས། རྣམ་པ་ཚོས་གལ་སྲིད་མཁྱེན་གྱི་ཡོད་པ་ཡིན་ན། ང་རང་ཚོ་བཙན་བྱོལ་བོད་པའི་ཐོག་མ་མི་ལྔ་ཅིག་དེ་འདྲ་ཉི་ཧོང་ཇ་པན་ལ་ཡ་སློབ་སྦྱོང་བྱེད་ག་བཏང་བ་རེད་ཟེར་བྱས་ཉི་མ་ལོ་རྒྱུས་བརྗོད་པ་འདི་ནང་ལོགས་ནས་ད་མི་གཅིག་དེ་རྒན་འཇིགས་མེད་དབང་གྲགས་ལགས་ཆགས་བསྡད་ཡོད་རེད། རྒན་ལགས་ཕར་ཕེབས་བྱས་བྱས་སྨན་ཐོག་ལ་སློབ་སྦྱོང་གནང་། གཞུག་གུ་ང་རང་ཚོ་ལུང་པ་མེད་པའི་ཚོར་བ་དེ་ཤུགས་ཆེན་པོ་སླེབས་བྱས་བྱས། བོད་དེ་ཚུར་རང་ཅག་རྒྱ་ནག་དམར་པོའི་ལག་པ་ནས་ལེན་དགོས་འདུག་ཟེར་བྱས་དེ་འདྲས་ཀྱི་དགོངས་པ་འཁྲུངས་བྱས་བྱས། ཅིག་འདི་སྐབས་སུ་འདིར་བ་ཅེ་གོ་ར་དང་འདི་ཚོའི་གི་དུས་ཚོད་སོང་ཙང་དྲག་པོའི་ཐོག་ནས་ཅིག་བྱེད་དགོས་འདུག་ཟེར་བྱས་དགོངས་པ་འཁྲུངས་བྱས་བྱས། དྲག་རྩལ་སྦྱང་ཡ་དང་དེ་འདྲས་གནང་ཤག་སོང་ཙང་དེ་འདྲས་ཀྱི་ཐོག་ནས་རྒན་ལགས་མཉམ་དུ་གླེང་མོལ་ཞུ་བ་ཞུ་ཡོད། ཨ་ནི་འདིའི་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གྱིས། ཨ་ནི་རྒན་ལགས་ང་ངོ་སྤྲོད་གནང་མཁན་དེ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཆགས་བསྡད་ཡོད། སྐུ་ངོ་བཀྲ་ཤིས་དབང་འདུས་ལགས་གཟིགས་ཀྱི་ཡོད་པ་ཡིན་ན་ཐུགས་རྗེ་ཆེ། མ་འོངས་པ་ཡང་སྐུ་ངོའི་མཉམ་དུ་དེ་འདྲ་སྐུ་ངོས་ཀྱིས་ཉེ་ཆར་དེབ་ཞིག་བཏོན་ཡོད་རེད། དེ་ངས་ཀློག་ཚར་ཟིན། ཧ་ལས་པ་རེད་ཤག་སོང་ཙང་དེ་འདྲའི་ཐོག་ནས་ཡང་སྐུ་ངོས་མང་པོ་མ་འོངས་པ་དངོས་སུ་མཇལ་བྱས་བྱས་གླེང་མོལ་ཞུ་ཡས་ཀྱི་གོ་སྐབས་ཤིག་ཏན་ཏན་རག་གི་རེད་བསམ་གྱི་འདུག་ར། འདི་བྱས། འདི་དང་མཉམ་དུ་ང་འདི་ཞུ་དགོས་བསམ་སོང་། ང་སང་ཉིན་གནངས་ཉིན་དེ་འདྲ་ཕར་བདུན་ཕྲག་གཅིག་རིང་ག་ཁེ་ན་ཌ་གི་ཁེལ་གྷ་རི་ཕྱོགས་ལ་ཕར་ཐོན་གྱི་ཡོད། ཕ་གིར་ཡང་ང་རང་ཚོ་གླེང་མོལ་བྱེད་ཐུབ་པའི་བྱེད་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ང་ལ་ཡར་མར་འདུག་སེ་འབྲེལ་བ་ཞིག་གནང་རོགས་གྱིས། ཐུགས་རྗེ་ཆེ། མགྱོགས་པོ་མཇལ་ཡོང་། དཀར་པོ་དམར་པོ་བྱོན་འདྲ་ཡོད་མ་རེད། སེ་མུ་རའི་ཟེར་མཁན་དེ་ཤི་ཡ་དེ། ཤི་ཡ་དེ་ལ་མ་ཤེས་ཀྱང་ཤི་ཡ་དེ་ངོ་ཤེས་མཁན་དེ་རེད་བསམ་མ་སོང་། ཇ་པན་ལ་ཐོག་མར་ཕེབས་པའི་སྐབས་སུ་མི་ལྔ་བདམས་རེད་གསུང་གི་འདུག་མི་སི་ཊར་ཁི་མུ་ར་ཟེར་མཁན་ཅིག་རེད། དེ་ཁོ་རང་དམག་ཆེན་གཉིས་པའི་སྐབས་ལ་ཡ། ད་ཇ་པན་གྱི་སོ་པ་བོད་ལ་སོ་པ་བྱས་བཏང་འདུག་ཅེ་གོ་ར་ཁོ་རང་ཡིན་པ་ཡིན་ནའི་ལས་སྨན་པ་ཆགས་དགོས་ར་དེ་དུས། དེ་མིན་དེ་སྐྱིད་པོ་དེ་གཉིད་ཁུག་བཅུག་བསྡད་ཡོད་མ་རེད་ཟེར། ཁོ་ཉལ་དུས་ཙམ་ནས་སེམས་པ་ར། དངངས་སྐྲག་ཤིག་ཤིག་ཅིག་ཉལ་ཡ་ཅིག་བཟོས་ན་འགྲིག་གི་ཡོད་ཙང་ཅིག་ང་རང་བཙན་ལེན་གི་ཡོད་ས་ར་བ་དེ་དེ་འདྲ་མ་རེད། དེ་འདྲ་བྱེད་ཐུབ་ན་གང་ཅི་ཏིས་བརླག་གི་ས་སོང་ནི་བ་སད་བཅོམ། རེད་བ། ཨ་ནི་རི་ནང་ཡར་བྲོས། འོ་དེ་འདྲ་བསྡད་བསམ་པ། ད་ཁྱེད་ཀྱིས་ཅིག་ཕི་ནང་ཕེབས་གཉིད་ཅིག་ཕེབས་ཀྱི་འདུག་གཉིད་ཅིག་འདུག་ཁོ་སད་སོང་དེ་ངས་སད་ཐུབ་ལ་རེད། གཞན་ང་ཡོན་ཏན་ཆེ་དེ་ལ་ཡོད་མ་རེད་ཟེར་གི་འདུག་འོ་ང་ཡོན་ཏན་དེ་ལ་དགོས་པ་ཟེར། ང་ཕ་གིའི་མི་ཅིག་འདུག་ཁོ་གསོད་ཟེར་གི་བསད་ཐུབ་གི་ཡོད། དེ་འདྲའི་ཡོན་ཏན་ཡོད་མི་ཅིག་མི་ང་ལ་དགོས་འདུག་ཟེར། ཁྱེད་རང་ཏག་ཏག་རེད་ཤག་ཟེར། ང་རང་ཕ་གིའི་སྤུ་གུ་ཕྲུ་གུ་ལྔའི་ནང་ལས་དྭ་ཕྲུག་ང་གཅིག་པུ་རེད། གཞན་དག་ཁོང་ཚོ་གཞིས་ཆགས་ཕ་མ་ཡོད་རེད། དེ་ཡིན་དུས་ང་རང་ང་རང་ལ་སེམས་གསོ་རོགས་བྱས། ད་གལ་སྲིད་ཤི་བ་ཡིན་ན་ད་ང་རང་རང་ཤི་ན་ལེགས་ཤོས་རེད་ཤག་གང་ལགས་ཟེར་ན་གཞན་དག་ཁོང་ཚོ་ཡང་ཕ་མ་སྤུན་ཀྱག་བྱས་ཡ་སྡུག་བསྔལ་བྱེད་ཀྱི་ཡོད་རེད་བ། རེད། ད་ང་རང་ད་ཕ་མ་སྤུན་ཀྱག་ནི་ཡོད་མ་རེད། ད་ཡག་པོ་རེད་བསམ། ད་དཔེ་ཤུགས་རྒྱག་ནས་རོགས་བྱས། གཞུག་གུ་དེ་འདྲ་སྐུ་མདུན་གྱིས་སྐུ་སྲུང་བ་གནང་གསུང་གི་འདུག་རེད་རེད་རེད། མིག་དེ་ཕར་མེད་པ་བཟོ་བའི་བཀའ་དྲིན་ལ་བརྟེན་ནས་ལྷ་སའི་ཇོ་བོ་མཇལ་ཡོད་རེད། ཡ་ད་ངས་ཉི་མ་བྱས་ཏེ་ངའི་ཁོག་པའི་ནང་ལ་ཁོང་ཁྲོ་ཅིག་བྱས་འདུག་ཨ་བསམ་སོང་། ངས་ད་དུས་དུས་བསམ་བློ་འཁོར། ཡ་ད་དངོས་གནས་རྒྱལ་བ་རིན་པོ་ཆེ་གི་བཀའ་བཞིན་འཚེ་མེད་ཞི་བའི་ལམ་ཟེར་མཁན་དང་རེད་བ། བདེན་པ་བཞི་ཟེར། འཚེ་མེད་ཞི་བའི་ལམ་ཟེར་མཁན་དེ་རླབས་ཆེན་པོ་ཞེ་པོ་རེད་བསམ་སྟེ། དེ་ནི་ང་རྗེས་སུ་ཡི་རང་ཞུས། དེ་ནས་ང་དེ་ནས་མི་ཆགས་པ་རེད། དེ་ལ་མི་རེད་དེ་ཏིག་འདྲེ། མི་ལ་འདྲེ་ཞུ་བའི་བཟོ་འདྲ་ཆགས་བསྡད་པ། ད་དེ་ནས་ཅིག་མི་བྱས། དེ་ནས་སེམས་པ་དེ་ལྷོད་རུ་ཕྱིན། ཨ་ཧ། ད་ཅིག་དཀར་པོ་དམར་པོ་བྱོན་འདྲ་ཡོད་མ་རེད། ལ། དཀར་པོ་དམར་པོ་བྱོན་འདྲ་ཡོད་མ་རེད་པས། ད་དེ་རིང་འདི་མོ་གོ་བྱས་ཤག་ན་ར། རྒན་ལགས་འདི་འདྲའི་བྱོན་འདི་འདྲའི་གོ་འདོད། ལ། རྒན་ལགས་ལ་འདི་འདྲའི་བྱོན་འདི་འདྲའི་གོ་འདོད། རྒན་ལགས་མི་ཚེ་ནང་ལོགས་ལ་ནམ་རྒྱུན་གླེང་མོལ་འདི་འདྲ་བྱེད་པའི་སྐབས་སུ་ཅིག་བྱུ་བྱུ་བཏང་ཡ་དང་འདི་འདྲའི་ནམ་རྒྱུན་བྱེད་ཀྱི་ཡོད་ན། ཡོད་རེད་ཡོད་རེད། སྔོན་མ། སྔོན་མ་ཡོད་རེད། ཇ་པན་ལ་འདི་འདྲ་ཡོད་ཀྱི། ཇ་པན་ལ་འདི་ཡོད་ཡོད་པ་བྱས། མི་སྐུ་མདུན་འཁྲབ་སྟོན་ཡོད་ཡོད་རེད་བ། ལགས་སོ། རྒན་ལགས་འགོ་ཚུགས་ཤག་རེད་རེད། རེད་བ། རེད་རེད། ལགས་སོ། ཏི་སྐད་ཡོད་ར་ད། ད་འདི་རྒྱབ་ལོགས་སྐད་ཏིས་འདུག་ཟེར་ནས་འདི་གོ་ཆེ་བ་ར། ཨ་ནི་ད་ག་བཤད་དུས་ང་ཚོ་འདི་དེ་འདྲའི་ང་གཉིས་འདི་ཐུག་ག་རེད་མ་གཅིག་གི་དྲན་ རེད། ད་ཉི་དེ་ལྟར་འོད་དེ་ག་འདྲས་བྱེད་ཀྱི་ཡིན་ན་ར། རེད་བ། དེ་རིང་རྒན་ལགས་ང་ཚོ་ཉི་མ་ནས་ཅིག་རྒན་ལགས་མཇལ་ཆོག་པ་བསམ་ཉི་མ་ནས་བསམ་བློ་ཡོད། རྒན་ལགས་ལ་ཐེངས་འགའ་ཤས་འབྲེལ་བ་ཡང་ཞུས་པ་ཡིན་ར། རེད་རེད། ཕལ་ཆེར་སྐུ་ངོ་བཀྲ་ཤིས་དབང་འདུས་ལགས་རྒན་ལགས་ངོ་སྤྲོད་གནང་ས། རྒན་ལགས་ཀྱི་ལོ་རྒྱུས་འདི་འདྲས་ངས་འགའ་ཤས་མཇལ་མྱོང་ཤག་བྱས་ནས་རྒན་ལགས་ཡར་མར་མཛད་འཆར་མང་པོ་ཡོད་རེད། ཡར་མར་ཕེབས། རྒན་ལགས་ང་ཚོ་དངོས་སུ་ཅིག་ཐུག་ཡས་ཅིག་བྱུང་བ་ས་ད་ཞུ་གོ་ཐུག་གོ་ཞུ་གོ་ཐུག་གོ་ཟེར་བྱས། དེ་རིང་ཐེངས་དང་པོ་མ་གཅིག་གི་བཀའ་དྲིན་གྱིས་རྒན་ལགས་དེ་རིང་མ་གཅིག་ལ་གཏམ་བཤད་བྱས། ང་ཚོ་དེ་ཚོགས་བཅར་བ་བྱས། རྒན་ལགས་ཉི་མ་ཉིན་གང་གསུང་བཤད་གསན་རེད། ཡང་གསུང་བཤད་གནང་ཡ་རེད། དེ་འདྲ་བྱས་སྐུ་ལས་ཁག་ཡོད་ཀྱི་རེད། ཡང་ངས་ཨུ་ཚུགས་རྒྱབ་བྱས་རྒན་ལགས་ཅིག་བཀའ་མོལ་ཞུ་ན་ཟེར་བྱས། ག་རེ་ཟེར་ན་རྒན་ལགས་མདང་དགོང་ཕེབས་ཚར་ཟེར། སང་ཉིན་ཡང་ཐོན་ཡ་རེད་དོ། རེད་རེད་རེད། རྒན་ལགས་བཞུགས་ལོང་མི་འདུག་དེ་གི་གོ་སྐབས་གནང་ཐུགས་རྗེ་ཆེ། ཨོ་ག་བ་ག་བ། གསོལ་ཇ་ཆེ་ལ། རྒན་ལགས་དགུང་ལོ་བགྲེས་པ་ཡིན་དུས་ང་ཚོ་ནམ་རྒྱུན་གསོལ་ཇ་ཞུས་པའི་སྐབས་སུ་རྟེན་འབྲེལ་གྱི་ཅིག་ཡོད་རེད་པས། ཨོ་རེད། གནང་སྟངས་འདྲ་ཅིག་ག་འདྲས་ཡོད་ན། རེད། ག་རེ་ཡོད་རེད། ད་ག་སོ་རེད། ད་དཀོན་མཆོག་ལ་མཆོད་ཟེར་ཅིག་དེ་རེད་པ། མཆོད་ཟེར་བ། ཨོ། འཇར་པན་ལ་ག་རེ་གསུང་དགོས། འཇར་པན་ལ་ད་ཨ་རག་ཡིན་ན་ཟེར་དགོས་རེད་པ། འོ་ད་ཅིག་ཇ་ལ་ཡག་ག་མི་ཤེས་ཡོད། འཇར་པན་ལ་སྤྱིར་བཏང་དེ་འདྲས་ཀྱི་ཅིག་ལམ་ལུགས་སྲོལ་འདྲ་མང་པོ་འདུག་ཡོད་རེད། ཞལ་ལག་མཆོད་སྟངས་གསོལ་ཇ་མཆོད་སྟངས། རེད་ད། དངོས་གནས་བྱས་ན་ཁ་ལག་དང་གང་ག་ཟ་ཡ་いただきますཟེར་གི་རེད། いただきますཟེར་ན་ད་གསོལ་རས་ཞུ་གི་ཡིན་ཟེར་བ་རེད། ག་འདྲས་གསུང་གི་རེད། いただきます། འཇར་པན་ལ་དམིགས་བསལ་ཞེ་ས་ཞུ་བའི་སྐབས་སུ་ཁ་སང་རྒན་ལགས་ཀྱིས་གསུངས་འདུག་ཞེ་ས་ཡ་ཕ་ཆོས་ཕ་རོལ་པ་དེ་ཡར་སྤར་བྱས་བྱས་ཞེ་ས་ཞུ་སྟངས་ཅིག་དང་ཡང་སོ་སོ་མར་བབས་བྱས་བྱས་ཞེ་ས་ཞུ་སྟངས་ཅིག་ཡོད་རེད་གསུང་གི་འདུག་བར་སྐབས་ཅིག་ལ་ང་འཇར་པན་གྱི་རིག་གནས་ལ་དམིགས་བསལ་དོ་སྣང་འདྲ་ཞིག་སླེབས་ས། ཁོང་ཚོའི་གི་ཞལ་ལག་མཆོད་སྟངས་དེ་འདྲ་ཧ་ར་ཧ་ཅི་བུ་ཟེར་བྱས། ཨོ་རེད་རེད་རེད། ཅིག་ཡང་ག་རེ་ཟ། ང་ཚོ་སྨན་གཞུང་བཤད་པ་ཡིན་ན་ཤེས། ལགས་འོང་ལགས་འོང་ལགས་འོང་། དམིགས་བསལ་གྱི་དེ་འདྲ་ཁོ་རང་ཚོ་ཚེ་རིང་པོ་བསྡད་སྟངས་སྐོར་ལ་ཉམས་ཞིབ་མང་པོ་གནང་འདུག་དམིགས་བསལ་གྱི་ཨོ་ཀི་ན་ཝ་ཡིན་ལ། དེ་རེད་དེ། སོང་ཙང་རྒན་ལགས་ཉི་མ་འཇར་པན་ལ་རྒྱུན་རིང་པོ་བཞུགས་སློབ་སྦྱོང་གནང་ཡོད་དུས་ད་དེ་འདྲས་ཀྱི་ཡང་ཤེས་ཡོན་མང་པོ་ཡོད་རེད་བསམ་གྱི་འདུག་ར། དེ་ཚོ་གང་ཐུབ་ཐུབ་དེ་རིང་གོ་སྐབས་རག་དུས་དྲིས་ན་མ་ཤེས། ཨོ་རེད། འདི་མ་གནང་སྔོན་ལ་རྒན་ལགས། རྒན་ལགས་སོ་སོ་ད་ཅིག་ངོ་སྤྲོད་གནང་ན་ག་འདྲས་གནང་ས་རེད། ད་ང་རང་ངོ་སྤྲོད་བྱས་པ་ན་ང་དང་པོ་དེ་ང་བོད་པ་ཅིག་ཡིན། རེད་བ། ཨ་ནི་གཉིས་པ་དེ་བོད་པའི་ནང་ལ་གི་གྲོང་གསེབ་ཆུང་ཆུང་ཅིག་ད་འཛམ་བུ་གླིང་ནང་ལ་སུ་གཅིག་ཧ་མ་གོ་གི་གྲོང་གསེབ་ཆུང་ཆུང་ཅིག་གི་མི་རེད་བ། ད་ཧ་ལམ་སོ་སོ་ད་ལྟ་སྟོད་ལུང་གནས་ནང་ཟེར་ཆོག་རེད་བ། ལྷ་ས་ནས་ཡར་ཕྱིན་ཕལ་ཆེར་ད་ཀི་ལོ་མི་ཊར་ཟེར་བ་རེད་བ། དེ་45ཙམ་མ་གཏོགས་ཡིན་མ་རེད། ཨོ་ལགས་སོ། ཐག་ཉེ་པོ་རེད་ལྷ་ས་ནས། ད་ནོར་བ་མི་དེ་ཚོ་ནི་ཧ་ལམ་རྐང་གིར་ཁྱོན་འགྲོ་གི་ཡིན་ཟེར་ཆ་ཟེར་བ། མི་དེ་ཚོ་ཞེ་པོ་འགྲོ་གི་འདུག་བ། རེད་དེ་ང་ཚོའི་ལུང་པ་དེ་ནས་ལྷ་ས་བར་དུ་འགྲོ་མཁན་མི་ཧ་ལམ་ཡོང་མ་རེད། དེ་ནི་ལུང་པ་ཁོ་ར། 59སྔོན་ལ་རེད་བ། དངོས་གནས་མ་རེད། ལུང་པ་ཁོ་ར་དེ་རེད་བ་ཞིང་འབྲོག་དེ་ཞིང་པ་ལ་ལྟ་རྟོག་བྱས་བསྡད་པ་རེད་བ། ཨ་ནི་ཅིག་གཡག་འདི་དེ་བྱས་ར་ལུག་དང་བ་ཕྱུགས་དང་རྟ་འདི་ཡོད་དུས་དེ་ཚོ་ལ་ལྟ་བ་རེད་བ། ཕྱི་ལོགས་འགྲོ་ཤ་ཡོད་མ་རེད། ནའོ་ནའོ། ཡིན་ནའི་མི་འདི་ཚོ་ཚང་མ་ད་ག་རེ་ཟེར་རེད། ཨིན་ཇིའི་སྐད་ཟེར་ནས་satisfied ཟེར་བ་རེད་བ། ད་ཁོ་ར་འདོད་པ་རེ་ཞིག་ཁེངས་ནས་བསྡད་པ་བཟོ་ཆོག་འདི་ཉི་མ་ར་དྲན། ནའོ། འདི་ལྷ་ས་ལ་ཕྱིན་པ་ཡིན་སོང་པའི་སྐད་གྲགས་ཞིག་ཡོད་རེད། རེད་རེད། ཨ་ནི་ངའི་པཱ་ལགས་དམ་པ་དེ་ལྷ་ས་ལ་ཐེངས་མ་གསུམ་ནས་ཐད་འདུག་ད་དེ་བས་སྐུ་ཞབས་ཕུན་ཚོགས་རབ་རྒྱས་ཟེར་རེད། ངའི་པཱ་ལགས་ཚེ་ཕུན་ཚོགས་རབ་རྒྱས་ལ་ཞེ་པོ་དགའ་ཆེ་རེད། ད་ཧ་ལམ་འཛམ་བུ་གླིང་ཐེངས་མ་གསུམ་བསྐོར་བ་ཟེར། རེད་རེད་རེད། དེ་འདྲའི་རེད། ལྷ་ས་ལ་འགྲོ་མྱོང་བ་ཁག་པོ་རག་དེ་དེ། དེ་འདྲའི་ལུང་པའི་ནང་ལ་སླེབས་ནས། ད་གཅིག་བྱེད་དུས་རྐྱེན་ངན་རེད། གཅིག་བྱེད་དུས་ང་ཚོ་རྐྱེན་ངན་གྲོགས་ཤར་ཟེར་གི་རེད་བ། རྐྱེན་ངན་གྲོགས་སུ་ཤར་ཡོང་དུས་ཙང་ནས་དེ་མའོ་ཙེ་ཏུང་ལས་ཞེ་དྲག་ཞེ་དྲག་ཅིག་ཁོང་ཁྲོ་ད་ལོ་ཡར་སླེབས་དུས་ཁོང་ཁྲོ་དེ་ཉུང་ནས་ཞེ་དྲག་ཕྱིན་ཤག་ད་ཁོ་རང་བཀའ་དྲིན་གྱིས་ང་རེད་བ། རེད་རེད། དེ་ནས་འཛམ་བུ་གླིང་མཐོང་ཡག་བྱུང་། ལགས་འོང་ལགས་འོང་། སྐྱབས་མགོན་རིན་པོ་ཆེའི་ཞབས་ལ་གཏུག་ཡག་བྱུང་། དེ་ཡིན་དུས་ཙང་ནས་རྐྱེན་ངན་གྲོགས་ཤར་རང་བྱས་ནས་དེ་འདྲས་ཀྱི་ད་དེ་འདུག་ཨ་བསམ་པ་དེ་ཏན་ཏན་ག་དུས་ཡིན་ན་དེ་ཡོད་པ། ལགས་འོང་ལགས་འོང་། དེ་གི་རྒན་ལགས་ཀྱི་གསུང་བཤད་དེ་ཉན་གོ་སྐབས་བྱུང་ཟེར་བ། དེ་དུས་རྒན་ལགས་ཀྱིས་འདི་གསུང་གི་འདུག་རྒན་ལགས་ཐོག་མར་49འི་ལོ་ལ་བོད་ལ་འཁྲུངས། 59འི་སྐབས་སུ་བོད་བཞག་བྱས་ཚུར་ཡོང་དགོས་བྱུང་བ་རེད། ཨ་ནི་ཚུར་མ་ཡོང་སྔོན་ལ་རྒན་ལགས་ཕར། ད་གིན་རྒན་ལགས་ཀྱིས་གསུངས་ཡིན་པ། གྲྭ་པ་ལ་བཏང་སོང་ཟེར། ད་ཨིན་ཇི་ནང་ལོགས་ཉན་ན་སྙན་པོ་ཞིག་འདུག་དེ་སྙན་པོ་ལབ་པ་རེད། ག་འདྲས་ལབ་པོ་ཨེ་ཊིག་བཟོ་རེད། མང་ཟེར་བ། ཨ་ནི་གྲྭ་པ་ལ་མང་མ་ཆགས་པ་བྱས་མང་གི་ཆགས་སོང་གསུང་གི་འདུག་འདི་ངོ་སྤྲོད་ཞིག་གནང་དང་གི་ལགས། དེ་རེད་བ། གང་ལགས་ཟེར་ན་གྲྭ་པ་དེ་ཚོ་མི་ཞི་ཞི་དུལ་བ་ཞིག་རེད་བ། ད། སྐར་མ་ཡིན་ནའི་ཞིབ་ཞིབ་འཐུ་བ། གོམ་པ་ཡིན་ནའི་ཞིབ་ཞིབ་འགྲོ་གི་རེད་བ། ད་དྲ་གྲོགས་དེ་ག་ལྟོས་ད་ཡར་རྒྱུག་འགྲོ་གི་འདུག་པ། སྤྲེའུ་ནང་བཞིན་རྒྱུག་འགྲོ་གི་འདུག་པ། བྱས་ཙང་ངས་དེ་ལ་མང་ཀི་ཟེར་བ་རེད། སྤྲེའུ་རེད་བ། མང་ཀི་ཟེར། དེ་ནི་ང་ཡང་འོ་ད་མང་ཀི་ཡིན་ཟེར་ལབ་དུས་ག་རེ་ཟེར་ན་ངོ་གྲྭ་པ་ཆུང་ཆུང་ཡིན། དེ་འདྲ་བྱས་ནས་དེ་ནི་ང་ཡང་ད་ང་ལ་ཡ་ག་སོགས་རེད། བསམ་ཅིག་བཏང་དུས་ཙ་ནས་ཅིག་སྔོན་མ་རུ་ཅིག་ཨོ་ཙི་ཅིག་མེད་འགྲོ་བསམ་པའི་བསམ་བློ་གང་ལ་ཟེར་ན། ངས་ད་ང་ཚོ་གྲོང་གསེབ་ཀྱི་མི་ཡིན་དུས་ཙ་ནས་གྲོང་གསེབ་ག་རེ་བྱེད་ཀྱི་རེད། ད་བོད་ལ་གནམ་གཤིས་དྲག་པོ་རེད་བ། དེ་ཡིན་དུས་ཉི་མ་ག་པར་ཡིན་ན་དེ་ལ་བསྡད་ཀྱི་རེད་བ། ཨ་མ་ལགས་ཁོང་ཚོ་དང་ཁོ་རང་གྲོགས་མོ་དང་ཅིག་ང་རང་ཚོ་གྲོང་པ་ཡིན་ན་ཨ་ནི་དེ་སྤུན་ཏོག་འཁྱེར་གྱི་རེད་བ། ནི་བལ་རེད་འདུག་སྤུན་ཏོག་འཁྱེར་གྱིན་ཉི་མ་ག་པར་དུ་བསྡད་བསྡད་ཨ་ནི་སྐད་ཆ་བཤད་བསྡད་པ། སྐད་བཤད་བསྡད་པ་རེད་བ། དེ་ནི་ང་ཆུང་ཆུང་རེད་དེ་བསམ་བློ་ཞིག་བཏང་། དེ་འདྲའི་གི་ཐོག་ནས་ཁོ་རང་ཚོ་བཀའ་མོལ་གནང་ངས་གོ་མྱོང་། ཨོ་ད་ཁོ་ད་ང་དེ་དུས་ལོ་ཆུང་ཆུང་རེད། ལོ་ལྔ་དྲུག་ཡིན་གྱི་རེད། འདི་ལོ་ཆུང་དུས་ཨོ་ད་ཁོ་ཆུང་ཆུང་ལོ་གཉིས་དང་ཕྱེད་ཀ་ཙམ་པོ་ལས་ག་དུས་ཡིན་ནའི་ལྷ་ས་ངོ་ཅོག་ལ་ཕར་འདུག་མཛུབ་གུ་བཙུགས་ནས་ཨ་ནི་ཁོ་ང་དགོན་པ་ལ་འགྲོ་གི་ཡོད་ཟེར་འདུག་ཨ་ལས། ང་དགོན་པ་ལ་འགྲོ་གི་ཡོད་ཟེར། ངའི་དགོན་པ་ལ་གྲྭ་པ་མང་པོ་ཡོད་རེད་ཟེར། ང་དགོན་པ་ལ་འགྲོ་གི་ཡོད་ཟེར་མང་པོ་ལབ་ཀྱི་ཡོད་ཟེར་ནས་དེ་ངས་དེ་འདྲས་བྱས་ནས་རྣ་བར་འཇགས་འདུག་ཁྱེད་རང་ཆུང་དུས་སྐབས་སུ་ང་རང་ད་དྲན་གྱི་མི་འདུག་ཨ་མ་ལགས་དང་ཁོ་ཚོ་བཀའ་མོལ་གནང་གི་རེད་བ། དེ་ཉིན་དེ་འདྲས་ངས་གོ་ཤག་དེ་བྱས་དེ་ནི་ད་ང་ལོ་ལྔ་ཙམ་སླེབས་དུས་དེ་ནི་ངའི་སྤུན་ཀྱག་གཞོན་པ་ཅིག་ཡོད་རེད། ཁོ་རང་ད་སྐྱེས་ནས་ལོ་གཉིས་གསུམ་འགྲོ་གི་ཡོད་རེད། དེ་དུས་སྤྱིར་བཏང་བྱས་ན་སྤུ་གུ་གཞོན་པ་དེ་ཡང་གྲྭ་པ་བཟོ་གི་འདུག་བ། རྒན་པ་དེ་ད་ནང་མི་ནང་ཟིན་ཡ། ད་ངས་དེ་ལས་ད་ཆུང་ཆུང་སྒང་ལ་འོ་སྐད་ཆ་དེ་ལབ་པ་སོང་ཙང་ཨ་ཁོ་སྔོན་མ་ལས་དགོན་པར་འགྲོ་འདོད་ཞིག་ད་ཕྱིན་ཡོད། ད་ཁོ་གྲྭ་པ་བཟོས་ཤོག་ཟེར་ནས་ང་ཡར་དགོན་པར་བཏང་། གྲྭ་པ་བྱས། ཨ་ནི་གཞོན་པ་དེ་ད་མ་འོངས་པ་ལ་ཅིག་མི་ཚང་ཟིན་ཡག་གི་དེ་ཅིག་འདྲ་བོ་དེ་འདྲས་ཁོ་ནས་གནང་འདུག་བ། སྤྱིར་བཏང་རྒན་ལགས་ད་ལྟ་རྒན་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན་རྒན་ལགས་ཆུང་དུས་སྐབས་སུ་སོ་སོ་གྲྭ་པ་བྱེད་ཀྱི་འདོད་པ་ཡོད་པ་འདྲ་ཞིག་གསུང་གི་འདུག་ང་ཡི་སྔོན་མ་ཆུང་དུས་སྐབས་སུ་ལོ་ལྔ་དྲུག་ལ་བལ་ཡུལ་ལ་འབྱོར་ཚར་ལ་དགོན་པ་ལ་འཛུལ་གྱི་ཡིན་ཟེར་ཅེས་ཞུ་ལབ་ཀྱི་རེད་ས། ག་རེ་ཟེར་ན་ཨིན་ཆུང་ཚོ་སྐྱིད་པོ་རྩེད་མོ་རྩེ་བའི་སྐོར་ཞིག་གཏོང་གི་ཡོད་ཀྱི་ར། བྱས་ནས་བོད་ནང་ལོགས་ལ་ད་ལྟ་ཕར་ཕྱི་བལྟས་བྱས་པ་ཡིན་ཟེར་ན། ནང་མི་གཅིག་གིས་མི་རྒན་པ་འདི་གྲྭ་པ་ལ་བཏང་ཡག་གི་ལུགས་སྲོལ་འདྲ་བོ་ཡོད་ས་རེད་པ། འདི་སྐབས་སུ། རྒན་ལགས་འདི་འདྲའི་དོ་སྣང་བྱུང་ཡོད་ན། རེད། གང་ལགས་ཟེར་ན། རྒན་ལགས་ཡི་ད་ལྟ་ནང་མི་ནི་མི་རྒན་པ་འདི་རེད་པ། རེད། ལགས་འོང་ལགས། བོད་ལ་གང་ལགས་ཟེར་ན་སྙིང་རྗེ། སྤུ་གུ་ཆུང་ཆུང་སྒང་ལ་སྤུ་གུ་མང་པོ་གྲོངས་འགྲོ་གི་འདུག་བ། དེ་འདྲ་ཡོང་གི་འདུག་བ། བྱས་ཙང་དེ་སྤུ་གུ་ལོ་གཉིས་གསུམ་ཙམ་མ་སླེབས་བར་དུ་ཕ་མ་སྙིང་རྗེ། ཅིག་དཀའ་ངལ་རེད་པ། ཅིག་དངངས་སྐྲག་བྱུང་ས་རེད། དེ་ཡིན་དུས་ཙམ་ནས་ད་དེ་བྱས་ཨ་ནི་གཞོན་པ་དེ་ལོ་གཉིས་གསུམ་ཆགས་ན་ཨོ་ད་ཁོ་བསྡད་ས་རེད་བསམ། དེ་ནས་ང་ཡར་དགོན་པར་བཏང་འདུག་བ། དགོན་པ་ལ་བཏང་འདུག་དགོན་པ་ལ་བཏང་དུས་ཙམ་ནས་ཕལ་ཆེར་དེ་འདྲའི་ཅིག་གི་ད་སྔོན་མའི་ཆོས་ཀྱི་བག་ཆགས་ཅིག་མེད་འགྲོ་བསམ་པ་ཅིག་གང་ལགས་ཟེར་ན་ད་དགོན་པ་ཡར་རི་རྩེ་ལ་ཡར་རེད་པ། ད་ནོར་བ་ལ་བཤད་པ་ཡིན་ན་ཀི་ལོ་མི་ཊར་3་ཙམ་གྱི་ཡར་རི་ཡར་འཛེགས་ནས། དེ་ནས་དགོན་པ་བྱས། དགོན་པ་གཅིག་པོ་བྱས། ཨ་ནི་གྲྭ་ཤག་བྱས། དེ་ང་ཚོ་བསྡད་ས་མར་གྲོང་གསེབ་ནས་མར་ཁ་སོ་ལ་ཤོད་མར་ཡོད་རེད་པ། དེ་ཡིན་དུས་ཕ་མ་དང་སྤུན་ཀྱག་དང་ཁ་བྲལ་འགྲོ་རེད་པ། རེད། དེ་དུས་ནས་དམིགས་བསལ་དང་སྐྱོ་སྣང་ཁྱོན་ནས་མ་བྱུང་། ཕ་མ་མི་ག་ལས་ཡོད་བསམ་པ་དང་ཐུག་དེ་འདྲའི་སྣང་བ་ཁྱོན་ནས་ཤར་མ་ཡོང་། ཤར་མ་ཡོང་ས་ལ་ཡང་དགོང་དག་བ་ནི་དེ་ཉི་མ་མར་བཞུད་འགྲོ་དུས་ཙམ་ནས་ཨ་ནི་རི་ཡི་གི་རྩེ་ཐོག་ལ་ཅིག་འདུག་སེ་ཉི་མ་ཤར་ནས་རི་རྩེ་ས་ས་ཉི་མ་ཤར་གི་འདུག་བ། ཉི་མ་བཞུད་འགྲོ་དུས་དེ་རི་དེ་ཡི་གི་ཁ་སོ་ཉི་མ་བཞུད་ལ་ཁ་ཐུག་ལ་དེ་ཚོ་མཐོང་ཡོང་དུས་ཙམ་དེ་སེམས་པ་ཞེ་པོ་སྐྱོ་གི་ཡོད། དེ་ཕ་མ་དྲན་གི་འདུག་དེ་ངས་དྲན་གི་འདུག་དེ་མ་གཏོགས་ཕ་མ་ཅག་དྲན་མ་མྱོང་། ཨ་ནི་ཅིག་འབུ་དང་སེམས་ཅན་དེ་འདྲ་ལ་ང་སྙིང་རྗེ་ཡོད། བྱས་ཙང་ང་ཨོ་ད་ཅིག་ཆོས་པ་ཡིན་དགོས་མེད་འགྲོ་བསམ་བསམ་རེད་དེ། བསམ་བློ་ཡག་པོ་བཏང་ནས་ད་ཡང་རྩུབ་པོ་ཞེ་པོ་ཅིག་ཡོད་རེད། ག་དུས་ནས་ག་པར་རྒྱག་རེས་རྒྱག་ཡ། འཛིང་མོ་འཛིང་དགོས་བྱུང་དེ་ནི་ནམ་ལངས་ཚར། ཨོ་དེ་འདྲའི་བསམ་བཏང་ཡིན་ན། ཨ་འོ་ངས་མ་ཆོས་ཀྱི་བག་ཆགས་རང་ཨ་ཡིན་ས། ལའོ། ཨོ་དེ་འདྲའི་འདི་བྱས། ལའོ། ད་ང་ཚོ་59ལོ་ལ་སོ་སོ་ད་ལུང་པ་ལ་རྐྱེན་ངན་འཕྲད་འདི་འདྲ་བྱས་བྱས་ད་མི་མང་པོ་ཅིག་སོ་བཙན་བྱོལ་ལ་གྱར་དགོས་ཁེལ་ཡོད་རེད། འདི་ནང་ལོགས་ནས་རྒན་ལགས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འདི་འདྲ་བྱས་གཞུག་གུ་རྒན་ལགས་དེ་ན་ཀ་ལིམ་པོང་གཡས་གཡོན་ཅིག་ལ་སློབ་གྲྭ་འགྲོ་ཡ་གོ་སྐབས་བྱུང་ད། དེའི་སློབ་གྲྭ་དྲག་ཁག་ཅིག་ནང་འགྲོ་ཡ་གོ་སྐབས་བྱུང་ད། འདི་ག་འདྲ་བྱུང་ཡོད་ན། དེ་རེད། ད་ཀ་ལིམ་ཟེར་དར་ཇི་ལིང་རེད། དར་ཇི་ལིང་། ད་ང་མི་ཚེའི་ནང་ལ་དཀའ་ལས་ཁག་ཤོས་དེ་ཀ་ལིམ་པོང་ལ་བྱུང་། 59ལོ་བྱུང་། དེ་ལ་བྱུང་ཡོང་། ད་མ་གཞི་ཡོང་ཡག་དེ་ངའི་ཨ་མ་ལགས་བཀའ་དྲིན་རེད་ད། 59ལོ་ཚུར་ངས་ ངའི་རྩ་བའི་བླ་མ་དེ་གནས་ནང་དཔའ་བོ་རིན་པོ་ཆེ་ཞུ་གི་ཡོད། ད་ལྟ་སྐུ་ཕྲེང་10་པ་11་བོད་ད་དུང་བོད་བཞུགས་ཡོད་རེད། ཚོ་ཕེབས་ཐུབ་ཡོད་མ་རེད། ད་ལྟ་དཔའ་བོ་རིན་པོ་ཆེ་བཀའ་བརྒྱུད་ཆགས་ཀྱི་ཡོད་རེད་བ། རེད་རེད་རེད། འདི་སྔོན་ལ་བཀའ་བརྒྱུད་མིན་པ་ཡིན། ད་དངོས་གནས་བྱས་ན་ད་སྐུ་ཕྲེང་17་ཆགས་ཀྱི་ཡོད་རེད། དེའི་བསམ་བློ་བཏང་ཡོང་ན་སྐུ་ཕྲེང་དྲུག་ཙམ་ཅིག་རྙིང་མ་རེད་འདུག་ཨ། ཨ་ལ་ལ། རྙིང་མ། དེ་བྱས་དེ་ནས་དེའི་རྗེས་ལ་ཕར་བྱས་ཨ་ནི་དཔའ་བོ། སྐུ་ཕྲེང་དང་པོ་དེ་ག་ནས་བརྩི་དགོས་རེད་ཟེར་ན་དཔའ་བོ་ཆོས་དབང་། དཔའ་བོ་ཆོས་དབང་ལྷུན་གྲུབ། དེ་དཔའ་བོ་དང་པོར་བརྩི་བ། དེ་བྱས་པ་ཡིན་ན་དེ་གང་རེད་ཟེར་ན་རྒྱལ་བ་ཀརྨ་པ་སྐུ་ཕྲེང་གསུམ་པ་རེད་ཅེས། ད་ང་ཡག་པོ་དྲན་གྱི་མེད་ཅིག་ཚང་ནས་རེད། ད་དེ་ཡག་པོ་ངས་དྲན་གྱི་མེད། རེད། དྲུག་པ་རེད། ད་དེ་ཡག་པོ་དྲན་གྱི་མེད། ད་ལོ་ཡག་རྒན་ཡིན་དུས་ཙང་ནས། ཁྱེད་རང་ཚུར་ཕེབས་དེ་དཔའ་བོ་རིན་པོ་ཆེའི་ཞབས་ཕྱི་བྱས་ནས་ཕེབས་རེད། རེད། ངའི་ཨ་ཁུ་ལགས་བྱས་པ་རེད་བ། པཱ་ལགས་མོ་མཆོག་གི་ཨ་ཁུ། ཨ་ཁུ་ཟེར་བ་རེད། ལགས་ལགས། ཨ་ཞང་མ་མི་ཅིག་ཨ་ཁུ། ཨ་ཁུ་ལགས་དེ་ད་ལྟ་གནས་ནང་དཔའ་བོ་རིན་པོ་ཆེ་གི་དགྲ་གཉེན་རེད། ཨ་ནི་དཔའ་བོ་རིན་པོ་ཆེ་དང་ངའི་ཨ་ཁུ་ལགས་གཉིས་དགུང་ལོ་ལོ་ཟླ་རེད་འདུག་བ། དགུང་ལོ་དེ་གཅིག་པ་གནང་ནས་ལོ་དགུ་ཙམ་ལས་ཨ་ནི་དཔའ་བོ་རིན་པོ་ཆེ་ལྷན་རྒྱས་ཞབས་ཕྱི་ཞུས། ཨ་ནི་དཔའ་བོ་རིན་པོ་ཆེ་1991་ལོ་ལ་དགོངས་པ་རྫོགས་པ་རེད། དགུང་ལོ་81་ལ་བལ་ཡུལ་ལ། འོ་དེ་བར་དུ་ངའི་ཨ་ཁུ་ལགས་པས་བླ་མ་དཔའ་བོ་རིན་པོ་ཆེ་དང་ལྷན་རྒྱས་པས་ཡར་སྟོད་གངས་རིན་པོ་ཆེ་ནས་མར་ཁམས་ག་ས་ག་ལ་ལྷན་རྒྱས་བཅར་ནས་མེད་པ་བསྡད་པ་རེད། འོ་དེ་ཨ་ཁུ་ལགས་ཁོང་ད་ཡར་དགོངས་པ་ལ་ཡོད་ཙང་དེའི་གི་ཕ་མེས་ཀྱི་ད་ག་སོགས་རེད་པས་བློ་བར་རྒྱལ་ཁ་ཡི་གེ་བཞག་དང་མ། འོ་དེ་འདྲ་བྱས་ད་དགོངས་པ་ལ་བསྡད། ད་དགོངས་པ་བསྡད་དེ་རིང་ལ། ད་གཞན་དག་གང་ཡོད་མ་རེད། ད་དཔེ་ཆ་ཀློག་ལ་ཟེར་གི། དཔེ་ཆ་མང་པོ། ཧ་ལམ་ཤོག་ལྷེ་10་15་སྤྲད་ཀྱི་ཡོད་ཀྱི་རེད། ད་དགེ་རྒན་གཅིག་མ་གཏོགས་ཡོད་མ་རེད་བ། ཕྲུ་གུ་30་40་ཡོད་ཀྱི་རེད། དེ་ལ་དགེ་རྒན་གཅིག་གིས་འདང་བཞིན་པ་ཡོད་རེད། འདང་ཟེར། དཔེ་ཆ་བློ་འཛིན་བྱས་མ་གཏོགས་གཞན་དག་ལས་ཀ་ཡོད་མ་རེད་བ། འོ་དེ་བྱེད་དུས་དགེ་རྒན་གཅིག་གིས་ཕྲུ་གུ་ཏག་ཏག་ལྟ་ཐུབ་པ་རེད། གང་ལ་ཟེར་ན། ད་ཞོགས་པ་ཡར་ལ་རྒྱུགས་ཕུལ་དགོས་རེད་བ། ཨ་ནི་དགེ་རྒན་དེ་དཀྱིལ་དེ་བཞུགས། ཨ་ནི་དེའི་ཞོགས་གཡས་ངོས་ཕྱོགས་དེར་ཡར་ཡོང་ནས་ཨ་ནི་དཔེ་ཆ་དེ་ཡར་དགེ་རྒན་ལ་ཕུལ། ཨ་ནི་དགེ་རྒན་འདུག་ཟེར་རེད་བ། ཨ་ནི་ང་ཚོ་སྐྱོར་དགོས་རེད་ག། ད་ཡི་གེ་གཅིག་གཅིག་ཏུ་དང་བཅས་པ་ཞེས་ཅིང་ཕྱག་ཡ་རྡོ་རྗེ་སེམས་དཔའ་ཐིག་པ་དང་མ་ལ་སྐྱོར། ཨ་ནི་ཚང་མ་རྒྱུགས་སྤྲོད་ཚར་སོང་ན་ཨ་ནི་ཚུར་ཤོག་སོང་། ཨ་ནི་ང་ཚོ་རྒྱབ་ལས་བྱེད་པ་དེ་དེ་ཞོགས་གཡོན་ངོས་ཕྱོགས་བསྡད། གཡོན་ངོས་ཕྱོགས་བསྡད་སོང་ཨ་ནི་རྒན་ལགས་ཀྱིས་བཀའ་ཁྲིད་གནང་གི་རེད་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་འོ་དེ་བྱས་ན་ད་དཔེ་ཆ་ནས་མར་ཀློག་སོང་ན་ད་རྒན་ལགས་དེ་ཕྲུ་གུ་འདི་གིས་ཤོག་ལྷེ་ག་ཚད་བློ་འཛིན་ཡག་ནུས་པ་འདུག་ཁོ་དགེ་རྒན་མཁྱེན་གྱི་འདུག་བ། འོ་དེ་གིས་ད་བཞག་རོགས་བྱས་ནས་བསམ་ནས་བཞག་གི་མ་རེད། ད་ཉུང་ཉུང་ཡིན་ན་ད་རྒྱབ་ཁུག་ཅིག་ལ་ཟེར་ན་རྩེད་མོ་རྩེ་ཡག་རོགས་དེ་ཡོད་མ་རེད། དགེ་རྒན་གྱིས་དེ་ག་དུས་དེ་ད་མཚམས་འཇོག་བྱས་སོང་ན་འོ་དེ་བར་དུ་ཟིན་ཟེར་བ་དོན་དག་དེ་བར་དུ་བློ་ཟིན་ཟེར་བ། བྱས་ཙང་དེ་དགེ་རྒན་གྱིས་དེ་འོ་དེ་གནང་དུས། ཕྲུ་གུ་ག་རེ་ལ་ཡ་ཤོག་ལྷེ་ཕྱེད་ཀ་ཙམ་གནང་འདུག་དེ་ང་བལྟས་ཚེ་ད་གྲྭ་པའི་གྲངས་ཡིན་ས་རེད་བ། ཤོག་ལྷེ་15་20་ཙམ་འདི་གནང་གི་རེད་བ། དེ་ད་ཐ་མ་ད་མཚམས་བཞག་རོགས་བྱས་ན་བསམ་ནས་ཟེར་མ་འགྲོ་གི་རེད། འོ་དེ་འདྲས་བྱས་ནས་དཔེ་ཆ་ཀློག་ཟེར། དོན་དག་ཁྱོན་ནས་ཤེས་མ་རེད། ད་དེ་བྱས་ནས་མ་འོངས་པར་ཚུར་རྒྱ་གར་དུ་བ་ལེན་འདུག་ད་གིན་ཁྱེད་རང་གསུངས་པ་ནང་བཞིན་ཨིན་ཇི་སློབ་གྲྭ་ཕྱིན་པ་རེད་གསུངས་ཡོད་པ། དེ་རྡོ་རྗེ་གླིང་རེད། རྡོ་རྗེ་གླིང་ཡི་གེ་ཨིན་ཇི་སློབ་གྲྭ་ཕྱིན་ནས་Mount Hermon School ཟེར་ནས་དཔེ་སྙན་གྲགས་ཆེན་པོ་རེད། དེའི་ནང་ལ་འགྲོ་ཡག་བྱུང་ཡོད་དུས་ད་ང་ཚོ་བོད་པའི་སློབ་གྲྭ་ནས་ཕར་ཨིན་ཇི་སློབ་གྲྭར་འགྲོ་དུས་ཨ་ནི་ཁོ་བསླབ་ཡག་སློབ་སྟངས་ཀྱི་རྒྱུན་ནས་འདྲ་གི་མི་འདུག་ཨ། རེད། ཨ་ནི་ལྷག་པར་དུ་ཨིན་ཇི་བསླབ་དུས་ཙ་ནས་དེ་ནི་རྒྱན་ཚིག་ཟེར་རེད་པ། ད་བྱེད་ཚིག་བྱེད་ཚང་མ་ཕར་ལས་སླ་པོ་འདུག་ཨ། དཔེར་ན་རྒྱན་ཚིག་ཆ་བཞག་ན་adjective of quality, adjective of quantity, གྲངས་མང་ཉུང་གི་adjective དེ་འདྲའི་རྒྱན་ཚིག་དེ་འདྲའི་འདི་ཅིག་པ། དེ་ནི་འདི་noun རེད། འདི་verb རེད། འདི་noun ག་སོ་adverb དེ་མ་ཤེས་པ་ཅིག་འདུག་ང་ལ་དཔེ་མི་སྲིད་ཅིག་དོ་སྣང་ཆེན་པོ་ཞེ་པོ་བྱུང་། དེ་ནས་སྔོན་མ་དགོན་པ་ལ་སློབ་སྦྱོང་བྱས་པ་ཞིག་དེ་དཔེ་བློ་ཕམ་བྱུང་། ད་ཁྱེད་ཚང་ས་དེ་འདྲས་མི་འདྲས་ཞིག་ང་སྔོན་མ་བསླབ་རོགས་བྱས་ན་ག་ཚད་ཤེས་ཀྱི་རེད། ད་ག་གེ་མ་བྱས་པ་བྱས་བློ་ལ་ཤ་སྟག་ཅིག་མིས་སྐད་ཆ་དྲིས་པ་ནི་བཤད་ཡོད་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཟེར་ན་ག་རེ་ཟེར་ན་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་ལོ་དཔེ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་ལབ་སྐྱོར་ཚར་རེད་བ། དེ་སངས་རྒྱས་བཅོམ་ལྡན་འདས་ཟེར་ན་ག་རེ་ཟེར་དྲིས་པ་ཡིན་ན། དེ་ནི་སངས་རྒྱས་ཀྱི་མཚན་གྱི་ནང་ནས་གཅིག་རེད་ཟེར་དེ་ལྷག་བཤད་ཡ་ཡོད་མ་རེད། དེ་དཔེ་མི་སྲིད་བློ་ཕམ་བྱུང་། ཡང་དེ་གི་ཕྱོགས་གཞན་དག་ལ་བལྟས་པ་ཡིན་ན། དཔེ་ཁ་ས་དོ་སྣང་རབ་སྐྱེས་ནས་དཔེ་ང་རང་ཧང་སང་དེ་སློབ་སྦྱོང་བྱེད་ཡ་ལ་དཔེ་ དཔེ་མ་སྲིད་ཀྱི་ད་ཕན་ཐོགས་སོང་ང་། དེ་ཡང་དེ་ནས་སློབ་སྦྱོང་བྱས་ལས་ཕན་ཐོགས་ཐུབ་ཚེ་ནི་མི་ཨང་དང་པོ་མིན་ནས་གཉིས་པ་གསུམ་པ་དུ་བ་ལེན་ཏེ་བསྡད་པ་རེད། དེ་ནི་དེ་ནས་ཇ་པན་ཕྱིན་པ་རེད་བ། ཇ་པན་ལ་ཐོག་མ་ཕེབས་པའི་སྐབས་སུ་མི་ལྔ་བདམས་རེད་གསུང་གི་འདུག་རེད། དེ་བདམས་སྟངས་དེ་ག་འདྲས་བདམས། བདམས་སྟངས་ཟེར་ནས་ད་ང་ཚོ་ཨིན་ཇིའི་སློབ་གྲྭ་མའུན་ཊི་ཧ་མི་ལ་ཡར་བ་འགྲོ་དུས་ཙམ་ནས་དང་པོ་མི་10་ཕྱིན་ནས་ཡིག་ཚད་བཏང་བ་རེད། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་བཏང་གནང་རེད། རེད་རེད། ད་ལྟ་རེད། སྐུ་ངོ་རྒྱ་ལོ་དོན་གྲུབ་ད་ལྟ་དུས་ཚོད་ཡབ་གཞིས་སྒར་ཁ་ནང་ཟེར་གི་རེད་བ། དེ་སྔོན་མ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་རྒྱ་གར་ཕེབས་པའི་སྐབས་དེའི་སྐབས་དུ་ཐུ་བ་བཞུགས་ས་རེད་བྱས་ནས་ས་ཆ་དེ་གང་ད་བོད་མི་ཚོ་ལག་ཤེས་བཟོ་གྲྭ་ཡོད་རེད། གདན་འཐག་ལ་སོགས་པ་ཐང་ག་བྲིས་ལ་སོགས་པ་དེ་ལག་ཤེས་ཆ་ཚང་བྱས། དེ་མཉམ་པོ་ཉིན་མོའི་སློབ་གྲྭ་ཆོག་རེད། འོ་དེའི་ནང་ལ་ཕྲུ་གུ་དེ་ག་བྱས་ནས་འོ་དེའི་ནང་ཚུད་པ་རེད། འོ་དེའི་ནང་ཚུད་ནས་དེའི་ནང་ལོག་འགྲོ་དུས་ཙང་ནས་དེ་ནི་ཕ་གིའི་སློབ་སྦྱོང་བྱས་བྱས། དེ་ལ་དེ་འདྲ་དེ་བདམས་སྟངས་བྱོས་ར། རེད་བ། མི་ལྔ་བདམས་སྟངས་བྱས་དེ་དེ་འདྲ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱི་སྐུ་ཟླ་དང་འབྲེལ་བ་ཡོད་ར། རེད། ད་དེའི་ནང་ལ་ཡང་ཕྲུ་གུ་མང་པོ་ཡོད་རེད། ད་དེའི་ནང་ལ་སློབ་གྲྭའི་ནང་ལ་ཕྲུ་གུ་མཉམ་སློབ་སྦྱོང་དྲག་ག་དེ་གའི་ཚོ་མི་དང་པོ་མི་10་བདམས་པ་རེད། བུ་དགུ་དང་བུ་མོ་གཅིག་ད་དགེ་རྒན་གྱི་དེ་ག་རེ་དྲག་ག་སུ་ཡིན་མིན་མཁྱེན་གྱི་རེད་བ། དེ་གའི་བདམས། དེ་ནས་ང་ཚོ་ཨིན་ཇིའི་སློབ་གྲྭ་དེ་ལ་ཡང་ཡིག་ཚད་བཏང་ག་ཕྱིན་པ་རེད། ནའོ་ནའོ། ཡིག་ཚད་བཏང་ག་ཕྱིན་ནས་ང་ཚོ་བུ་དགུ་དང་བུ་མོ་གཅིག་ཡོད་རེད། ཁྱོན་མི་10། ཨ་ནི་ཕའི་ཡིག་ཚད་བཏང་དེ་མི་གའི་བཏང་ཡོང་གི། ཡིག་ཚད་བཏང་ཡོང་དུས་དེ་ནི་ང་ཚོ་སྔར་ཐོས་མ་མྱོང་བ་རེད་ད། ཅིག་ཤོག་མི་རེ་རེ་ལ་དེབ་རེ་རེ་སྤྲད། ཨ་ནི་ཨང་ཀི་མང་པོ་ཆགས་འདི་ཕྱིན། ཨང་ཀི་དང་པོ་དེ་དང་གཉིས་པ། གཉིས་པ་དེ་དང་གསུམ་པ། གསུམ་པ་དེ་བཞི་པ་དེ་བར་དང་པོ་ད་གཏོང་དགོས་རེད་བ། དང་པོ་དང་གཉིས་པ་ག་དེ་རེད་གཉིས་དེ་མ་ད་སི་ཊོབ་ཟེར་ནས་ཨ་ནི་བཞག་དགོས་དང་། ཡང་རི་མོ་འདི་གཅིག་པ་དེའི་ནང་རི་མོ་གཅིག་པ་ཡིན་པ་ག་རེ་དེ་རྟགས་བརྒྱབ་ཚར་རེད། ང་ཚོ་ག་རེ་བྱེད་ཡོད་ཧ་གོ་མི་འདུག་ད་ང་ཚོ་ཡིག་ཚད་བཏང་མཁན་ཕྲུ་གུ་ཚོ་དེ་གའི་སུ་གཅིག་གིས་དེ་ག་རེ་ཡིན། སྔར་ཐོས་མྱོང་བ་མ་རེད། མཐོང་མྱོང་བ་མ་རེད། བྱས་མྱོང་བ་མ་རེད། ག་རེ་ཡིན། ད་ཡིན་ནའི་ཅིག་ག་རེ་རེད་འདི་བྱས་ཟིན་དེ་འདྲ་པོ་རེད་ཅེས་བྱས་བཞག་པ་རེད། དེ་འདྲའི་དེ་འདྲའི་བྱས་ནས་བུ་གཅིག་དང་བུ་མོ་གཅིག་དུས་ཚོད་ད་སྐབས་སུ་ལ་འགྲོ་མ་ཐུབ་པ་རེད། དེ་ང་ཚོ་ཕྲུ་གུ་བརྒྱད་བདམས་པ་རེད། ཕྲུ་གུ་བརྒྱད་བདམས་དེ་ཚང་མ་བུ་རེད། དེ་བྱས་ནས་ལོ་གཅིག་གི་རིང་ལ་ཡ་ད་སྔོན་མ་ང་ཚོ་བོད་པའི་སློབ་གྲྭ་ཡོད་དུས་ཙང་ནས་ཨིན་ཇི་ཡག་པོ་ཞེ་དྲག་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ལོ་གཅིག་གི་རིང་ལ་ཡ་རྦད་དེ་ཨིན་ཇིའི་ག་ཚོད་ཐ་སྙད་ཚིག་ཤ་སྟག་ཅན་དེབ་ཆུང་ཆུང་འདི་དང་ཤོག་ལྷེ་30 40་བྱས་པ་རེད། དེ་འདྲའི་ཐ་སྙད་ཡོད་པ་ཞེ་དྲག་དེ་ག་བྱས་ནས་ཉི་མ་རེར་ཐ་སྙད་20 30་ཉི་མ་རེར་ད་ག་རང་བསླབས། ཨ་ནི་དེ་ཐུན་མོང་སྐད་དེ་ནེ་པ་ལི་བྱས། ད་ང་ཚོ་ཨིན་ཇི་ཡག་པོ་ཞེ་དྲག་མི་འདུག་ནེ་པ་ལི་སྐད་འདི་ག་རེ་རེད། འདི་འདི་རེད། འདི་ག་རེ་རེད། དེ་འདྲའི་སློབ་སྦྱོང་དེ་ལོ་གཅིག་བསྡད་པ་རེད། རྒན་ལགས་ད་ལྟ་འདི་རྒན་ལགས་ཕར་འཇར་པན་ལ་བཏང་ནས་བྱོས་ར། རེད། འདི་འདི་དང་འབྲེལ་བ་ཡོད་རེད་གསུང་གི་འདུག་ད་ལྟ་སྔོན་མ་འཇར་པན་གྱི་མི་གཅིག་བོད་ལ་སོང་བ་རེད་ཟེར་ཁོ་རང་འཇུས། ཁོ་རང་ལ་ད་ལྟ་ང་རང་ཚོ་སྐུ་དྲག་ནང་མི་གཅིག་གིས་རོགས་པ་གནང་། འདི་ལ་དྲིན་ལན་གསོ་ཡའི་ཆེད་དུ་ཁོ་རང་གིས་དྲིན་ལན་གསོ་ཡའི་ཆེད་དུ་རེད་གསུང་གི་འདུག་དེ་དངོས་གནས་རེད་པ། ངོ་མ་ད་དེ་རེད། གང་ལགས་ཟེར་ན་ང་ཚོ་དང་པོ་བ་འཇར་པན་ད་ང་ཚོ་ཧ་གོ་བ་མ་རེད། ད་ཕ་གི་ཡབ་གཞིས་སྒར་ཁ་ནང་ཚང་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱི་ལྕམ་དེ་ལྷ་ལྕམ། ང་ཚོ་ལྷ་ལྕམ་སྐུ་ཞབས་ལྷ་ལྕམ་སྐུ་ཞབས་གསུང་རེད། ཁོ་རང་ཡིན་རྒྱུ་དེ་རེད་པ། ཐའེ་ཝན་ནས་རྒྱ་མི་རེད་པ། ཡིན་ནའི་ད་བོད་པའི་ཐོག་ལ་དཔེ་བཀའ་དྲིན་ཆེན་པོ། ཕྲུ་གུ་མང་པོ་ལ་བཀའ་དྲིན་ཆེན་པོ་བཀའ་སློབ་ཡག་པོ་གནང་གི་རེད་ལ། ན་བཟའ་དེ་དཔེ་བོད་ཆས་ཆ་ཚང་གཙང་མ་གྱོན་ཕེབས་ཀྱི་རེད། འོ་དེ་ཕན་དེ་ནི་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡོད། དེ་བྱས་ནས་ཨ་ནི་དེ་བྱེད་དུས་ཙང་ད་ང་ཚོ་ཕྲུ་གུ་བརྒྱད་ལྷག་རེད་བ། བརྒྱད་གཅིག་ནས་ཨ་ནི་ལོ་གཅིག་ཚར་དུས་ཙང་ནས་ང་ཚོ་འཛིན་གྲྭ་བདུན་པའི་ནང་ལ་བཞག་རེད། ཨིན་ཇིའི་སློབ་གྲྭ་ནང་། ཡིན་ནའི་འཛིན་གྲྭ་བདུན་པ་དེ་ད་ལྟ་ང་ཚོ་རོགས་པ་གནང་མཁན་རྒན་ལགས་ཚོ་རེད་བ། ཁོ་རང་གི་འཛིན་གྲྭ་རེད་དོ། དེ་ནང་ད་ང་ཚོ་གང་ལྟར་ཐ་སྙད་ཝར་ཌི་ཟེར་བ། ཐ་སྙད་བློ་ལ་ཟིན་ཡོད་མི་འདུག་ང་ཚོ་གཞན་དག་ལས་ཀ་ཡོད་མ་རེད། ད་སའེ་ནི་སི་ཟེར་རོ་མེ་ཐི་ཟེར་རོ་དེ་མང་པོ་ཡོད་རེད་བ། དེ་ག་ཡོད་མ་རེད། ད་ག་ཚོད་ཐ་སྙད་བློ་ལ་ཟིན། ནི་ཁོང་ཚོ་ཡིན་ནའི་རྩིས་རིམ་པའི་འདུག་ཚུལ་ཚིག་ཚུལ་ང་ཚོ་ངོ་མགོ་ཚོས་ཀྱི་འདུག་དཔེ་རྩིས་རྒྱག་ཡག་དང་དེ་འདྲ་མགོ་ཚོས་ཀྱི་འདུག་དེ་ད་ཨིན་ཇི་དེ་ཡག་པོ་མི་འདུག་ཟེར་ནས། ཨོ་ད་དེ་བྱས་ནས་ལོ་གཅིག་གི་རྗེས་ལ་འཛིན་གྲྭ་བདུན་པའི་ནང་ལ་ད་ཡིག་ཚད་ད་ང་ཚོ་ཐ་སྙད་བློ་ཟིན་ཏེ་ཡིག་ཚད་བཏང་ནས། དེ་ནས་ལོ་རྗེས་མ་དེ་ལ་ང་ཚོ་འཛིན་གྲྭ་གཉིས་མ་པ་འཛིན་གྲྭ་ལྔ་པའི་ནང་བཞག་འཛིན་གྲྭ་ལྔ་པའི་ནང་ལ་བཞག་ཨ་ནི་ལྔ་པའི་ནང་ལ་བཞག་ནས་ལོ་གཅིག་དེ་ནས་སློབ་གྲྭར་བསྡད། སློབ་གྲྭར་བསྡད། ཨ་ནི་ལོ་གཅིག་སློབ་གྲྭར་བསྡད་ནས་ད་ཡིག་ཚད་བཏང་གི་རེད་བ། དེ་ཡང་ཨོ་ཙི་ཡར་སླེབས་འདུག་བ། དེ་ལ་སླེབས་ཡིན་དུས་ཨ་ནི་ང་ཚོ་འཛིན་གྲྭ་དྲུག་པ་ལ་མ་འདུག་འཛིན་གྲྭ་བདུན་པ་ལ་བཏང་རེད། ཇ་པན་ནང་ལ། བཏང་བའི་སྐབས་དེ་ལ་ཡང་ནི་ང་ཚོ་ད་ལྷ་ལྕམ་སྐུ་ཞབས་ཕེབས་བྱས་ནས་ཡང་ཁྱེད་ཚོ་ཇ་པན་ལ་འགྲོ་འདོད་ཡོད་པས། དེ་ནས་ལོ་གཉིས་པའི་ནང་དེ་ལ་ཡང་སྤུ་གུ་གསུམ་ཡིན་པ་ཡོད་ད། གསུམ་དེ་ད་འགྲོ་མ་ཐུབ་བྱས་ང་ཚོ་བུ་ལྔ་ལྷག་པ་རེད། དེ་ཡིན་དུས་ནི་བུ་ལྔ་ལྷག་དུས་ཉིན་མོ་གཅིག་ཕེབས་ནས་ཁྱེད་རང་ཚོ་ཇ་པན་ལ་འགྲོ་འདོད་ཡོད་པས། འདི་འགྲོ་འདོད་ཡོད་ཟེར། འོ་དེ་འདྲའི་དེ་འདྲ་བྱས་དེ་ནི་གདམས་པ་རེད་བ། བྱས་ཙང་ད་ཇ་པན་ལ་ཡང་ག་རེ་གནང་འདུག་ཟེར་ན་ཁོ་རང་ཚོ་གོ་ད་ལྟ་ད་སྦྱིན་བདག་རེ་འཚོལ་བ་རེད་བ། དེ་བྱེད་དུས་ཙམ་ནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་ག་རེད། ད་ལྟ་མི་སི་ཊར་ཁི་མུ་ར་ཟེར་གྱི་ཅིག་ཡོད་རེད། དེ་ཁོ་རང་དམག་ཆེན་གཉིས་པའི་སྐབས་ལ་ཡ་ད་ཇ་པན་གྱི་སོ་པ་བོད་ལ་སོ་པ་བྱས་བཏང་འདུག་ཨ། སོ་པ་བྱས་བཏང་དུས་ཙམ་ནས་ཁོ་རང་དགུང་ལོ་གཞོན་གཞོན་རབས་ཅིག་རེད་འདུག་སྟེ། 20 རྩ་གྲངས་ཅིག་རེད་འདུག་དེ་ནི་ཇ་པན་ལ་ཕར་སོག་ཡུལ་ལ་བཏང་། སོག་ཡུལ་ལ་ཕེབས་དེ་ནི་སོག་པོའི་སྐད་ཡིག་སྦྱངས། ནང་པའི་ཆོས་དེ་སྦྱངས། དེ་ནི་སོག་པོའི་ག་སོག་རེད། དགེ་སློང་སོག་རེད། དེ་ཡིན་ནོ་མདོག་བྱས་དེ་ནི་བོད་ཕྱིན་འདུག་དེ་ཡང་ལྷ་ས་བར་དུ་སླེབས་རེད། དེ་ལྷ་ས་དེ་དུས་དེ་ནི་སོག་སྐད་རྒྱག་གི་རེད་བ། སོག་སྐད་རུ་ག་རུ་རྒྱག་རེད། མི་མེད་སོག་པོ་ཡིན་ཤག་བྱས་རེད་བ། བོད་སྐད་ནི་ཡག་ཤོས་ཤིག་མ་རེད་བ། བྱས་ནི་བསྡད་ས་དེ་མང་ཆེ་སྐུ་དྲག་དེ་འདྲ་གཟིམ་ཤག་བསྡད་འདུག་བ། དེ་སྐུ་དྲག་གཟིམ་ཤག་ལ་ཆོས་རུ་ཚུར་ལོག་མཆོད་གནས་བྱས་ནས་བསྡད། དེ་འདྲའི་གང་འཚམ་ཁོང་ཚོ་ཁོ་ཉི་ཧོང་གི་སོ་པ་ཡིན་པ་ཧ་གོ་འདུག་དེ་ཡིན་དུས་དེ་ནི་སྐུ་དྲག་ད་དེ་གཟིམ་ཤག་དེ་མི་སྣ་ཡག་པོ་དེ་མོ་དེ་བྱས་ནས་དེ་ཧ་གོ། ད་ཁོ་རང་ལབ་ཤག་ད་ཁྱེད་རང་དེ་ནས་མ་འཕྲོད་ན་ད་ཁྱེད་རང་ཇ་པན་སོ་པ་ཡིན་པ་ཧ་གོ་ཤག་ཟེར། ཨ་ནི་ཁོ་གྲལ་གཅིག་བྱས་མི་གཅིག་བྱས། དེ་ནས་བརྟག་དཔྱད་དེ་རྡོ་རྗེ་གླིང་བར་དུ་བསྐྱལ་འདུག་དེ་བསྐྱལ་དུས་ད་ལྟ་དེའི་རྗེས་ལ་རྡོ་རྗེ་གླིང་ནས། Excuse me. དེ་ཡིན་དུས་དེ་གའི་ཀ་ལོན་སྦུག་ཟེར་གྱི་རྡོ་རྗེ་གླིང་ལ་ཡ་ཁོ་རང་ཕྱིན་ནས་དེ་ནས་གློག་བརྙན་ལྟ་ག་ཕྱིན་པ་རེད་བ། རྒྱ་གར་ལ་གློག་བརྙན་ལྟ་ག་འགྲོ་དུས་ཙམ་ནས་གློག་བརྙན་མ་སྟོན་གོང་ལ་ཁོ་ཚོས་ནིའུ་སི་སྟོན་གྱི་འདུག་བ། ད་རེས་ག་རེ་བྱུང་རེད་ག་རེ་དེ་ནིའུ་སི་སྟོན་དེ་འདྲ་བསྟན་སྲོལ་ཡོད་རེད། ཨ་ནི་ཁོ་ནིའུ་སི་སྟོན་ཁོ་རང་བསམ་ཚུལ་ལ་ཡ་ད་བོད་ལ་ཡ་ཞིག་ད་གོ་ཡ་གོ་དོན་ཡོད་མ་རེད་བ། དེའི་སྐབས་ལ་ཡ་ཨ་མི་རི་ཀ་དང་ཇ་པན་གཉིས་དམག་རྒྱབ་བསྡད་ཡོད་རེད། ཇ་པན་ཐོབ་ཡོད་ཤག་བྱས་ནས་དེ་སླེབས་འདུག་བ། དེ་རྡོ་རྗེ་གླིང་གློག་བརྙན་ལྟ་ག་རེད་འདུག་པས་ཐོག་ཅོག་དང་ལུང་པ་ཚང་མ་ཐལ་ལ་ཚུབ་ཡིན་སར་བཞག་ནས་དམག་ཤོར་འགྲོ་གི་འདུག་བ། དེ་མཐོང་ནས་དཔེ་དཔེ་སེམས་པ་སྐྱོ་པོ་བྱུང་ཟེར། དེ་ནས་བྱས་ནས་ཕར་ཀ་ལི་ཀ་ཏ་བྱུང་ཇ་པན་ཕར་ཕྱིན་འདུག་བ། འོ་དེ་འདྲས་བྱས་ནས་ཇ་པན་བསྡད་དུས་ཨ་ནི་ཕ་གིའི་དེའི་སྐབས་ཐོབ་པ་ལ་ད་ལྟ་བཀྲས་ཁང་ཡིན་པ་ཡོད། ད་ལྟ་བཀྲས་ཁང་ཡིན་ཅིག་ཡིན་པ་ཡོད། དེ་གའི་ལྕམ་ཅིག་ཚེ་རིང་སྒྲོལ་མ་ལགས་ཞུ་མཁན་ཅིག་རེད། འོ་ཁོ་རང་ཕ་གིའི་ཇ་པན་ཕ་གིའི་ཏོ་ཡོ་བུང་གོ་ཟེར་ཅིག་གི་ག་སོག་རེད། གཙུག་ལག་སློབ་ཆེན་མ་ད་ལའི་བྲེ་རི་སོག་རེད། དཔེ་མཛོད་ཁང་ཆེན་པོ་ཅིག་རེད། དེའི་ནང་ལ་ཡང་ཕྱག་ལས་གནང་ག་ཕེབས་འདུག་དེའི་ནང་ལ་ག་རེ་ཟེར་བོད་པའི་དཔེ་ཆ་རྙིང་པ་མང་པོ་ཅིག་ད་ལྟ་དེ་ཡོད་པ་ཁྱེད་རང་ཏུན་ཧོང་། ཏུན་ཧོང་ཡིག་ཆ་ཟེར་ཞིག་འདུག་བ། དེ་མང་པོ་བྱས་ནས་ཁོ་དང་པོ་ཕ་གིའི་ག་རེ་ཞུ་རེད། ཌི་སི་ཀ་བར་ཟེར་བ་ར་དང་པོ་དེ་བྱེད་མཁན་དེ་ཧྥ་རན་སི་གི་མི་ཅིག་གིས། ད་རིའི་ནང་བོད་པའི་ཡིག་ཆ་མང་པོ་ཡོད་པ་དེ་ཁོས་ཧ་གོ། དཔེ་ཆ་མང་ཆེ་ཧྥ་རན་སི་གིས་བཀྱག་ཕྱིན་འདུག་དེ་ཇ་པན་ཅིག་ཡང་གྲུང་པོ་ཡོད་འདུག་དེ་ནས་དེའི་རྗེས་ལ་ཇ་པན་མང་པོ་སླེབས་འདུག་དཔེ་ཆ། ད་དེ་གའི་བར་དཔེ་ཆ་འབྲི་དགོས་རེད་བ། དཀར་ཆག་འབྲི་དགོས་རེད་བ། དེ་འདྲས་ཅིག་ད་ཚེ་རིང་སྒྲོལ་མ་ལགས་ཟེར་རེད་བ། དེ་ནས་ད་ལྟ་དེ་བར་སྔོན་མ་དཔེ་མཛོད་ཁང་ལ་ཕྱག་ལས་གནང་བ་རེད། ད་ལྟ་གང་ཟག་ད་མཁས་བཙུན་བཟང་པོ་རིན་པོ་ཆེ་ཞུ་བ་དེ་འདྲས་དང་། དེ་ནས་ང་ཚོ་སྔོན་མ་ཆུང་ཆུང་སྒང་ལ་སློབ་དེབ་དེ་འདྲས་བཟོ་མཁན་ནང་ལ་ཡ། འདི་ཚོ་རེད། ས་སྐྱ་འཁོན་གྱི་རིགས་བྱས་པ་ཅིག་རིན་པོ་ཆེ་མཆོག་རེད། ཁོ་རང་ཚོ་གསུམ་དེ་ན་ཕྱག་ལས་གནང་གི་འདུག་འོ་དེ་ཡིན་དུས་ཙང་དེའི་ནང་ལོགས་ཁོང་ཚོས་དེ་ནི་མི་སི་ཊར་ཁི་མུ་ར་ཡི་ཐུགས་ཀྱི་དུས་ནི་ཨ་ཅག་ཚེ་རིང་སྒྲོལ་མ་ལགས་གསུངས་པ་དེ་ཡང་ཞལ་ཚ་པོ་ཡོད་རེད། དེ་ཁོ་རང་གསུངས་འདུག་བ། ད་ཁྱེད་རང་སྔོན་མ་ཡིན་ནི་བོད་ལ་ཚུར་པའི་དཀའ་ངལ་ཡོད་པ་ག་ལ་བོད་པས་ཁྱེད་རང་རོགས་པ་བྱས་འདུག་བ། ད་ད་ལྟ་བོད་པ་ཚོ་སྐྱབས་བཅོལ་བྱས་ནས་ཨ་ནི་རྒྱ་གར་སླེབས་པ་རེད། དེ་ཁྱེད་རང་རོགས་པ་མ་བྱས་ག་རེ་རེད་ཟེར། ཨ་ནི་ཁོ་རང་གིས་ཅིག་བྱས་ནས་ཨ་ནི་ཁོ་རང་མི་དེ་ཨ་མེ་རི་ཀའི་ཨེ་ནེག་སི་གཞུང་ཚབ་ཀྱི་འཁྲིས་ལ་ཡ་ལས་ཁུངས་ཡོད་རེད་བ། དེ་འདྲའི་ནང་ཕྱག་ལས་གནང་འདུག་བ། དེའི་རྗེས་ལ་ཡ་ཨེ་ཤི་ཡ་ཡུ་ནི་ཝར་སི་ཊི་ཟེར་ཞིག་ཡོད་རེད། དེའི་ནང་ལ་ཨ་ནི་པྲོ་ཕེ་སར་གནང་དུས་དེའི་ནང་ལ་ཡ་ པྲོ་ཕེ་སར་ཁུ་ར་མའི་ཟེར་མཁན་ཅིག་ཡོད་རེད། ཁོ་རང་དམག་ཆེན་གཉིས་པའི་སྐབས་ལ་ཡ་ཨུ་རུ་སུ་ར་ཤི་ཡ་ནང་ལ་ཡ་སོ་པ་བཏང་ཚར་རེད། ཨ་ནི་ཁོ་རང་ཡིན་དུས་ཨ་ནི་ཁོ་གཉིས་གཉིས་ཕར་ངོ་ཤེས་པ་བྱས་ནས་ཁོ་གཉིས་ངོ་ཤེས་ལ་ཕར་ཚུར་གོ་བསྡུར་བྱེད་དུས་ཙང་ནས་པྲོ་ཕེ་སར་ཁུ་ར་མ་གི་གྲོགས་པོ་དེ་ད་ང་ཚོ་ལ་སྦྱིན་བདག་བྱེད་མཁན་ཅིག་ཡོད་རེད་བ། སྨན་ཁང་གི་བདག་པོ་རེད། མཚན་ལ་མ་རུ་ཁི་ཟེར། མ་རུ་ཁི། མ་རུ་ཁི་ཟེར་རེད། དེ་ཁོ་རང་སྨན་ཁང་གི་བདག་པོ་རེད། འོ་ཁོ་རང་གིས་ད་མི་སི་ཊར་ཁི་མུ་ར་ངོ་སྤྲོད་ཞུས། དེ་འདྲའི་ཕར་ཚུར་བྱས་ནས་ཁོ་རང་སྨན་ཁང་གི་བདག་པོ་ཡིན་པ་སོང་ཙང་ད་ངས་གཞན་དག་ཡོང་མ་རེད་དེ་བུ་མོ་ཡིན་ན་ང་ད་ཁོང་ཚོ་སྨན་ཁང་བདག་པོ་དེ་དེ་རེད། ནར་སི་ག་སོ་རེད། སློབ་གྲྭ་ཡོད་རེད་པ། དེ་འདྲ་ཡོད་ཙང་དེའི་ནང་ལ་བཏང་ཡག་བྱས་ནས་དེ་ལས་སླ་གི་རེད་པ། དེ་སོང་ཙང་བུ་མོ་འདྲ་ཡིན་ན་ངས་ལེན་དགོས་ཟེར་གསུངས་འདུག་བ། ཨ་ནི་ཕར་རྡོ་རྗེ་གླིང་ནས་ད་རྡ་རམ་ས་ལ་ཕར་ཇ་ལེན་གནང་དུས། ཨ་ཁོ་རང་ཚོ་གིས་ད་བུ་མོ་ཏོག་ཙམ་ང་ཚོ་ད་ཕྱི་རྒྱལ་བཏང་ནས་ད་བུ་མོ་ཚོ་ད་ཏོག་ཙམ་ད་ང་ཚོ་དེ་ད་ལྟ་བར་དུ་བཏང་མྱོང་མེད་ཟེར། ཨ་ནི་བུ་བཏང་ན་འགྲིག་གི་རེད་པས་ཟེར། དེ་བུ་བཙལ་བ་རེད། བུ་བཙལ་དུས་དམིགས་བསལ་གྱི་ད་ཅིག་བཏང་འདུག་མི་འདུག་ང་ཚོ་རྡོ་རྗེ་གླིང་ཡི་གེ་ཨིན་ཇི་ལ་སྤུ་གུ་ང་ཧྲ་གིན་ཟེར་བསྡད་ཡོད་རེད། དེ་བཏང་བདེ་པོ་རེད་བ། དེ་བཞིན་འོ་ད་ཁོ་ཚོ་བཏང་ཞིག་ལ་ཡོད་ས་རེད། དེ་འདྲས་བྱས་ང་ཚོ་ཕ་གིར་སླེབས་རེད། བྱས་ཙང་ང་ཚོ་བས་ད་གིན་ངས་ཡི་གེ་ཞུས་སོང་བ། ད་རླུང་ལ་ཡ་ཤིང་གི་ལོ་མ་ཡོང་ནས་ཤི་ག་པ་ག་པ་ཕུད་ནས་སུ་བཏང་ཞིག་རེད། རང་དབང་ཡོད་མ་རེད། འོ་དེ་འདྲས་ཅིག་གོ་སྐབས་བཟང་ཐོབ། ཇ་པན་ལ་ཁྱེད་རང་སློབ་སྦྱོང་གནང་ཡ་འདི་སྨན་ཁང་ལ་གནང་རེད། རེད། དང་པོ་ངས་ཨ་ཁུ་ལགས་ད་ལྟ་ཞུས་སོང་བ། འདི་ལ་སྤོ་རོང་ཆེ་དྲན་གྱིན་ཁོ་རང་ལ་ངས་བཀའ་འདྲི་ཞུས་ཏེ། ད་ཁྱེད་རང་སྨན་གྱི་སློབ་སྦྱོང་བྱས་ན་སྨན་པ་བྱས་ན་ཡག་པོ་ཡོང་གི་རེད། གང་ལགས་ཟེར་ན། གཞན་ལ་ཕན་པ་ཡོང་བ་གཞན་ཕན་ཡང་ཡོང་གི་རེད་ལ། སོ་སོའི་མི་ཚེ་དེ་འཁྱོལ་ཐུབ་ཀྱི་རེད་ཟེར་བཀའ་སློབ་བཟང་པོ་རེད། དཔེ་མི་སྲིད། དེ་བཞིན་ད་ཡིན་ཤག་རང་བྱས་ད་སྨན་པ་བྱེད་དགོས་བསམ་ཕྱིན་པ་རེད། དེ་རྫོང་གི་བཀྲིས་ནས་ད་སྨན་པ་བྱེད་ཀྱི་ཕྱིན་ཕ་གིར་སླེབས་ནས་སྟབས་ཡག་པ་བྱས་ལ་ང་ཚོ་བུ་ང་དེ་གས་ང་ཚོ་སྦྱིན་བདག་ག་རེ་གནང་རེད་ཟེར་ན། ཞོགས་ཀའི་རིང་ལ་ཡང་ང་ཚོ་དགེ་རྒན་བྱས། ཐུན་མོང་གི་སྐད་དེ་ཨིན་ཇི་བྱས། ཨ་ནི་ཇ་པན་གྱི་སྐད་ཡིག་ལ་བསྒྱུར་བ། ཞོགས་པའི་ཆུ་ཚོད་9་པ་ནས་12་བར་དུ་བསླབ། ཨ་ནི་ཆུ་ཚོད་12་ནས་ཕར་ཕྱིན་ཆུ་ཚོད་3་པ་རེད་4་པ་ཅིག་བར་དུ། སྨན་ཁང་ཐོག་སོ་དྲུག་པ་རེད། ཡོད་དུས་ང་ཚོ་མི་ལྔ་རེད་བ། ཐོག་སོ་རེ་རེའི་སྒང་སྤུ་གུ་རེ་རེ་བཀྲམ་བཞག་པ་རེད། དེ་བྱས་པ་ཡིན་ན་ཨ་ནི་ཉི་ཧོང་སྐད་མ་གཏོགས་སྐད་རྒྱག་ས་མི་འདུག་རེད། དེ་ནི་ཀ་དང་ལ་དང་བཅས་གཅིག་གཅིག་ཏུ་མ་བྱེད་རང་བྱེད་རང་དེ་ཞེ་དྲག་ཕན་སོང་། འོ་དེ་འདྲ་གི་ཐབས་ཤེས་གནང་བྱས་ནས་ནི་ང་དེ་ག་སོགས་རེད། ཨོ་པ་རེ་ཤན་ཌི་པཱར་མེན་ཊི་ཡོད་རེད་བ། གཤག་བཅོས་བཏང་ས། འོ་དེ་ནང་སླེབས་ཁེལ་སོང་ང་། དེ་ལ་དབྱིངས་རུ་ཅིག་སླེབས། དེ་ཚོ་དེ་ནས་ད་ག་རང་བྱེད་ཡག་ཕྱིན་ནས་ད་དཔེ་ག་སོགས་རེད། ཕ་གིའི་ཌིག་རི་བསླབ་ལ་འགྲོ་དུས་ཙང་ནས་གི་དེ་བ་ཡོ་ལོ་ཇི་ཟེར་བ་ལས་100་ཐམ་པའི་ནང་99་རག་མྱོང་། ད་དེ་ད་ཐེངས་མ་གཅིག་མ་གཏོགས་རག་ཡོད་མ་རེད། ད་ཡིན་ནའི་འདི་ག་རོ་ད་ཅིག་ག་སོགས་རེད། དོ་སྣང་ཆེན་ཅིག་བྱེད་དུས་ཙང་ནས་དེ་འདྲས་བྱས་ནས་དེ་འདྲས་བྱས་སློབ་སྦྱོང་བྱས་པ་རེད། ད་ཡིན་ནའི་ང་ཚོ་བོད་པ་སྤུ་གུ་ལྔ་དེ་སྔར་ཇ་པན་ལ་སླེབས་མ་མྱོང་རེད་པ། ཇ་པན་ཁོ་རང་གི་བོད་པའི་སྤུ་གུ་ལེན་ཟེར་མ་བྱས་མ་མྱོང་རེད། ཡིན་ན་ཡང་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ཡང་དགེ་འདུན་པ་གསུམ་རེ་བཞི་ཅིག་ཨོ་ཐ་ཉི། ཨོ་ཐ་ཉི་ག་སོགས་རེད། སློབ་གྲྭ་ཐེ་ར་སོགས་རེད། ད་ང་ཚོ་ཡིན་ན་དགོན་པ་ཡོད་རེད་བ། དེ་འདྲར་ཅིག་བཏང་གནང་ཤག་དེ་གྲྭ་པ་རེད་བ། དེ་མ་གཏོགས་ང་ཚོ་སྐྱབས་ཡུལ་ནང་ལ་ཅིག་སླེབས་ཡོད་མ་རེད། རྒྱལ་རབས་ཁོ་རའི་ནང་ལ་མེད་དུས་ཙ་ནས་དེ་ནི་བོད་འདྲ། བོད་ཀྱི་པན་ཌ་དེ་རྒྱ་ནག་གིས་ང་ཚོའི་ཡིན་ཟེར་འཛམ་བུ་གླིང་བཏང་སོང་ང་། དེ་འདྲ་བོ་རེད། པན་ཌ་ཡོད་བ། ང་ཚོ་པ་ཏྲ་ཟེར་རོ། འོ་དེ་ནི་དཔེ་དེ་ག་སོ་ལ་ཁོ་ཡ་མཚན་ཅན་རེད་པ་སོང་ཙང་ཨ་ནི་ཚང་མས་ཞེ་པོ་ཅིག་དོ་སྣང་བྱས་ནས་ཞེ་པོ་འགྲོ་དང་དེ་འདྲ་ཞིག་བྱས་ང་ཚོ་པ་ཏྲ་ནང་བཞིན་རེད་ད། འོ་དེ་ནི་མི་མང་པོ་ཡོང་བྱས་ནས་དྲི་བ་འདི་ལེན་བྱས་ནས་ཁྱེད་རང་ག་ལས་ཡོང་ག་ག་རེ་བྱས་ནས་སླེབས་པ་ག་རེ་ཟ་གི་ཡོད་པ་ག་རེ་སྐད་ཆ་བཤད་འགྲོ། དེ་དུས་ང་ཚོའི་ནང་སྤུ་གུ་ལྔའི་ནང་ལ་ད་རྒན་ཤོས་དེ་ང་རེད། དེ་དུས་ལོ་14། དེ་ཡིན་དུས་ཙང་ནས་དེ་མ་གཏོགས་ད་སྤུ་གུ་ཡིན་དུས་ད་ཁ་ནང་དང་ཁ་འགྲོ་ཡ་མ་གཏོགས་ཞེ་དྲག་བསམ་བཏང་མ་རེད། རེད། རྩེད་མོ་རྩེ་ཡ་དང་དེ་མ་གཏོགས་ཞེ་དྲག་ཡོད་མ་རེད། བྱེད་དུས་ག་འདྲས་སེ་ལུང་པ་ཤོར་ཡིན་ག་འདྲས་སུས་ག་རེ་བྱས་ཡིན་དེ་ཞེ་དྲག་དོ་སྣང་ཡོད་མ་རེད། ཨ་ནི་གཅིག་དེ། གཉིས་པ་ནི་ད་སྐད་ཡིག་མ་ཤེས་བྱས་ལུང་པ་གསར་པའི་ནང་སླེབས་ཡིན་དུས་ཙང་ནས་བྱེད་སྟངས་དེ་དག་མ་ཤེས་ཡིན་དུས་ཙང་མགོ་ཁ་ཁ་ཆོད་ཡོད་མ་རེད། རེད། དེ་ཡིན་དུས་ཙང་དེ་སྔ་རུ་ཚར་ནས་དེ་ནི་ཅིག་དེབ་དེ་འདྲ་ཀློག་དེ་ང་ཚོ་བོད་སྐད་ད་ལྟ་ བཀྲས་ཁང་ཚེ་རིང་སྒྲོལ་མ་ལགས་དང་ཨ་ནི་མཁན་ཆུང་བཟང་པོ་རིན་པོ་ཆེ་དང་ཁོང་རྣམ་ཚོ་ལ་བཀའ་འདྲི་ཞུ་ཞུ་བྱས་ཏེ་དེ་ག་རེ་བྱས་པ་ནི་དེ་བྱས་ཨ་ནི་ཁོང་ཚོས་དེ་འདྲས་ད་དེ་ནང་མ་བླུགས་བཞག་རོགས་དེ་འདྲས་འདྲས་བྱས་པ་རེད་ཟེར་དུས་ཨ་ནི་གང་འཚམ་ལ་ད་རྒྱ་མིས་ང་ཚོ་ལུང་པ་བཟས་པ་ཨ་ནི་མི་དགོན་པ་གཏོར་བ་དེ་ནི་མི་བསད་པ་དེ་ནི་ཕ་མ་ལ་ཚུར་ས་ནི། དེ་ནི་སོ་སོ་ཡི་དེ་ཉིད་ནི་ཕ་མ་དང་ཁ་བྲལ་ཡོང་དུས་ཙང་ནས་དེ་ནི་ཕལ་ཆེར་སེམས་པ་ནང་ལ་ཡང་ཁ་སང་ང་རང་ཚོ་མ་ཟེར་ནས་ཁོང་ཁྲོ་སླེབས་ཡོད་ས་རེད་ད། ཁོང་ཁྲོ་སླེབས་ཡོང་དུས་ཙང་ནས་ད་ང་རང་བསམ་ཚུལ་ལ་ཡ། ད་ང་ཚོ་ལུང་པ་དེ་འདྲའི་མེད་ན་ད་ཅེ་དཔེར་ན་ཆ་བཞག་ན་ང་ཚོ་སྐྱེ་དམན་རེད་ཅེ་ཁ་སོ་འཁྱག་སྒམ་དང་ཅིག་དེ་འཛིན་ཆས་རྫིག་པོ་འདྲ་ཡོད་པ་ཡིན་ནའི་ཁང་པ་མེད་པ་ཡིན་ན་ཁོ་ཕྱི་ལོགས་བཞག་ན། ཉི་མས་ཚ་ཆར་པས་གདུང་བྱེད་དུས་ཙང་ལམ་སང་མེད་པ་ཆགས་ཀྱི་རེད། དེ་སོང་ཙང་ངའི་བསམ་པ་ལ་ཡ་ད་སོ་སོའི་ལུང་པ་དེ་མེད་པ་ཡིན་ན་ཨ་ནི་ཅིག་ཌོག་ཊར་ཡིན་ནའི་འདྲ་ལོ་ཡར་ཡིན་ནའི་འདྲ་ཕན་ཐོགས་ཤིག་མི་འདུག་བསམ། ད་ལུང་པ་ཅིག་དགོས་ཀྱི་འདུག་དེའི་ཁྱད་པར་ལ་ག་རེ་རེད་ཟེར་ན་ད་ང་ཚོ་ཁ་གཏད་མ་བཅག་ན་ལམ་སང་སྤྲད་ཀྱི་མ་རེད། དེའི་སྐབས་དེ་བ་ད་ཕྱི་ལོ་1970 71 72དེ་བ་རེད། དེ་དུས་ཁིའུ་པ་ཟེར་ཞིག་ལུང་པ་ཞིག་བ། ཁིའུ་པ་བི་ལེ་ད་ལྟ་ཁོང་ཚོ་ཆེ་གེ་བ་ར་ཟེར་ཞོར་ཁོ་ཞྭ་མོ་འདུག་ཟེར་དེ་ལ་མཁན་ཆེན་པོ་ཅིག་ཁྱེད་རང་ཡང་མཉེས་པོ་ཡོད་ཅེས་དོ་རེད། འོ་དེ་ཚོ་ད་ཇ་པན་དེའི་སྐབས་ལ་ཡང་དཔེ་དེ་ཐེ་བ་རེད། ཨ་ལེ་ལེ་བཀའ་མོལ་ཞུ་ཡོད་གསུང་གི་འདུག་བུ་མོས། ཨ་ནི་སང་ཉིན་གནང་ནི་རེད་ཕྱེད་ཀ་རེད་རེད་བ། རེད། ཨ་ནི་བཀའ་མོལ་ཇ་པན་ལ་ཕེབས་པ་འདི་སང་ཉིན་འདི་མུ་མཐུད་དུ་བྱས་བྱས། ཨོ་ཁེ། སང་ཉིན་ད་རང་ལ་ལགས་སོ་ཅི་ཆེ། ཨོ་ཁེ་ཐུགས་རྗེ་ཆེ། ཨོ་ནོ། ལགས་སོ་ལགས། གོང་མ་གསུམ་ད་ཁྱེད་རང་དུས་དུས་དུས་སྐུ་ལས་སུ་སྟེང་། ཨོ་ག་ལ་ག་ལ། གཏམ་བཤད་གཅིག་ཚར་ནས་གཅིག་གཅིག་ཚར་ནས་གཅིག་ས་ཡིག་བརྒྱབ་ནས། ལའང་གི་ལ་ཁ་ཚིག་ང་ཚོ་ཁྱེད་རང་ང་ཚོ་བཀའ་མོལ་ཞུས་ནི་ཀྱི་མ་ལ་ཡང་ཡིན་ལ་ཟི་མཛད་བྱེད་གཞན་པ་ཞིག་རྐྱེན་པས་འགྲོ་དགོས་བྱུང་ས། རེད་རེད། ང་ཚོ་བཀའ་མོལ་ཕྱེད་ཀ་ཞུས་བྱུང་བ་ས། རེད་རེད། ཁ་ཚིག་ང་ཚོ་གོ་བ་སླེབས་རེད། དེ་འདྲ་ཉི་ཧོང་ལ་ཕེབས་ཏེ། རེད་བ། ད་གའི་ཉི་ཧོང་ཕེབས་ཀྱི་ལ་ཨེམ་ཆིའི་སློབ་སྦྱོང་གནང་ཞུ་གོ་ད་ཅིག་ཁྲག་རྩའི་སྦྱང་ཡས་དང་དེ་འདྲའི་སྐོར་ཅིག་ལ་ས་སོང་ཙང་དེ་ནི་མུ་མཐུད་བྱས་ན། ལགས་སོ་ལགས་སོ། ད་ཨེམ་ཆི་དེ་གཙོ་བོ་ད་ཨེམ་ཆི་རང་བྱེད་ཡག་གི་སློབ་སྦྱོང་མཐོ་པོ་བྱས་ཡོད་མ་རེད། ཡིན་ནའི་སྨན་ཁང་དེ་ལ་འོ་དེ་གཤག་བཅོས་བྱེད་ས་དེ་ལ་དེ་ཁེལ་རེད་བ། བྱེད་དུས་ཙམ་ནས་གཤག་བཅོས་དེ་རྐང་པ་ནས་ཀླད་པ་བར་དུ་གཤག་བཅོས་བྱས་པ་ཆ་ཚང་ངས་མཐོང་ཡོད། ཆ་ཚང་བྱས་ནས་ནི་དེ་ཀླད་པ་གཤག་བཅོས་བྱེད་དུས་ཙམ་ནས་ད་ཁབ་མང་པོ་རྒྱག་དགོས་འདུག་ང་དེ་ཁབ་བརྒྱབ་དེ་ཁྲག་རྐང་པ་དང་གཉིས་ལ་ཡ་ཁྲག་བླུགས་དེ་ཁྲག་བླུགས། དེ་ནི་དེ་ཁ་ཆེ་བ་རེད་བ། དེ་འདི་འགྲེལ་བཤད་རྒྱག་མཁན་དེ་གི་ཌོག་ཊར་དེ་ཨིན་ཇི་ཤེས་ཀྱི་འདུག་ཨ། དེ་ནི་ད་ནར་སི་ཚོ་དེ་བསྟེན་དགོས་ཀྱི་ཟེར་བ། རེད། དེ་ང་ལ་འགྲེལ་བཤད་ཞེ་པོ་རྒྱག་འདུག་གོ་ཅི་ཅི་ཅི་རེད་བོད་རེད་ཚིག་ནི་ཞེ་དྲག་ཧ་གོ་མ་རེད། ད་ག་སོ་རེད། སི་པེ་ཤལ་ཊརམ་རེད་བ། དེ་ག་རེ་ཕ་གི་དེ་ཡིན་ན་ཅི་ཅི་རེད་ཉོ་རེད་ཟེར། ཨོ་ཡེ་སི་ས་ཆེ། འོ་དེ་ཚང་མ་མཐོང་མྱོང་། ད་གང་ལྟར་དེ་ད་གང་ཅི་སེམས་ལ་དེ་འདྲའི་ཁོང་ཁྲོ་ཞུགས་ཡོང་བ་ཡིན་ན་ཨ་ནི་ཁོ་དམིགས་ཡུལ་དེ་བརླག་འགྲོ་གི་འདུག་བ། འོ་དེ་བྱས་ནས་དེ་ནི་ད་ཁ་སང་ཉི་མ་ངས་ཆེ་གེ་བ་ར་ཟེར་མཁན་དེ་ཞུས་སོང་ང་། ཁོ་དེ་དུས་མི་བ་གློག་བརྙན་ཟེར་བ་རེད། དེ་ནས་གཟུགས་མཐོང་རླུང་འཕྲིན་ལ་སོགས་པ་ག་ས་ག་བསྟན་གི་རེད། ཚགས་པར་ནང་ཐོན་གི་རེད། ཨ་ནི་ཁོ་གཞོན་གཞོན་རུ་བྱས་ཚེ་དེ་ཡས་དེ་ཨ་ནི་ད་ཁོ་ནང་བཞིན་བྱས་ད་ཧི་མ་ལ་ཡ་དེ་ལ་རི་རྒྱུད་ནང་ལ་ཡ་བོད་དང་རྒྱ་གར་ས་མཚམས་ལ་ཡ་ད་ཇག་པ་བྱས་ནས་རེད་བ། ཆེ་གེ་ཁོ་རང་ཡིན་པ་ཡིན་ནའི་ལས་སྨན་པ་ཆགས་དགོས་ར་དེ་དུས། རེད་རེད་བ། ཁོ་རང་ཡིན་ཙང་ཆེ་ཨར་ཇེན་ཊི་ནའི་རེད་དང་བ། དེ་ཁོ་རང་བའི་ཁིའུ་པན་རེད་མི་འདུག་བ། དེ་བྱས་ནས་དེ་རིང་ག་སོགས་རེད། རྒྱ་མི་དེ་སྐྱིད་པོ་བྱས་གཉིད་ཁུག་བཅུག་བསྡད་ཀྱི་ཡོད་མ་རེད་ཟེར་གོ། ཁོ་ཉལ་དུས་ཙམ་ནས་སེམས་པ་རེད་བ། དངངས་སྐྲག་ཤིག་ཤིག་ཅིག་ཉལ་ཡ་ཅིག་བཟོས་ན་འགྲིག་གི་ཡོད་ད། ཁྱེད་ང་རང་བཙན་གླེང་གི་ཡོད་ས་རེད་བ། དེ་དེ་འདྲས་མ་རེད། དེ་འདྲས་བྱེད་ཐུབ་ན་གང་ཅི་ཏིས་བརླག་གི་ཟེར་སོང་ནས་པ་བསད་བཅོམ། རེད་བ། ཨ་ནི་རི་ནང་ཡར་བྲོས། འོ་དེ་འདྲས་བསྡད་དགོས་བསམ་པ་རེད། དེ་ནི་ང་མི་རེད་ཡ་མི་རག་ཡོད་མ་རེད། རྒྱ་གར་ལ་ག་རང་ཕྱིན་འདུག་གི་ན་མི་ཚེ་ག་ལས་རེད་བ། རེད། ཡུ་རོབ་ཕྱིན་པ་ཡིན། ཡུ་རོབ་ལ་ཕྱིན་པ་ཡིན། སུད་སི་ལ་ཕྱིན་པ་ཡིན། ཧྥ་རན་སི་ལ་ཕྱིན་པ་ཡིན། བོད་པ་རང་འཚོལ་དགོས་ཀྱི་ཡོད་རེད། སུ་བྱུང་ནའི་འགྲིག་གི་ཡོད། བོད་པ་རང་བྱུང་། ད་བོད་པའི་ད་བོད་པ་མ་ཤེས་ན་སུ་ཤེས་དགོས་རེད། རེད། རེད་བ། དེ་མིན་ན་གཞན་དག་སྲོག་ཁྱེར་ནས་འཕངས་འཕངས་རེད་བ། གཅིག་གཅིག་དེ་རེད། གཉིས་དེ། ང་རང་བོད་པའི་ཕྲུ་གུ་ལྔའི་ནང་ལས་དྭ་ཕྲུག་ང་གཅིག་པུ་རེད། གཞན་དག་ཁོང་ཚོ་གཞིས་ཆགས་ལ་ཕ་མ་ཡོད་རེད། དེ་ཡིན་དུས་ང་རང་ལས་སེམས་གསོ་རུ་བྱས་ད། གལ་སྲིད་ཤི་བ་ཡིན་ན་ད་ང་རང་རང་ཤི་ན་ལེགས་ཤོས་རེད་ཤག་གང་ལགས་ཟེར་ན་གཞན་དག་ཁོང་ཚོ་ཡང་ཕ་མ་སྤུན་ཀྱག་བྱས་ལ་ཡ་སྡུག་བསྔལ་བྱེད་ཀྱི་ཡོད་རེད་བ། རེད། ད་ང་རང་ད་ཕ་མ་སྤུན་ཀྱག་ནི་ཡོད་མེད་ད་ཡག་པོ་རེད་བསམ་ད་དཔེ་ཤུགས་རྒྱག་ནས་རོགས་བྱས། དེ་ནས་ཡིན་ནའི་ང་དེ་ཧའི་སི་ཀུལ་ཟེར་བ་མཐོ་རིམ་སློབ་གྲྭ་འགྲོ་དུས་ཙམ་ནས་དེ་རྩིས་ཀྱི་དགེ་རྒན་ཅིག་རེད། རྩིས་པ། ངའི་དེ་རེད་འཛིན་གྲྭའི་དགེ་རྒན། ཧ་ཏ་སེན་སེ། ཨོ་དེ་མི་ཡང་གཅིག་ཡོད་རེད། མི་ཀླད་པ་དཔེ་ཡང་བསམ་བློ་ཞེ་དྲག་བཏང་མཁན་ཅིག་རེད། ཁོ་རང་གིས་ང་ཉི་མ་གཅིག་དེ་གསུངས་མྱོང་། འགྱུར་མེད་ལགས། འགྱུར་མེད་དབང་གྲགས། ཁྱེད་རང་ཨ་ནི་ཕ་གིར་ཅིག་རྒྱ་མི་འདི་འཛིང་བསད་ཡིན་དེ་འདྲ་ལབ་ཀྱི་འདུག་ཨ། ཨ་ནི་དེ་ཁྱེད་རང་མདུན་དེ་ལས་མི་ཞིག་ཐོན་ནས་བསད་ནུས་ས་རེད་པས། བསམ་བློ་བཏང་ཟེར། དེ་འདུག་ཟེར་ནས་བཏང་འདུག་ཁོ་ཚོ་སོང་དེ་ག་འདྲས་བྱས་ན་སོང་། དེ་ང་ཟླ་བ་གཉིས་གསུམ་པའི་དཀའ་ངལ་འཕྲད་སོང་། མདུན་དེ་མི་བྱས་ན་ཁ་ད་ཅིག་བསད་པ་རེད། ད་ཡང་མེ་མདའ་རྒྱག་ཡང་མ་འགྲིག་དེ་བསམ་བློ་བཏང་དུས་འོ་དེ་དེ་བསད་ཐུབ་ཨ་ཡིན་ན་བསམ། དེ་ཟླ་བ་གཅིག་ལྷག་ཅིག་ད་ང་དཀའ་ངལ་ཞེ་དྲག་བྱུང་། ད་བསམ་བློ་བཏང་བསམ་བློ་བཏང་བྱེད་དུས་ཨ་ནི་ཐབས་ཤུགས་རེ་དེ་ལ་ད་ང་རང་གི་བསམ་ཚུལ་ག་རེ་ཟེར་ན། བོད་དེ་ནང་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་ཞིང་ཁམས་རེད། ཆོས་དེ་གི་འཛམ་བུ་གླིང་ལ་ཞི་བདེ་སྤེལ་ཡ་རེད། དེ་མེད་པ་བཟོ་གི་དེ་བྱས་པ་ཡིན་ན་དེ་ཁོ་བདུད་རང་རེད་པ། ད་ཆོས་མེད་པ་བཟོས་ན་གཞན་ལ་ཕན་པ་བྱེད་མཁན་དེ་གི་མེད་པ་བཟོས་ཡིན་ན་དེ། དེ་སོང་ད་དེ་ལ་བསད་ན་གང་མི་འདུག་ཟེར་ཡང་བློ་རུ་གསར་པ་ཅིག་སྐྱེས། བྱས་དེ་ནི་དགེ་རྒན་ལ་ཞུས་ད་ང་བསད་ཐུབ་འདུག་ལབ། དེ་ནི་བྱས་ཨེ་ནི་འོ་ད་ལྟ་ནི་པོན་ཧེ་ཇ་པན་སོགས་རེད། ད་ Nippon Health and Physical Education University ཟེར། ད་ཇ་པན་ཁྱོན་ཡོངས་ལ་སློབ་གྲྭ་མང་ཆེ་གི་ད་ལུས་རྩལ་དགེ་རྒན་སློབ་གྲྭ་དེ་ལ་ཐོན་གི་ཡོད་རེད། དེ་ད་ཨེ་ནི་དེ་ཡོད་རེད། ཡུ་ཀི་ཨོ་མི་ཤི་མ་ཟེར་གི་རེད། གོ་མྱོང་ངས་ཁྱེད་རང་། གོ་མ་མྱོང་། ཡུ་ཤི་ཀ་མི། མི་ཤི་མ་ཡུ་ཀི་ཨོ་ཟེར་ནས་ཀྱང་ཁོ་རང་སྔོན་མ་དེ་དབྱིན་ཇི་དུ་བ་སློབ་སྦྱོང་གནང་ཕྱིན་ནས་དབྱིན་ཇི་དཔེ་མ་ཟད་ཇ་པན་གྱི་མི་བཅས་ལ་དབྱིན་ཇི་ཁོ་ནས་བཞིན་པའི་དབྱིན་ཇི་རྒྱག་གི་ངས་ཇ་པན་མི་མཐོང་མ་མྱོང་། དེ་ནས་ཁོ་རང་རའི་ཊར་རེད། རའི་ཊར་བྱས་ཨེ་ནི་སློབ་གྲྭ་དཔེ་ཊོ་ཀྱོ་ཡུ་ནི་ཝར་སི་ཊི་སློབ་གྲྭ་ཐོན། བྱས་ཨེ་ནི་ཁོ་རང་ཡང་དེ་ཡོད་རེད། སི་མུ་རའི་སི་པི་རི་ཊི། རེད་དེ། ཕྱི་ལོ་1967 98ནང་ལ་ཡ་ཧི་པི་ཡོད་རེད་བ། ཧི་པིའི་སྐབས་ཡིན་པ། མི་འདྲ་སྐྲ་རིང་པོ་ཞང་སྐྲ་འདི། ཇ་པན་ནང་ཚན་མང་པོ་ཐར། ཟེར་ཏེ་ཨེ་ནི་ཇ་པན་དེ་མི་ཁྱོ་ག་འདྲ་སྐྲ་རིང་པོ་ཞང་སྐྲ། དེ་ཉི་མ་གཅིག་ཡུ་ཀི་ཨོ་མི་ཤི་མ་སོང་ཁོ་རང་ལ་ཡ་ཁོ་རང་རང་གི་དེ་དམག་མི་ཡོད་རེད། མི་གཞོན་གཞོན་དེ་འདྲ་བྱས་ད་མི་ཨེ་ནི་རའི་ཊར་བྱས་ནས། ག་སོ་རེད། ནོ་བེལ་ཤོག་ལ་ཡ་ད་ག་ས་རེད། བོད་སྐད་ཐེངས་མ་མང་པོ་ཐེངས་མ་གཉིས་གསུམ་ཅིག་ཐོན་ཡོད་ས་རེད། ཁོ་སྤྲད་ཡག་གི་དེ་ནང་ཚུད་འདུག་བ། དེ་བྱས་ནས་ད་མི་དཔེ་མ་སྲིད་ཀྱི་ད་སྙན་གྲགས་ཆེན་པོ་རེད་དེ། དེ་ཁོ་རང་དེའི་སྐབས་ལ་ཉི་མ་གཅིག་ཊོ་ཀྱོ་རང་གི་ནང་ལ་ཡ་དེ་པུ་ལིས། དེ་ཡོད་རེད་བ། ཁ་ས་པུ་ལིས་སི་ཊེ་ཤན། མེན་སི་ཊེ་ཤན། འོ་དེའི་ཐོག་ཁ་ལས་མར་ཅིག་ཡིན་ན་མར་སྐད་ཆ་བཤད་དེ་སོང་བ་དེ་ནི་ང་ཚོ་མཐོང་མྱོང་། ལོ་ཁ་ས་གཟུགས་ཐུང་ལུང་དེ་ཊེ་ལི་བི་ཤན་ན། ཁོས་མི་ཚོ་ལབ་དུས་ཁྱེད་ཚོ་ག་རེ་རེད་ཟེར་ད། ང་ཚོ་ས་མུ་རའི་དེ་རེད་བ་ཟེར། ཨ་ནི་ཁྱེད་ཚོ་དེ་རྒྱབ་ལས་བལྟས་ན་ཕོ་དང་མོ་ཡིན་ཧ་གོ་མི་འདུག་ཟེར། ཨ་ནི་ཁྱེད་རང་ཚོ་ཕོ་ཡིན་ན་ཕོ་ནང་བཞིན་དེ་ཆས་སྤྲད་དགོས་རེད། སྐྲ་བཏོག་དགོས་རེད་ཟེར། ཅིག་མ་དེ་ག་སོ་ལེགས་ཆ་སྤྲད་ཀྱི་འདུག་ཨ། མི་དེ་ནི་མི་ལས་ཧེ་ཧེ་ཟེར་གི་གད་མོ་ཚེ་ཚེ་ཚེ་ཅིག་འདུག་དེ་ནི་ཁོས་གད་མོ་ཤོར་གི་འདུག་བས། ནི་ངས་བསྟན་དགོས་ཟེར། ཕོ་ཟེར་མི་དེ་ག་འདྲ་ཞིག་རེད་ཟེར། དེ་ནི་ཁོ་ཧ་ར་ཀི་རི་བྱས་པ་རེད། དེ་གྲི་རྒྱབ་ཤི་བསད་ཞིག་གཏོང་བ། དེ་གྲི་རྒྱབ། དེ་ཅན་དེ་ན་ཁོ་གྲོངས་པ་རེད། འོ་དེ་དཔལ་འཛམ་བུ་གླིང་ཞེ་པོ་དེ་ཡང་དེ་བྱུང་བ་རེད། འོ་ཁོ་རང་གི་ད་དངོས་གནས་ཀྱི་ད་ལུས་རྩལ་སློབ་སྦྱོང་སྤྲད་ས་དེ་ང་འགྲོ་སའི་གི་ཡུ་ནི་ཝར་སི་ཊི་ལ་ཕྱིན་པ་རེད། དེ་ཡིན་དུས་ང་ཡི་གེ་འགྲོ་དགོས་པའི་སོར་ད་ཕྱིར་སློབ་གྲྭ་གཞན་དག་ནང་ལ་ང་ཚུད་ཀྱི་འདུག་དེའི་སྐབས་ལ་ཡང་ང་རྐང་རྩེད་སྤོ་ལོ་མཁས་པ་ཡོད་རེད། མི་ཌལ་སི་ཀུལ་ཧའི་སི་ཀུལ་ནང་ལ་ཡང་གོལ་ཀི་པར་བྱས་པས། དེའི་དུས་ཚོད་ནས་ཨ་ནི་ཇུན་ཏིན་ཌོ་ཡུ་ནི་ཝར་སི་ཊི་ཟེར་མཁན་ཅིག་ཡོད་རེད། དེ་ཁོང་ཚོས་ཁྱེད་རང་ཨ་ནི་རྐང་རྩེད་སྤོ་ལོའི་ག་ད་ཀ་ལབ་སོགས་རུ་ཁག་ནང་ལ་ཁྱེད་རང་སླེབས་པ་ཡིན་ན་ཨ་ནི་ཡུ་ནི་ཝར་སི་ཊི་ཡིག་ཚད་བཏང་དགོས་མེད་ཟེར། ཁྱེད་རང་སླེབས་ཀྱི་ཡིན་ཟེར། སྦྱིན་བདག་ཅིག་ཟེར་ལབ་རོགས། དེ་ངས་ང་འདུག་མེད་ཟེར། ང་ནི་པོན། Japan Physical Education University ཉི་ཐའི་ཏའི་ཟེར་རེད། དེ་ལ་འགྲོ་གི་ཡིན་ཟེར། དེ་ལ་ཕྱིན། ཨ་ནི་ཡིག་ཚད་བཏང་ཟེར་ཁོ་ད་ག་རང་ཕྱིན་པ་ཡིན། འོ་དེ་འདྲ་སི་རི་ཡས་ཡོད་ད་ག་འདྲ། འོ་དེ་འདྲ་བྱས་ད་དེ་ནང་ལ་ཕྱིན། དེ་ནང་ལ་ཡ་སྟབས་ཡག་ནས་ང་ཚོ་ག་སོ་རེད། ཧའི་སི་ཀུལ་དགེ་རྒན་གཅིག་གིས། ད་དགེ་རྒན་མང་ཆེ་དེ་ལས་ཐོན་པ་ཤ་སྟག་རེད། དེས་ང་ཕར་ཚུར་ཐབས་ཤེས་བྱས་ནས། མི་གའི་ཡིག་ཚད་སྤྲད་ཚར་སོང་། ཨ་ནི་དགེ་རྒན་སོ་སོའི་ནང་ལས་ད་ག་སོང་ང་ཚོ་ཨིན་ཊར་བིའུ་ལེན་གྱི་འདུག་བ། དེ་ངའི་དགེ་རྒན་དེ་ཉི་ད་ད་ཡི་གེ་མི་གའི་དགེ་རྒན་ཚོ་ལ་ཡ་ཕར་ཚུར་ང་ངོ་སྤྲོད་ཅིག་བྱས། ཨ་ནི་ང་གཞུག་མའི་ཨིན་ཊར་བིའུ་བྱེད་དུས་ད་ཡུ་ནི་ཝར་སི་ཊི་གི་ད་ག་སོང་རེད། ཅང་སི་ལར་སོགས་རེད་དེ་ཡོད་རེད་པ། ཁོ་རང་མཁས་པ་བྱེད་རོགས་བྱེད་ཟེར་ལབ་འདུག་ག། དེ་དེ་ནས་ང་ཨིན་ཊར་བིའུ་བྱེད་དུས་འདུག་བྱས་བསྡད་ཀྱི་རེད་པ། དེ་སྒོ་རྩ་དེ་ལ་དེ་ཁྱེད་ཏིག་སྒུག་ཟེར་གྱི་འདུག། དེ་མི་གཅིག་གཉིས་ཡར་བཏང་ད་ཁྱེར་རྒྱུགས་ཟེར། གཞུག་མ་བྱེད་དུས་དེ་ཡུ་ནི་ཝར་སི་ཊི་གི་ཅང་སི་ལར་མདུན་དེ་ལ་ང་སླེབས་འདུག་བ། དེ་ངས་ཞེ་དྲག་རྒྱུས་ཡོད་མ་རེད། དེ་ནི་ཁོ་རང་ང་དེ་ལབ་འདུག། འོང་ས་ད་ཁྱེད་རང་ད་ཁྱེད་རང་དེ་སླེབས་པ་རེད། ཨེ་ནས་དེ་ཁྱེད་རང་གི་ཡིག་རྒྱུགས་དེ་འཕྲོད་མ་འཕྲོད་ད་ལྟ་ང་ཚོ་ཧ་གོ་ཡོད་མ་རེད། ཡིན་ནའི་གལ་སྲིད་ཡིག་རྒྱུགས་དེ་འཕྲོད་པ་ཡིན་ན་ཨེ་ནི་ཁྱེད་རང་ཌོག་ཊར་མ་རུ་ཁི་ང་ཚོ་གི་ད་སི་པོན་སར་བྱ་རོགས། ཌོག་ཊར་མ་རུ་ཁི་ཁོ་ཚོའི་བཀའ་དྲིན་དང་དེ་ཚོ་བསམ་ཤེས་བྱས་ནས་ཨེ་ནི་ལས་ཀ་ཧུར་ཐག་སློབ་སྦྱོང་བྱེད་ཀྱི་ཡིན་པས་གསུངས། དེ་ངས་ཁོ་རང་ཞུས་ནས་ག་རེ་ག་འདུག། དངོས་གནས་བྱས་པ་འདི་ལུགས་སྲོལ་ཡོད་མ་རེད། ང་འདི་ཌོག་ཊར་མ་རུ་ཁི་ཆེད་དུ་སློབ་སྦྱོང་བྱེད་པར་སླེབས་མེད། ང་བོད་མི་ས་ཡ་དྲུག་གི་དོན་ལ་ང་སློབ་སྦྱོང་བྱེད་པར་སླེབས་ཡིན། ཨ་ནི་ང་ད་བྱེད་ཐུབ་པོ་འདུག་ཞེ་པོ་བྱེད་ཀྱིན་ཟེར་ཞུ་ཡག་ད་ལས་སླ་བོ་རེད། ཡིན་ནའི་ང་གལ་སྲིད་དེ་འཕྲོད་པ་ཡིན་ན་ཨ་ནི་ཁྱེད་རང་གིས་གཟིགས་སྐྱོང་གནང་རོགས་གནང་ཟེར། ངས་དེ་གི་ཡིན་ཟེར་ལབ་ཡིན་པ། དེ་ཁོ་རང་ཁོ་དེ་གང་རེད་ཐོག་ས་རེད་པ། ཁོ་བཤད་ཚར་མིན་རེད་པ། དེ་འདྲ་ག་སོང་རེད། ད་ང་ཚོའི་ནང་ག་སོང་རེད་ཅིག་ག་རེ་སོང་རེད། ད་མི་ཡང་ངས་བདེ་སྡུག་མ་ཤེས་མཁན་སོགས་དེ་ཧམ་པ་དེ་ཚོ་ཅིག་སང་ཉིན་ནང་གཅིག་བྱས་ན་ཁོ་འགྲེལ་བཤད་བསམ་ཁར་ཁར་གང་ཚད་ཐུག་འགྲོ་ཅིག་ཨོ་གཞུག་མའི་ང་ད་བར་ཐུག་དུས་ངའི་མིང་ལམ་སང་ཁོ་རང་ཤེས་ཀྱི་འདུག། ཝེ་ཝན་ཌ་གན་གི་ཏེ་སི་ཀ་ཝན་ཌ་བདེ་པོ་ཡིན་པས་ག་ཅིག་ཟེར་གྱི་འདུག་པ། མི་གཞན་དག་ཚོ་ཧོན་ཐོར་བ་རེད། ཝེ་བོད་ཡུ་ནི་ཝར་སི་ཊི་ཁོ་ཚོ་དེ་ཟེར་བ་ད་རེད། ཅང་སི་ལར། ཅང་སི་ལར་ཁྱེད་རང་དེ་མིང་ཧ་གོ་འདུག་ཟེར་གྱི་འདུག། འོ་དེ་འདྲས་བྱས། ཨ་ནི་གཞི་ནས་ང་ག་དུས་ཡིན་ན་ང་ལྟ་བ་དེ་བརྟན་པོ་ཡོད། མི་ཌལ་སི་ཀུལ་ཡིན་ན་འདྲ་ཧའི་སི་ཀུལ་ཡིན་ན་ང་རྐང་རྩེད་སྤོ་ལོའི་ནང་ཀེབ་ཊེན་བྱས་ནས་བསྡད་པ་རེད་བ། མི་ཇ་པན་ལ་ད་གལ་ཆེ་ཤོས་ག་རེ་ཟེར་ན། འཛིན་གྲྭ་མཐོ་དམན་གྱི་ཞེ་དྲག་ཁྱད་པར་ཡོད། དགེ་ཕྲུག་དང་དགེ་རྒན་གྱི་བརྩེ་དུང་ཕར་ཚུར་གུས་ཞབས་བྱས་པ་ལས་འཛིན་གྲྭ་ཆེ་ཆུང་གི་ཕར་ཚུར་བར་ལ་གུས་ཞབས་བྱས་ཏེ་མང་ཆེ་བ། ལྷག་པར་དུ་ང་འགྲོ་སའི་ཡུ་ནི་ཝར་སི་ཊི་འགྲོ་དུས་ཙང་ནས་འཛིན་གྲྭ་གཅིག་གཉིས་ཀྱི་གོང་མིན་དེ་ཡོང་གི་འདུག། ཕེབས་ཚོང་འདི། ཨོ་ཡག་པོ་ཚང་མ་སྔ་དྲོ་བདེ་ལེགས་ཟེར་འདི་སྒུག་བསྡད་པ་ད་ཁོ་ཚུར་ཡོང་བཅུག་གི་རེད། ཁོ་འདི་ཨེ་ཕར་ཕྱིན་སོང་ཨེ་ནི་སྒུག་གི་ཟེར་ཤི་ཚོད་རེད་ཤི་མ་སོང་ད་དགོངས་པ་ཞུ་གི་ཡིན་ཟེར་འདི་ལབ་པ་རེད། མི་དེ་ཡུན་ནས་བྱེད་ཀྱི་མེད་ད། ཕར་སླེབས་སོང་དེ་སླེབས་ད་ཨེ་ནི། Good morning. Excuse me. ཟེར་ཡག་པོ་བྱེད་ཀྱི་ཡོད་པ། དེ་ཉི་མ་གཅིག་མི་ཞིག་ཡོད་ན་ཝེ་དབང་གྲགས་ཟེར་ཁྱེད་རང་གི་དེ་མི་གུས་ཞབས་ཞེ་དྲག་བྱེད་ཀྱི་མི་འདུག་བ་བྱེད་སྟངས་དེ་ཟེར་གྱི་འདུག། འཛིན་གྲྭ་ད་ང་ཚོ་འཛིན་གྲྭ་དང་པོ་རེད་བ། འཛིན་གྲྭ་གཉིས་པ་གསུམ་པ་ཅིག་ཡིན་ས་རེད། དེ་ངས་ཞུ་གི་ཡོད་ལབ། ང་འདི་འདྲའི་སྐད་རྒྱབ་ནས་མི་ལ་ཡ་རེད་བ། མི་འགྲོ་བར་བཅུག་པ་དེ་ངས་གུས་ཞབས་རེད་ཟེར་གྱི་མེད། གུས་ཞབས་ཟེར་ནི་སེམས་ཀྱི་གཏིང་ལས་ཆེ་བ་རེད། འོ་དེ་ག་དུས་ཡིན་ན་ཁ་རྒྱག་པ་བཤད་བསྡད་མྱོང་། འོ་དེ་འདྲས་ཟེར་ད། དེ་འདྲས་བྱས་ནས་ང་ཡུ་ནི་ཝར་སི་ཊི་ནང་བསྡད་དུས་ཙང་ནས་དེ་རེད་ད་ག་ས། མི་ཟེར་མཁན་དེ་ཁོ་ག་གེ་མ་ཤེས་ན་བློ་ཁོག་ཆེ་ཤོས་དེ་རེད་འདུག། ཞོགས་པ་གཅིག་ང་དེ་ཡུ་ནི་ཝར་སི་ཊི་ཡང་འོ་རྐང་རྩེད་སྤོ་ལོ་རྩེ་བཞག་གི་དེ་ཀ་ལབ་ནང་ལ་ཡོང་རོགས་བྱེད་ཅེས་ན་ཡོད་རེད། ད་དེ་ཀ་ལབ་ནང་ཞོགས་པའི་སློབ་གྲྭ་ཆུ་ཚོད་8་པ་9་པ་མ་འཛེགས་ཚུགས་ཀྱི་རེད། ང་ཆུ་ཚོད་8་པ་8་ཕྱེད་ཀ་ཐོག་ཏུ་རྐང་རྩེད་སྤོ་ལོ་གི་ད་ཀ་ལབ་ཀྱི་རུམ་ཡོད་རེད་པ། དེའི་ནང་ལ་བསྡད་ཡོད་པ། སྟོབས་རྒྱག་སྐད་ཆ་དེ་སྒེའུ་ཁུང་ནང་ལ་ཡོད་པའི་ཨ་མེ་རི་ཀན་ཕུཊ་བོལ་འདུག་བ། ཡུ་གེ་ཨ་མེ་རི་ཀན་ཕུཊ་བོལ་ཡོང་ཡོད་ལས་སོ། དེ་ཡང་ཚུར་ལེན་མེད་དེ་མ་ཕྱིན་སྒོ་དེ་མ་ཕྱིན་བལྟས་པས་དེ་མི་ཅིག་གཟུགས་པོ་ཞེ་དྲག་ཆེན་པོ་རང་མི་འདུག་ཡོང་གི་འདུག་ག། དེ་ངས་དེ་ཁྱེད་ཀྱིས་ཁོ་འདུག་བལྟས་པས་འདུག་ཟེར། ཨེ་ཁྱོད་ང་ག་རེ་ལྟ་ཡག་འདུག་ཟེར་གོ། ཨེ་དམིགས་བསལ་གྱི་དེ་ལྟ་ཡག་བྱེད་དུ་ཡོད་ས་ངས་ལྟ་གི་ཡོད་ལབ། ཨ་ནི་གཞི་ནས་སྤོ་ལོ་དེ་ཕ་གི་ཐང་ཀ་ཕ་གིར་རྩེ་དགོས་རེད་མ་གཏོགས་ཅིག་དེ་ཁང་པ་ནས་རྩེ་ཡག་མ་རེད་ལབ། ཨ་ཁྱོད་ག་རེ་ཟེར་ལབ་སོང་། ཁོ་ཚུར་སླེབས་སོང་། ཚུར་ཡོང་གི་འདུག། དེ་ང་ཚོ་འཛིན་གྲྭ་གཅིག་པ་བྱས་པ་སྤུ་གུ་བྱས་པ་རེད་བ། ཁོ་ཚོ་མི་སྤྱང་པོ་འདུག་ཨ། གང་ག་ཧ་གོ་གི་འདུག་ཨ། ཁོ་སླེབས་པ་དང་ཁོ་ཚོ་གང་པ་ཙོག་ཙོག་བྱས་འདུག་བསྡད་སོང་ཨ། ཁྱེད་རང་ཁ་ཆེ་མ་རེད། ཁྱེད་རང་ལྷོད་ལྷོད་བྱེད། ཁོ་དེ་རེད། ཁོ་སྟེར་རོ་སུ། དེ་ནི་ང་དེ་ལ་ལུས་རྩལ་གཅིག་སྒྲིལ་གྱི་ད་ཅིག་ཡོད་པ། དུག་ལོག་དེ་ཚེ་དེ་ཚེ་མ་ཁ་ཤས་ཙམ་ཁོ་ཚེ་དེ་ཡ་ག་ལས་སོ། ད་ཁོས་ཚེ་དེ་དུ་ཡ་ཅིག་སྡིག་པོ་ཚོ་སླེབས་ཡིན་ན་ཁོས་ད་འགྲམ་ལྕག་གཞུས་ནས་ཅི་བྱེད་ཀྱི་རེད་བསམ་བྱུང་། དེ་ཡིན་ན་ངས་ཁོ་རྐང་པ་གཉིས་ཀྱི་བར་ཐག་ལ་སྟོང་རྒྱག་གཞུས་སུ་བསྟན། ཁོ་ནི་ཚུར་སླེབས་དུས་ནས་ཆང་དྲི་ཁ། ཆང་གི་དྲི་མ་ཁ་གི་འདུག་ཁོ་ཞོགས་པ་ཆུ་ཚོད་8་ཕྱེད་ཀ་ལ་ཆང་བཏུང་ཚར་འདུག་ཨ་ནི་ང་ལ་ཁོས་ས་ཁྱོད་ཧ་གོ་མེད་པས། ང་གཙུག་ལག་སློབ་གྲྭ་དེའི་ནང་ལ་ལོ་5་བསྡད་པའི་མི་རེད་ད་ཟེར་འདུག་གཙུག་ལག་སློབ་གྲྭ་ལ་མི་ལོ་4་རེད་པ། དེ་ངས་ཁོ་མགོ་ཚོས་ཡོད་མ་རེད་ད། ང་ལོ་5་བསྡད་མཁན་ལ་མི་དེ་ལ་ཧ་ལས་ཀྱི་མི་འདུག་ལབ་ནས། གཙུག་ལག་སློབ་གྲྭའི་ནང་ལ་ལོ་5་བསྡད་མཁན་དེ་ལ་ཧ་ལས་ཀྱི་མི་འདུག་ང་ཧ་ལས་ས་དེ་ལོ་4་བསྡད་ནས་ནི་གཙུག་ལག་སློབ་གྲྭ་ཐོན་འགྲོ་མཁན་དེ་ག་ལ་ཧ་ལས་ཀྱི་འདུག་ལབ་ཀྱི། འོ་ད་དེ་དེ་སྦུག་ལ་ཡ་ད་ང་ཚོའི་སི་ནི་ཡར་ཟེར་བ་དེར་མི་ཞིག་སླེབས་སོང་། དེ་དགོངས་དག་ཟེར་ལབ་སོང་། སེན་པའི་ཟེར་ན་ད་ང་ཚོའི་སི་ནི་ཡར་རེད་པ། སི་ནི་ཡར་དགོངས་དག་ཁོ་ག་ཅིན། ག་ཅིན་ཟེར་ན་ཕྱི་རྒྱལ་རེད། ཁོ་ཕྱི་རྒྱལ་གྱི་མི་རེད། དགོངས་དག་ཟེར་སོང་། ཁྱོད་ཕྱི་རྒྱལ་ག་ཟེར་རེད་དེ། ཕྱི་རྒྱལ་ཟེར་ཉི་ཧོང་གཅིག་པ་རེད་པ། མི་གཅིག་པ་རེད་པ་ཟེར་ལབ་སོང་། དེ་ངས་ཁོ་ལ་བོད་སྐད་ལབ་ཡིན། ཁྱོད་རང་ཨ་མའི་མགོར་ཟེར་གི་ཟེར་ཡིན་ན་དེ་ཚུར་ལབ་ཤིག་ཏུ་ཁྱོད་ངས་སྐད་རྒྱབ་ལབ་ད་ཟེར་ལབ་དེ་བོད་སྐད་རྒྱབ་ཡིན་པ། ཁོ་ག་རེ་ཟེར་འདུག་མི་གཅིག་པ་རེད་པ་ལབ། ཁྱེད་རང་ལབ་ཀྱི་འདུག་པ་ཟེར། མི་གཅིག་པ་འདུག་ད་ངས་ཁྱེད་རང་སྐད་ཀྱི་ཐོག་ལ་ངས་སྐད་ཆ་བཤད་ཀྱི་འདུག་པ་ཟེར། ད་ངའི་སྐད་ཀྱི་ཐོག་ལ་ཁྱེད་རང་སྐད་ཆ་བཤད་ཤིག་ལབ། ཁྱོད་ཀྱི་ཕྱི་ལོགས་འགྲོ་མི་ཚོ་འགྲིག་གི་འདུག་ལབ། འགྲོ་འགྲོ་བྱས་པས་གང་ལ་སོང་ཁོ་གཟུགས་པོ་ཆུང་ཆུང་རེད་ཅེས་འདུག་པ། དེ་ནས་ཡང་སི་ནི་ཡར་མི་ཞིག་ལ་ཅིག་དགོངས་དག་ཟེར་ལབ་སོང་། དགོངས་དག་ཟེར། དེ་ངས་འོ་དེ་ཆང་དྲི་དེ་ཁ་བ་དག་དེ་ངས་དེ་ལམ་སང་ངས་གུ་ཚ་དགོངས་དག་ཟེར་ལབ་ཡིན། ཁྱོད་དགོངས་དག་ཟེར་གི་ཡོད་དེ། དེ་ཁྱོད་སེམས་ཀྱི་དེ་ལས་དགོངས་བསམ་གི་མེད་འགྲོ་ས། ང་བསམ་གི་འདུག་ཟེར་བྱས་པས། དེ་བཞིན་ད་ཁོས་ད་རེས་ཁྱོད་མི་ཉན་དགོས་ཉན་བཞག་ཨ་ས། ཁོ་དེ་རེད་དང་། ཛ་པན་ལ་ཡ་ཀུ་ཛ་ཟེར་ཡོད་རེད་པ། དེ་འདྲའི་ད་ཚོགས་པ་འདྲ་ཡོད་རེད་པ། འོ་དེ་འདྲའི་ད་ཛ་པན་ཀྲོ་ཀྱོ་ནང་ལ་ཡ་ཕྱོགས་བཞི་ལ་ཤར་ལྷོ་ནུབ་བྱང་ལ་ཡ་ཚོགས་པ་དེ་དེ་འདྲའི་ཆེན་པོ་འདྲ་ཡོད་རེད། དེ་འདྲའི་གི་ད་དཔོན་པོ་ཅིག་གི་བུ་རེད་དེ་འདུག་དེ་ཡིན་ཙང་དེ་ཡུ་ནི་ཝར་སི་ཊི་ལ་ཁོ་ཕུད་ཐུབ་དགོས་ས་མ་རེད་པ། དེ་ཁོས་ང་ལ་དེ་ལབ་དགོས་ཟེར་བ་ང་ཧ་གོ་བ་མ་རེད། འོ་དེ་བྱས་ཙང་དེ་ཁོ་ཚོ་ཁྱབ་བསྡད་འདུག་པ། ད་ཁོ་ད་གློ་བ་ཤུབ་ཤུབ་ཟེར། ད་ཁོ་མི་ད་དེ་འདྲ་ང་རང་བཞིན་བྱས་ནས་ཡུ་ནི་ཝར་སི་ཊི་བོ་སི་ཆགས་ཏེ། ཡུ་ནི་ཝར་སི་ཊི་ལ་བོ་སི་ཆགས་རེད། རེད་རེད། ག་རེ་བྱས་བྱས་རེད་ཅིག་རེད། མི་འོ་དེ་འདྲས་ད་དེ་མ་ཤེས་པ་དེ་བྱུང་བ་རེད་མ་གཏོགས་ང་གློ་བ་བྱས་ནས་བྱས་པ་མ་རེད། འོ་དེ་འདྲས་ད་ག་ཚོད་རེད། ད་རླུང་རྟ་ཞིག་ལྟ་བ་རེད་ང་། རླུང་རྟ་ཁོ་རེ་ནང་ལ་ང་ལ་མི་ཚེ་སྐྱེལ་སླེབས་པ་རེད། རེད། ད་རང་ཞིག་གིས་ཌོག་ཊར་བཀྲ་ཤིས་རབ་རྒྱས་ལགས་ཀྱིས་གསུངས་ས། བོད་པའི་ས་མུ་རའི་དང་པོ་རེད་ཟེར་བྱས། དེ་འདྲས་ད་ང་ཚོ་རྒྱ་ནག་སོ་སོ་རྒྱ་མི་མཉམ་དུ་འཛིང་ཁོ་ཚོ་ཅིག་གཉིད་དེ་ཅིག་ཁུག་མ་ཐུབ་ཅིག་བཟོ་དགོས་འདུག་བསམ་ཡས་ཀྱི་ཀུན་སློང་ཞིག་འཁྲུངས་རེད་པ། ཨོ་རེད། དེ་བྱས་བྱས་ནི་གཞུག་གུ་ཡུ་རོབ་དང་རྒྱ་གར་ཁུལ་དེ་བ་ལ་དེ་འདྲས་སོ་སོ་ད་ག་ལ་བ་ཇ་དམག་གི་རུ་ཁག་འདྲ་ཅིག་བཙུགས་མཁན་གྱི་ཆེད་དུ་མི་གདམ་ག་མི་འཚོལ་ག་ཕྱིན་པ་རེད་པ། རེད། དེ་གི་བརྒྱུད་རིམ་ཅིག་ངོ་སྤྲོད་བྱས་ན། རེད། ད་ཡུ་རོབ་ལ་མི་སླེབས་མ་སོང་། རྙེད་མ་སོང་། ད་ཡིན་ཟེར་མཁན་གདོང་ཐོག་ཟེར་མཁན་མང་པོ་འདུག་ཡིན་ཟེར་མཁན་དེ་ད་ཁོ་སྐད་ཆ་བཤད་གཅིག་བཤད་གཉིས་བཤད་ཟེར་ཨ་ནི་ཁོ་ཧ་གོ། ད་ཁོ་མི་དེ་སྨྱོ་པ་དངོས་གནས་བྱེད་ས་རེད་བསམ་ནས་ཨ་ནི་ཁོ་ཚོས་ཀོན་ཌི་ཤན་སོགས་ད་དེ་ད་བྱེད་དགོས་རེད་དེ། ད་ང་ཚོ་རྒྱལ་ཁབ་སྟོབས་ཆེན་དེ་འདྲས་ཅིག་རྒྱབ་ལ་མེད་ན་ཨ་ནི་ང་ཚོ་དཀའ་ལས་ཁག་པོ་ཡོང་གི་རེད་ཟེར་མཁན་དེ་དང་། ད་ང་ཚོ་དཔལ་འབྱོར་གྱི་ད་ཅིག་རྒྱབ་རྟེན་ཆེན་པོ་མེད་ན་ཨ་ནི་ང་ཚོ་དེ་ལས་ཀ་དཀའ་ལས་ཡོང་གི་རེད་ཟེར་ནས་ཅིག་ག་ལེ་ག་ལེ་ཕར་ཕུ་ཞུམ་འགྲོ་གི་འདུག་ངས་ཟེར་བ་སྲོག་དེ་བློས་བཏང་ཐུབ་པ་ཡིན་ན་དཔལ་འབྱོར་ག་ཚོད་བཟོས་བཟོས་རེད། རེད་པ། འབེན་མང་པོ་འདུག་པ། རེད་པ། སྲོག་བློས་བཏང་ཚར་རེད་ཞུ་ག་རེ་ནི་འབེན་འབེན་ལྷུང་ཡོང་གི་རེད་པ། དེ་འདྲའི་བསམ་བློ་རེད། ད་མི་བསམ་སྡུག་ཅག་ཁོ་རེད། འོ་དེ་འདྲའི་བྱས་ནས་དེ་དུས་མི་ཡུ་རོབ་མི་གཉིས་ཡོད་མ་རེད། དེ་རྒྱ་གར་ལ་ནི་རྡོ་རྗེ་གླིང་ལ་ཡ་མི་གཉིས་གཉིས་སོང་། ཕར་ཚད་ཚད་ཚད་ཡིན་པ་དེ་ཁོ་ག་སོ་བདེན་པ་རེད་ཆོག་རེད། ད་དུང་གཅིག་རྒྱ་གར་གསང་བའི་ལས་ཁུངས་ལས་ཀ་ལས་མཁན་མི་འདྲ་ཅིག་རེད། པད་མ་ཟེར་ཆོག་རེད། མི་ཡང་ཅིག་གཟུགས་པོ་ཆེན་པོ་ དེང་སང་ཡོད་རེད་པ། ལ། དེང་སང་ཡོད་རེད་པ། དེང་ཡོད་མ་རེད། མི་དེ་གྲོངས་ཚར་སོང་། ང་ཐོག་ལོ་ང་ལས་ཆེ་ཡོད་རེད། དེ་དུས་ང་དེ་ཆུང་ཆུང་རེད་པ། དེ་ང་ཚོ་ཁོས་ང་ལ་ཟེར། རྒན་ཁྱེད་ཆེ་ངས་ཁྱེད་ཐེབས་ལྟད་མོ་བལྟས་ཁོ་ཁྱེད་ ཁྱེད་གཉིད་ང་འདྲ་པོ་དེ་ཁྱེད་ཚ་གི་མ་སྡོད་ཟེར། ད་གཉིད་ང་ལ་ཡོན་ཏན་ཆེ་ཆ་ལ་ཡོད་ལ་མ་རེད་ཟེར་གོ། ཁྱེད་ཡོད་ལ་མ་རེད། ད་ཁྱེད་ཀྱི་ཚེ་ཕི་ནང་ཕེ་གཉིད་ཀྱི་ཕེ་ཡི་དུང་གཉིད་ཚེ་དུ་ཁོ་སོས་ཤིང་ཙི་ངས་སད་ཐུབ་ལ་རེད་ཟེར། གཞན་ང་ཡོན་ཏན་ཆེ་ཆ་ལ་ཡོད་མ་རེད་ཟེར་གོ། འོ་ང་ཡོན་ཏན་དེ་ལ་གོ་བར་ཟེར། ང་ཕ་གིའི་མི་ཚེ་དུ་ཁོ་སོས་ཟིན་གྱི་སད་ཐུབ་གི་ཡོད། དེ་འདྲའི་ཡོན་ཏན་ཡོད་མི་ཚེ་མི་ང་ལ་དགོས་འདུག་ཟེར། ཁྱེད་རང་ཏག་ཏག་རེད་ཤག་ཟེར་ངས་ལབ་མྱོང་། མི་གཞན་དག་ཅིག་ཡོད་རེད། དེ་ཁོས་ད་རྒན་ལགས་ཁྱེད་རང་དངོས་གནས་རེད། ང་ཚོང་ཆུང་ཆུང་འདི་རྒྱབ་བསྡད་ཡོད་ཟེར། དེ་རེད། ཁམས་པ་དེ་རེད། ཁམས་རེད་རེད། སྔོན་མ་ང་ཡབ་གཞིས་སྒར་ཁ་ན་སློབ་གྲྭ་རེ་གོ་ཐུབ་ལ་ང་ཚོ་འཛིན་གྲྭ་གཅིག་པ་བྱོས། དེ་གི་སྤུན་ཀྱག་རྒན་པ་རེད། འོ་དེ་འདྲ་བྱས་ནས་དེ་གི་ད་རྒན་ཁྱེད་ད་དཔེ་རེད་ཟེར། ད་ཁྱེད་ཟེར་ན་ང་ངོ་མ་ད་བསམ་གྱི་འདུག་ཟེར། ང་གང་ལ་ཟེར་ན་ང་ཚོང་ཆུང་ཆུང་དེ་འདྲ་རྒྱབ་བསྡད་ཡོད་ཟེར། ད་ཡིན་ན་ཡང་ང་ཁྱི་ཡིན་བསམ་གྱི་འདུག་ང་མི་ཡིན་བསམ་གྱི་མི་འདུག་ཟེར། ད་ང་དེ་འདྲ་བྱས་ནས་དཀའ་ལས་རྒྱབ་བསྡད་ཡོད་ཟེར། ད་དེ་ཁོ་གཉིས་འདུག་ཟེར་དུས་ཕལ་ཆེར་བྱེད་ས་རེད་བསམ་པ་ཞིག་མི་གཉིས་ཅིག་རག་པ་རེད། དེ་ནས་རྡ་རམ་ས་ལ་ཕྱིན་པ་རེད། རྡ་རམ་ས་ལ་ད་དཀའ་ལས་ཁག་པོ་ཞིག་རེད་ཤག་རག་མ་སོང་། ཅིག་དང་པོ་ཡིན་ན་ཏོག་ཙམ་གྱི་འདི་དོན་དགའ་རོགས་ཆགས་འདི་ནོ། དེ་སྐྱབས་མགོན་རིན་པོ་ཆེ་གི་མཚན་སྨད་འཚེ་བ་སྤངས་ཟེར་བཀའ་གནང་གི་འདུག་དེ་ངས་ལབ་ཡིན། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་རེད། རེད་བ། བྱང་ཆུབ་སེམས་དཔའ་རེད། ང་བྱང་ཆུབ་སེམས་དཔའ་མིན། ང་མི་ཡིན། མི་དེ་ལ་མི་དགོས་པའི་མི་ལ་དགོས་ཡག་ཅིག་དགོས་རེད་མ་གཏོགས་ཅིག་རེད་བ། བྱང་ཆུབ་སེམས་དཔའ་སེམས་ཅན་གྱི་འགྲོ་དོན་མཛད་ཕེབས་པ་རེད། དེ་གཉིས་པོ་སྤྲད་མ་ཡོང་ཞུ་ཡིན། ང་གང་བྱས་ང་མི་ཐོབ་ཡོད་མ་རེད། ཨ་ནི་དེ་ནས་དམག་སྒར་ལ་ལག་པ་ཕྱིན་པ་རེད་བ། དམག་སྒར་ལ་ཕེབས་པའི་པ་སངས་སབ་སེང་གི་ཆུ། སྔོན་མ་རྒྱ་གར་ཐོབ་པ་ལ་ཡ་ལས་བསྡད་པ་ཡོད་གྲངས་ཀྱི་མི་དཔེ་དེ་ཚོགས་པ། ད་རྒྱ་གར་འདི་སྟག་ར་ཟེར་རོ་ཞུ་གི་འདུག་འདི་རེད། ཁོ་དམག་སྒར་ལ་ཕེབས་མཁན་རོག་ཀི་ལའིམ་བིང་ཟེར་གི་འདུག་ང་བྲག་རི་འཛེག་ཡ་དེ་འདྲས་བླངས་མཁན་ཅན་སླེབས་འདུག་ང་། མི་སྔོན་མ་ཁོ་བོག་སིང་སྦྱངས་མྱོང་འདུག་ང་། ཡིན་དུས་ཁོ་དེ་བྱེད་གི་རེད་ཟེར། སྔོན་མ་ད་ལུང་པ་ག་པར་རེད། ད་དེ་ལུང་པའི་མིང་དེ་རྗེས་སུ་དེ་ལུང་པའི་དེ་ནང་བ་དམག་མི་ཁོ་ཚོ་འགྲོ་གི་རེད་བ། ཟ་ཁང་ནང་དེ་ནས་དེ་འདྲའི་ནང་ལ་རྒྱ་གར་གི་ད་སྒོམ་གྲྭ་ཟེར་བ་རེད་བ། དེ་འདྲའི་ཇག་ཚོགས་དེ་ཡོང་གི་རེད་ཟེར། དེ་ཡིན་ཙང་ནི་ཁོ་ཚོ་མཉམ་པོ་ཕྱིན་བསྡད་པ་ཡིན། ད་ཁོ་ཚོ་ཕ་གིའི་མི་གཞན་ཁ་ཅིག་ཕ་གིར་བསྡད་ཡིན་ན་ཁོ་འདུག་ཙང་སྤྲིན་པ་འདྲ་དེ་ཚོ་ལ་ཁོ་ཏོག་ཙམ་རྒྱབ་པའི་ས་ཁོ་ལ་དེ་ཡིན། ཁོང་ཁྲོ་ལངས། ཨ་ནི་ཁོས་གཅིག་ཡིན་མ་གཏོགས་བྱས་ན་ལྟོགས་རེད་ཟེར། སུ་གཅིག་གླགས་ཁེགས་མ་རེད་ཟེར། བྱས་ཙང་འོ་དེ་རྒྱ་གར་རེད། རྒྱ་གར་གྱི་ཟ་ཁང་། དེ་རྒྱ་གར་གྱི་ཟ་ཁང་ག་པར་ཕྱིན་ན་ཁོ་དཔེ་དངུལ་ཁྲལ་མ་རེད་ཟེར། ཁོ་དཔེ་ད་ལྟ་པ་སངས་སབ་ཟེར་གི་རེད། པ་སངས་སབ་ག་པར་ཕེབས་ནས་མི་རྒྱ་གར་ཟ་ཁང་ག་པར་ཕྱིན་ནས་རྒྱ་གར་དེ་ཚོ་དཔེ་ཕེབས་ཤིག་ཟེར་གི་ཟེར། ཁོ་བོག་སིང་ཡག་པོ་རེད་ཟེར། འོ་དེ་ང་གཉིས་འཆམ་པོ་བྱུང་བ་རེད། ང་དམག་སྒར་བསྡད་དུས་ད་Leaders Mess ཟེར་གི་འདུག་ང་། དཔོན་པོ་འདྲ་བསྡད་ས་བཞུགས་ས་འདུག་ང་། འོ་དེ་འདྲའི་གི་ནང་ལ་ཡང་ང་བཞག་པ་རེད། དེ་དུས་དེ་དུས་པ་སངས་སབ་སེང་གི་ཁོ་རང་དེ་དུས་ལ་དྭགས་ལ་ཡང་ཊ་རན་སི་ཕར་གནང་འདུག་ང་། དེ་དེ་ནི་ཟླ་བ་གཅིག་རྗེས་ལ་ཁོ་རང་ཚུར་དམག་སྒར་འབྱོར་སོང་། དེ་དུས་ད་ང་ལ་ང་ད་ག་རང་བསྡད་རོགས་བྱེད་ས་ཁྱེད་རང་། ང་དེ་ན་དགའ་པོ་འདུག་ཁྱེད་རང་ད་ག་རང་བཞུགས་རོགས། ཨ་ནི་ང་གཉིས་བར་སྐད་ཆ་རེ་བྱུང་འདུག་ཁོང་ཡང་དེ་ཏན་ཏན་ཡིན་ངེས། འོ་མི་གསུམ་རག་དང་། དེ་ལྷག་རག་ཡོང་བ། འདི་དུས་འཆར་གཞི་འདུག་དམིགས་བསལ་འཆར་གཞི་འདི་ལྟ་དེ་ཡིན་ཟེར་དེ་ངས་བྱུང་ཡོད་ན། ང་མི་10་རག་ནི་འཆར་གཞི་བཏིང་པ་རེད། མི་མ་རག་དུས། གལ་སྲིད་མི་10་རག་པ་ཡིན་ན་རྒྱབ་ལོགས་ལ་ཡང་རྒྱབ་རྟེན་འགྲོ་དམིགས་བསལ། རྒྱབ་རྟེན་ཡོད་མ་རེད། རྒྱབ་རྟེན་ཡོད་མ་རེད། ད་དཔེ་མ་རེད། མ་ཤི། ཤི་ཡག་ལ་ཡང་མ་ཤི་ན་ཨ་ནི་རྒྱབ་རྟེན་ཁག་སྒུག་ཐུབ་ཡོད་རེད། རེད་བ། དེ་ཡིན་ན་མི་ད་ཡིན་ནའི་ཁོ་མི་ད་མི་ད་གཅིག་གཉིས་ཡོད་གི་མི་ཚོ་ཁོ་བསད་དེ་མེད་ཁྱེད་འགྲིག་འདུག་ཁོ་རྒྱ་མི་ཡིན་ནའི་གཅིག་བཅོམ་ན་བཅོམ་དེ་མི་ད་དང་ད་ག་རེ་ཡིན་ནའི་ཡོང་གི་རེད་བ། དེ་འདྲ་བྱས་ནས་དཔེ་ད་ས་མུ་ར་བ་དེ་ད་ས་མུ་ར་སི་པི་རིཊ་རེད། ས་མུ་རའི་སི་པི་རིཊ་ས་མུ་རའི་གི་བསམ་བློ་བྱོས་ར། དེ་ལ་དམིགས་བསལ་སྦྱོང་བརྡར་འདྲ་ཅིག་ག་རེ་གནང་དགོས་ཀྱི་ཡོད་རེད། སྦྱོང་བརྡར་དམིགས་བསལ་གང་ཡང་ཡོད་མ་རེད། གང་ཅི་ས་མུ་ར་ཟེར་མཁན་དེ་ན། サムライとは死ぬことと見つけたり ཟེར་གི་རེད། ཁོ་ཚོ་ས་མུ་ར་འདུག་ས་མུ་ར་ཟེར་མཁན་ག་རེ་ཟེར་ན། ས་མུ་ར་ཟེར་མཁན་དེ་ཤི་ཡག་དེ་ཤི་ཡག་དེ་ལ་མ་ཞེད་ཀྱང་ཤི་ཡག་དེ་ངོ་ཤེས་མཁན་དེ་ལ་ཡང་ས་མུ་ར་ཟེར་གི་རེད། དེ་ཚོ་ཁོ་ཚོ་ཤི་ཡག་ལ་ག་ནང་ད་ཡོད་མ་རེད། ཡང་ཁྲིད་ནས་ཟེར་ཤག་ཤག་ཅིག་དེ་འདྲ་དེ་ལ་ས་མུ་ར་ཟེར། འོ་དེ་འདྲ་ཟེར་ང་འོ་དེའི་སོར་ཅིག་ཐད་བྱས་ནས། དེ་འདྲ། དེ་ཐོག་ལ་དམིགས་བསལ་སྦྱོང་བརྡར་འདྲ་ཞིག་གནང་དགོས་ཀྱི་ཡོད་རེད། དམིགས་བསལ་སྦྱོང་བརྡར་གང་ཡང་མ་ད་དམིགས་བསལ་སྦྱོང་ད་ལྟ་ཁ་རག་དེ་ས་རུ་ཇུ་ཌོ་ཟེར་ད་བྱས་པ་རེད་བ། དེ་བྱས་དེ་ནི་ཇི་ལྟར་ད་མི་རབས་རག་ཡིན་ན་ད་སྦྱོང་བརྡར་འགྲོ་རེད་བ། ད་ག་པར་འགྲོ་དགོས་ཡིན་ན་དེ་བྱས་སྦྱོང་བརྡར་བྱེད་ཀྱི་རེད་བ། བྱས་ད་གང་བྱས་ག་སོ་རེད། རིའི་ནང་ལ་ག་བྱས་ཨ་ནི་འདུག་ཟེར་བལྟས་ནས། ཅིག་བརླག་ཁེ་ས་རེད་བསམ་ཕ་གི་ཅིག་བཅོམ། དེ་དགའ་རོགས་ཅིག་དགོང་དག་དུ་བ་ཅིག་བརླག་ཁེ་ས་དེ་བཅོམ་བྱས་པ་ཡིན་ན་ཁ་སང་ལ་ཁོ་ཨོ་ད་དེ་ཅིག་ཡོད་རེད། ད་དོ་དགོང་སླེབས་མེད་མེད། འོ་དེ་བས་ཙམ་མ་གཏོགས་ཅིག་རྒྱལ་པོ་བྱས་ཅིག་རང་བཙན་དེ་གང་ཡོད་མ་རེད། ག་ཅིག་ཁོ་སྐྱིད་པོ་བྱས་ནས་གཉིད་ཉལ་མ་བཅུག་ཟེར་བ་ད། དེ་ལོ་ག་དུས་ཆགས་ཀྱི་ཡོད་ན། 1900། ད་ང་དེ་བསམ་བློ་བཏང་དེ་ད་65་ལ་ཕ་གིར་སླེབས་རེད། 66། 67། 67་དེ་བ་ལས་དེ་ནི་འོ་དེ་མི་མང་པོས་ད་མི་རྒྱ་མང་པོས་སྐད་ཆ་དྲིས་སླེབས་རེད་བ། ཁྱེད་རང་ག་ནས་ཡིན་བ། ག་རེ་ཟ་གི་ཡོད་བ། ག་རེ་བྱེད་ཀྱི་ཡོད་བ། ག་རེ་བྱས་ཉི་ཧོང་སླེབས་བ་སོགས་དེ་འདྲའི་སྐད་ཆ་དྲིས་དུས། དེ་ནི་མི་ལ་ཡང་ལན་ཞེ་དྲག་སློག་ཡ་མ་རག་པ་རེད། ག་ལ་ཟེར་སྔོན་མ་དོ་སྣང་བྱས་ཡོད་མ་རེད། དེ་ཡོད་དུས་ཨ་ནི་དེབ་རེ་འདྲ་ཀློག་ཨ་ནི་རྒན་པ་ཁོ་ཚོ་ལ་བཀའ་འདྲི་ཞུས་བྱས་དུས་ཨ་ནི་གནས་ཚུལ་དེ་གང་ག་ཧ་གོ་ཡོང་དུས་ད་ལུང་པ་འཕྲོག་པ་དང་མི་བསད་པ་དང་བཙོན་བཅུག་པ་དང་ཨ་ནི་རྒྱ་འབུད་བཏང་བ་དང་འོ་དེ་ཚོའི་ཚུལ་ཡིན་དུས་དེ་ནི་ད་ཅིག་བྱས་ན་མ་གཏོགས་འགྲིག་འོ་དེ་གང་བྱས་ནོ་ཟེར་ངས་ཉམས་ཞིབ་བྱེད་དུས་ཙ་ནས། ཁོག་པའི་ནང་ལ་ཡང་ཁོང་ཁྲོ་ལས་ཡོད་ཟེར་བ། ཁོང་ཁྲོ་དེ་གི་ད་ཡ་པགས་སྐྱེལ་ལང་དགོས་ད་ཁྱོད་ལོངས་ཤིག་ལོངས་ཤིག་རེད། དེ་འདྲ་ཅིག་རེད་ཤག་རྒན་ལགས་དེ་དེ་འདྲ་རུ་ཁག་དེ་འཚོལ་བཞིན་པའི་སྐབས་སུ་རྒན་ལགས་ཚུར་དེ་འདྲ་དར་ཀ་ལིང་པོང་རུ་བ་ཀ་ལིང་པོང་ལ་ཚུར་ཕེབས། རྒན་ལགས་སྔོན་མ་སློབ་གྲྭ་དེ་ནང་ལོགས་ལ་ཡང་ལུས་རྩལ་དགེ་རྒན་ཡང་སྐྱོང་གནང་ཡོད་ཟེར་བ། འོ་རེད། རྡོ་རྗེ་གླིང་རྡོ་རྗེ་གླིང་། རྡོ་རྗེ་གླིང་རེད། རེད། ཨ་ནི་གཞུག་གུ་ད་དེ་རྒན་ལགས་མི་དགོས་ཡ་དེ་མ་རག་པ་བྱས། དེ་སོ་སོའི་བསམ་པ་ནང་བཞིན་འགྲུབ་ཡོད་མ་རེད་བ། རེད། གཞུག་གུ་དེ་འདྲ་སྐུ་མདུན་གྱིས་སྐུ་སྲུང་བ་གནང་གསུང་གི་འདུག་རེད་རེད་རེད། འོ་དེ་ཅིག་དེ་སྐོར་ལ་ཅིག་གསུངས། རེད། ད་དེ་གང་ལ་ཟེར་ན་སྐུ་མདུན་ཕྱི་རྒྱལ་དང་པོ་ཆིབས་བསྒྱུར་གནང་ས་དེ་ཇ་པན་རེད། རྒྱ་གར་ལ་ཕྱི་རྒྱལ་ཆིབས་གནང་། ཕྱི་ལོ་1967་ལོ། ད་ངས་དེབ་དེབ་ནང་ལ་དེབ་དགུ་པ་དེ་ཡོད་རེད། དང་པོ་ཆིབས་བསྒྱུར་གནང་རེད། སྐུ་མདུན་ཇ་པན་ཆིབས་བསྒྱུར་གནང་བ་རེད། དེ་ཚོ་དེའི་སྐབས་ལ་ད་སྐུ་ངོ་ཟླ་གྲགས་ལགས་ཟེར་བ་དང་། ཨ་ནི་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་ཞུ་མཁན་དེ་ཚོ་དང་། འོ་ཁོང་རྣམ་ཚོ་ཆིབས་ཞབས་ལ་ཡོད་རེད། དེ་དུས་ཁོང་རྣམ་ཚོ་དེ་གའི་འབྲེལ་བ་གནང་། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐྱབས་སུ་ཕྱིན། དངོས་གནས་བྱས་ན་ད་ཇ་པན་ཕ་གིའི་ཡུ་མི་ཡུ་རི་ཟེར་མཁན་ད་ནིའུ་སི་པེ་པར་དང་དེ་འདྲའི་ཅིག་ཀམ་པ་ནི་ཆེན་པོ་ཆེ་བ་ཁོང་ཚོས་དེ་འདྲའི་ཞུས་འདུག་ང་སྦྱིན་བདག་དེ། དེ་རྗེས་ཨ་ནི་ཀྲོ་ཀྱོ་ལ་ཡ་ཨ་ནི་སྐུ་མདུན་མཇལ་བར་བཅར་དུས་ཨ་ནི་ཧོ་ཊེལ་ཅིག་ནང་མཇལ་བར་རག་པ་རེད། ཨ་ནི་བུ་མོ་གཅིག་བྱས་བུ་དེ་ང་རྒན་པ་སོང་ཙང་བུ་ཡོང་གི་དེ་བྱས་ནས་ང་གཉིས་ཀྱིས་ད་མེ་ཏོག་ཕུལ་ཡ་སྦྱིན་བདག་གཉིས་པོ་ཡ་སྐུ་མདུན་བཅར་བ་ཡིན་པ། འདི་བྱས་ཨ་ནི་སྐུ་མདུན་གྱིས། ཡ། ཁྱེད་རང་ཚོ་ག་པར་བསྡད་ཀྱི་ཡོད་ཟེར་བཀའ་ཕེབས་ཀྱི་འདུག་དེ་ང་ཚོ་འདི་ལས་རེ་ཞིག་ན་མོ་ཊའི་ནང་ཆུ་ཚོད་2་ཙམ་འགྲོ་དགོས་རེད། དེ་ལ་ཨ་ལས། དེ་ཐག་ཉེ་བོ་རེད་འདུག་དེ་ཁྱེད་རང་ཐུག་ག་འགྲིག་གི་རེད་པས་གསུངས་འདུག་དེ་ང་ཚོའི་སྦྱིན་བདག་དེ་ཡོད་རེད། ཨོ་ཡ་འོ་དེ་མ་གཞི་ངས་འགྲོ་ཡ་ལ་ང་ཚོའི་སྦྱིན་བདག་ལ་དེ་ནས་དགོངས་པ་མ་ཞུས་ན་ཟེར་ན་ཡུ་མི་ཡུ་རི་ཁོ་ཚོ་སྦྱིན་བདག་ཚོ་ལ་ཁོ་ཚོ་ལ་དེ་ལ་མི་ཡོད་དུས་ཁོ་ཚོ་བཀའ་འདྲི་གནང་སོང་ཨ། ང་ཚོའི་སྦྱིན་བདག་དེ་ཡོད་རེད་བ། ཁོ་ཚོ་ཐུག་ཡ་ཟེར་འགྲིག་གི་རེད། ཨོ་ཡིན་ད་ཡིན་ཟེར། རྒྱལ་བ་རིན་པོ་ཆེ་ཐུག་ད་ཡིན་ད་ཡིན་ཟེར། ང་ཚོའི་སྦྱིན་བདག་གིས་དེ་ཕེབས་རོགས་ཡིན་ད་ཡིན་ཟེར། ང་ཚོ་བསྡད་ས་རང་ང་ཚོ་བསྡད་ས་ཁང་པ་ཅིག་ཡོད་རེད་བ། ད་ག་རང་ཆུ་གི་ནང་རེད། ད་གའི་ནང་ཁང་པ་ཆུང་ཆུང་རྩ་ཏན་ཏན་ཞིག་འདྲ་ཡོད་བ། སྐུ་མདུན་དུ་དཔེ་མཉེས་པོ་བཞུགས་ཏེ་བཞུགས། འདུག་ཅེས་བཞུགས་ནས་བཀའ་སློབ་གནང་། དེ་དུས་ང་དེ་ཡོད་གི་ཊར་སྦྱང་གི་ཡོད་པ། གི་ཊར་སྦྱང་། དེ་དེ་བྱས། དེ་ག་ས་A minor G7 A ཟེར་འདྲ་ཡོད་པ། དེ་འདྲས་བྱས། གི་ཊར་སྦྱང་གི་ཡོད་པ། དེ་འདྲས་བྱས། གི་ཊར་ཕ་གི་ཟུར་དེ་ཡོད་རེད། སྐུ་མདུན་བཀའ་སློབ་ཕ་གི་ཟུར་ཡ་ཡ་ཕ་གི་ཟུར་དེ་ག་ཕ་ཟུར་དེ་ཁོ་ཚོ་དེ་རྒྱབ་མི་རེད་ཟེར། ཡ་གཅིག་བཏང་ཟེར། ངས་ཡག་པོ་བཏང་ཤེས་མེད། ཡག་པོ་བཏང་མ་ཤེས་ནས་གཅིག་བཏང་ཟེར་སྐབས་ཡིན། ད་སྟབས་ཡག་ག་བྱས་ན་ངས་ད་ག་ཚོད་ཕྱག་ན་པདྨོའི་སེང་གེ་ཞེས་པ། ཡོད་པའི་གཞས་ཕྱག་ན་པདྨོའི་ད་སྐུ་མདུན་གྱིས་བསྟོད་པ་རེད། དེ་འདྲས་དེ་ངས་འདུག་ཟེར་ངས་དེ་བཏང་ཤེས་ཀྱི་ཡོད། སྐལ་བ་བཟང་པོ་ཞིག་རེད་ཤག་དེ་བཏང་ཡིན་ད་དེ་བཏང་ཡིན་ད་ཕྱག་ན་པདྨོའི་ཞབས་སེན་ཟླ་བའི་ཚོགས། སེམས་བྱུང་དེ་ཁ་བའི་རི་རྩེ་རྟག་ཏུ་མཛེས་པས། དེ་འདྲ་བྱས་པ་རེད། དེ་ང་ཚོ་དེ་གཅིག་གི་བཏང་མྱོང་། འོ་དེ་ང་མེད་ཆུ་ཡིན་དེ་ནི་སྐུ་ངོ་སྟག་བྲག་ལགས་དུས་ཚོད་ཕེབས་འདུག་ང་། འོ་ཐོངས་ཤིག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 ་གསུང་གི་འདུག་དེ། དེ་འདི་འདྲའི་གསུང་ཚུལ་དེ་ནི་དེ་ཕུལ་ཡ་རག་རེད། དེ་ང་ཚོ་ཕ་གིར་ཕེབས་སྐུ་མདུན་དགའ་བ་དེ་ན། དེ་ནི་ལོ་སྐུ་མདུན་ཆིབས་བསྒྱུར་གནང་ནས་དེ་ལོ་དགུ་ཙམ་རྗེས་ལ་ཡ། ད་སྐུ་ཚེ་བར་ཇ་པན་ལ་ཐོན། ཡུ་རོབ་ལ་ཕྱིན། ཡུ་རོབ་ལ་ལོ་གཅིག་ཙམ་ཕར་སྐོར། ད་གིན་ཞུས་སོང་ང་། སུའི་ཙར་ལན་དང་འཇར་མ་ནི་དང་ཧྥ་རན་སི་སྐོར་ནས་དེ་སྐོར། ཨ་ནི་ཇ་པན་ལ་ཕར་རྒྱ་གར་ཕར་ལོག་འགྲོ་དུས། དེ་ནི་ལྡི་ལི། ལྡི་ལི་མི་རབས་དུས་ད་ལྟ་དུས་བདེ་སྲུང་བཀའ་བློན་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་རེད། ཁོ་རང་སྐུ་མདུན་ཇ་པན་ཆིབས་བསྒྱུར་ཕ་གིར་ཕེབས་པ་རེད་བ། དུས་ཕ་གིར་ལྡི་ལི་ཆིབས་བསྒྱུར་གནང་ཤག་དེ་ནི་ལྡི་ལི་དོན་གཅོད་ལ་བཞུགས་གནང་འདུག་བ། ཕེབས་ཤག་ཇ་པན་དེ་རེད། ཨོ་ད་ནི་ཁོ་རང་ང་ལ་བཀའ་ཕེབས་ཀྱི་འདུག་དཔེ་དེའི་སྐབས་ཀྱི་དེ་ཚོ་མི་དེ་ཚོ་མི་རྙིང་པ་དེ་ཚོ་དཔེ་རེད་འདུག་བ། གང་ལགས་ཟེར་ན་ཁོ་རང་དེ་དུས་བདེ་སྲུང་བཀའ་བློན་རེད་བ། བདེ་སྲུང་ལས་ཁུངས་བཀའ་བློན། ཨ་ནི་སྐུ་སྲུང་དེ་བདེ་སྲུང་ལས་ཁུངས་ཀྱི་ཁྱབ་ཁོངས་རེད་བ། རེད། ཨ་ནི་ཁོ་རང་བཀའ་ག་རེ་གནང་སྟངས་རེད་བ། ང་ཉི་མ་བདེ་སྲུང་། ཨ་ནི་ཁྱེད་རང་སྐུ་སྲུང་ལ་ཡ་དེ་འདྲའི་སྦྱོང་ཚན་དེ་བསླབ་ན་འགྲིག་ཡོང་གི་རེད་གསུང་གི་འདུག་དེ་ང་མི་ག་རེ་ག་དུས་རེད། ཨ་ལས་ཁོང་ཚོ་ལ་བཀའ་འདྲི་གནང་རོགས་གནང་། ཁོང་ཚོ་སྦྱང་འདོད་ཡིན་ན་ནི་བསླབ་ཀྱི་ཡིན། ཁོང་ཚོ་སྦྱང་འདོད་མེད་པ་ཡིན་ན་ནི་བསླབ་ཀྱི་མེད་ཞུ། འོ་འོ་གསུང་གི་འདུག་ག་གསུང་གི་འདུག་བ། ད་གཞན་དག་ནི་གང་ཕྱིན་མ་རེད། ད་ང་བཀའ་བློན་རེད། ངས་ལབ་ཞུ་ན་འགྲིག་ག་གེ་ལགས་སོ་གསུང་གི་འདུག་ད་ག་རེད། དེ་སང་ཉིན་དེ་ལ་ཡ་ཕ་གིར་བཅར་དུས་ཟེར་ནས། ཨོ། ཁོང་ཚོ་སྦྱང་འདོད་ཆེན་པོ་ཞེ་དྲག་འདུག་གསུངས་འདུག་བ། དེ་འདྲས་ཀྱི་ཐབས་མཁས། ས་དང་མི་འོར་གཏོང་རེད་བ། ཁ་སྐད་མ་ཤེས་ད་མི་དེ་འོར་གཏོང་ཞིག་འདུག་ཁོང་ཚོས་ད་དེ། དེ་མི་སང་ཉིན་ལ་ཁོང་ཚོ་སྦྱང་འདོད་ཆེན་པོ་ཞེ་དྲག་འདུག་ཟེར་བཀའ་ཕེབས། ཨ་ནི་དེ་ག་འདུག་ཟེར། ཨོ་དེ་འདྲས་བྱས་ནས་དེ་ནི་དེ་ལས་ཡ། སྐུ་མདུན་མཇལ་ཁ་བཅས་བཅར་བ་ཡིན་དུས་བྱས་ནས་རྡ་རམ་ས་ལ་ཡ་བྱས། དེ་ནི་སྐུ་སྲུང་ཚོ་ལ་ཡ། ཟླ་བ་གསུམ་ལྷག་ཙམ་བསླབས་པ་རེད། དེ་དུས་སྐུ་ངོ་བསྟན་འཛིན་དགེ་བྱེད་ལགས་བཞུགས་རེད་བ། བསྟན་འཛིན་དགེ་བྱེད་ལགས་ང་ཚོ་མའོ་ཁྲོ་མི་ང་ཚོའི་སི་ནི་ཡར་མོ་སི་ནི་ཡར་རེད། ཁོ་རང་གི་རྒན་བདག་རེད། ཁོ་རང་ཡང་དེ་དུས་ཇོ་ཡིན་གནང་སོང་ང་། ཨ་རུ་སུང་གི་སུང་གི་ཅན་ཕེབས་རེད། དཔེ་བཞུགས་བཞུགས་པ་དང་དཔེ་མཐར་འཁྱོལ་གནང་སོང་ང་། འོ་དེ་འདྲས་བྱས་དེ་འདྲས་ལབ་ཡོད། ཨ་ནི་དེ་ནས་དེའི་རྗེས་ལ་དེ་ནས་ཡང་མའོ་ཁྲོ་མི་ཕྱིན་པ་རེད་བ། མའོ་ཁྲོ་མི་འགྲོ་དགོས་རྒྱུ་མཚན་ག་རེ་ཟེར་ན་ང་དྭ་ཕྲུག་རེད་བ། རྒྱ་གར་ལ་ཕྱིན་པ་བསྡད་ས་ཡོད་མ་རེད། ཕ་མ་མེད་དུས་ཚོད་རེད། ག་པར་བསྡད་པ་རེད། སོ་སོ་ག་པར་བསྡད་ནས་དེ་ང་རང་འདི་ད་བོད་ལ་ཟ་ས་དང་བསྡད་ས་ཅིག་དགོས་རེད་བ། དེ་ཡིན་དུས་ཡི་གེ་སློབ་གྲྭ་ཕྱིན་པ་ཡིན་ན་སློབ་གྲྭའི་ཁང་པ་སྤྲད་ཀྱི་འདུག་ཕོགས་སྤྲད་ཀྱི་འདུག་ཟ་ཡག་སྤྲད་ཀྱི་འདུག་དེ་ཡིན་ན་ཨ་ནི་ཞོར་ལ་ཡང་མི་དེ་འདྲའི་སློབ་གྲྭ་ཡང་སྙན་གྲགས་ཆེན་པོ་རེད། མ་གཞི་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་ཀྱི་འདུག་དེ་མཇལ་ཁ་བཅར། ཨ་ནི་འོ་མཇལ་ཁ་བཅར་དུས་ལོ་9་ཙམ་རྗེས་སྐུ་མདུན་བཅར་ཡང་མཇལ་ཁ་བཅར་འགྲོ་རེད་བ། འདུག་ཅེས་གཟིམ་ཁང་དེར་འདུག་ཡ་ཡ་སྒྲ་སྙན་བཏང་མི་འདུག་རེད་འདུག་གསུངས་འདུག་ལམ་སང་མཁྱེན་སོང་བ། དེ་དུས་ང་སྒྲ་སྙན་ཟེར་བོད་པའི་སྒྲ་སྙན་ཆེ་བ་རེད་བ། བོད་པའི་སྒྲ་སྙན་གྱི་རྒྱུན་དུ་བཏང་མི་ཉན་ཚོ། གི་ཊར་ཟེར་ན་སྒྲ་སྙན་རེད་དོ། རེད། དེ་ངས་བསམ་བློ་མ་འཁོར། ངས་གླིང་བུ་བཏང་དགོས་པ་རེད། གླིང་བུ་བཏང་དགོས་པ་རེད། ང་ལ་སྒྲ་སྙན་བཏང་གི་དེ་མེད། ང་གླིང་བུ་བཏང་གི་དེ་ཡིན་ཞུས། ང་ཨ་སོང་། ཁྱོད་སྐུ་མདུན་མཁྱེན་ཚར་འདུག་ང་རང་ཧ་བྱས་པ་ད་ཧ་གོ་མ་རེད་ད། དེ་བྱས་ནི། རྗེས་ཇི་ལྟ་བ་ད་ལ་ཡ་ཨ་ནི་ཤུགས་མི་མང་ལོག་འགྲོ་དུས་ཙ་ནི། ད་ལྟ་རྡ་རམ་ས་མེག་ལོ་གན་ཇི་དང་། དེ་གངས་ཆུ་སྐྱིད་གཤོངས་དཀྱིལ་དེ་ལ་ཆུ་ཀ་ལ་ཡོད་ས་ཞིག་རེད། ཁོང་ཚོས་ཆུ་ཀ་ལ་ཟེར་གི་རེད། དཀྱིལ་དེ་ལ་གཞི་ནས་དྲན་སོང་། ཡ། ངས་གི་ཊར་བཏང་ཡིན་སྐུ་མདུན་མཁྱེན་ཚར། དེ་ཙང་མི་ང་ལྐུགས་པ་ག་འདྲ་བྱུང་ཟེར་ན་ཡ་མཇལ་ཁ་བཅར་རེད་ད། ད་སྐུ་མདུན་ལ་ཁ་སོ་རེད་ད་ང་ཚོ་ཡིན་ན། ཐད་ཀར་མཇལ་ཁ་བཅར་རེད་ད་མི་ཚེ་ནས་དང་པོ་རེད། དེ་ཇ་པན་ལ་འདྲ་དེ་ནང་མཇལ་བ་རེད་བ། ད་གཟིམ་ཆུང་མཇལ་ཁ་དེ་དུས་ཚོད་དང་པོ་རེད། ཨོ་དེ་ཡིན་དུས་ནས་ཡ་བཅར་ཡོང་དུས་ཨོ་ཡ་སྒྲ་སྙན་དང་ང་ཚོར་ཡག་ཤོག་སོང་ལོ། དེ་ནི་མི་རྦད་ཧོན་ཐོག་ད། སྐུ་མདུན་མཇལ་སོང་ན་མི་ཞིག་ཆགས་ཀྱི་འདུག་དེ། ཁྱོད་ནི་དེ་སོ་ཕ་ཞིག་འདུག་སྐུ་མདུན་དེ་ཞབས་བཅགས་ཡ་དེ་སྡོད་སོང་། སོ་ཕ་ཞིག་འདུག་ལགས་སོ་ཅི་འདི་ག་བསྡད་ཤག་སྐུ་ཅག་ཕེབས་ཡ་མ་རེད་བ་ད་འདུག་ཅེས་བསྡད་དེ་རེད། ཨ་ནི་སྐུ་མདུན་ཕེབས་བྱས་འོ་ད་ག་རེ་བྱས་སོང་། ཨ་ནི་ག་དུས་ལོས་ཡོད། དེ་བོ་རྒྱུན་ནས་མི་འདུག་ད་མི་སྐུ་མདུན་ད་རེ་བཞིན་བསྡད་དེ་རེད་ད་མེད་པས། དེ་ག་ལེ་ག་ལེ་མ་རྐུབ་ཤིག་བརྒྱབ་ཡིན་པ་འདུག་རྐུབ་ཤིག་ག་ལེ་ག་ལེ་རྐུབ་ཤིག་བརྒྱབ། ནི་མ་འོ་མ་བསྡད་མ་རེད་ཡ་ཡག་པོ་བྱས་སྡོད་སོང་། ལོང་ལོང་སེ་མ་རྐུབ་ཤིག་བརྒྱབ། ནི་མི་གི་འོ་མ་བསྡད་པ་ཡིན་ས་སྟེང་ག་འདུག་བསྡད་མ་རེད་དེ་གང་བསྡད་ཡག་པོ་བྱས་སྡོད་སོང་། ལ་ང་འདི་སྐྱིད་པོ་འདུག་ཞུ། འོ་དེ་སྐྱིད་པ་ཡིན་ན་ཡག་པོ་རེད་ད་སྐྱིད་པ་ཡིན་ན་ཟེར་སོང་། འོ་དེ་འདྲ་ཞིག་བསྡད་པ་ད་མི་བསྡད། འོ། དེ་འདྲ་ཕྱིན་པ་རེད། གཞུག་གུ། དེ་གཞུག་གུ། རྒན་ལགས་ཡར་སློབ་གྲྭ་ལ་ཕེབས། སློབ་གྲྭ་ལ་ལུས་རྩལ་དགེ་རྒན་གནང་རེད་བ། རེད། ཚུར་ཁེ་ན་ཌ་ལ་ཕེབས་སྟངས་དེ་ག་འདྲ་ཕེབས་ན། རེད་རེད། ད་དབྱིན་ཇིའི་སློབ་གྲྭ་དགེ་རྒན་བྱས་ནས་གཙོ་བོ་ད་ལུས་རྩལ་རེད། དེ་ནས་ཕྲུ་གུ་ཚོ་ལ་ད་གི་དེ་དེབ་ནང་ལ་ཡོད་རེད་ཇུ་ཌོ་བསླབ། ཨ་ནི་ཡི་གེ་ རྡོ་རྗེ་གླིང་མའུན་ཊེན་གྱི་སློབ་གྲྭ་དེ་དུས་དེ་ཡོད་རེད། Teachers Training College། དེ་ནང་ལ་ཕོ་གསར་དེ་མང་པོ་ཡོད་རེད། མང་ཆེ་དེ་ག་སོར་དེ་རེད། Anglo Indian guy། མི་སྣང་བ་སྐྱིད་པོ་འདི་ཡོད་རེད་ད། ཨིན་ཇི་ཡག་པོ་བྱས་ཁོ་ཚོ་སྒྲུང་དེ་བཤད་ཀྱི། དེ་ང་བསྡད་ས་དེ་ལ་ཡ། ང་ཁང་པ་གཅིག་ཆ་ཚང་སྤྲད་སོང་། རུམ་གསུམ་རེ་བཞི་ནས་འབྱོར། ཨིན་དེར་ཕར་ཕྱི་ལོགས་དུ་བ་མེ་ཏོག་གཏོང་ར་བྱས། དེ་འདྲའི་ཁང་པའི་ནང་བསྡད་དུས་ཨ་ནི་དགོང་དག་ལ་སོང་ན་ཁོ་ཚོ་ངའི་རྩར་ཡོང་གི་རེད་བ། ཨ་ནི་ངས་ཁོ་ཚོ་ཆར་འདྲེ་ལུགས། ཨ་ནི་སྒྲུང་བཤད་དུས་ཨ་ནི་ཁོ་ཚོ་སྒྲུང་དེ་བཤད་དེ། དེ་ཞིག་ཨ་ནི་ཁོ་ཚོ་ལ་ཡ་ཁ་ར་ཏེ་བསླབ་རོགས་བྱེད་ཟེར། ཁོ་ཚོ་ལ་ཡ་ཁ་ར་ཏེ་བསླབ། སློབ་གྲྭ་ལ་ཇུ་ཌོ་བསླབ། དེ་ཇ་པན་ལ་ཡིན་ནའི་སློབ་གྲྭ་ཚང་མ། འབྲིང་རིམ་སློབ་གྲྭ་ཡོད་རེད་བ། Middle school, high school, university ཚང་མའི་ནང་བུ་དེ་གས་ལ་ཇུ་ཌོ་བསླབ་དགོས་རེད། བུ་མོ་དེ་གས་ལ་ཡང་ཇ་པན་ཟིན་དཔེ་རེད་བ། བུ་མོ་དེ་གས་ལ་བུ་དེ་ཇུ་ཌོ་སྦྱང་ག་འགྲོ་གི་རེད་བ། དེ་གི་དུས་ཚོད་དུ་བུ་མོ་དེ་གས་དངོས་གནས་ཟེར་ན་co-education རེད། Co-education ཡིན་པས་མ་ཚད་བསྡད་དུས་ཙམ་ནས་བུ་གཅིག་དང་བུ་མོ་གཉིས་པོ་བཞག་དེ་བུ་མོ་བཞག་དེ་བུ་བཞག་བུ་གཅིག་དང་བུ་མོ་གཉིས་པོ་གཉིས་པོ་གཉིས་པོ་བཞག་འགྲོ། ཁོ་གོམས་འགྲོ། དེ་འདྲ་བྱས། ཡིན་ནའི། ལུས་རྩལ་ཇུ་ཌོ་སྦྱང་དུས་ཚོད་ལུས་རྩལ་བུ་དེ་གས་ཇུ་ཌོ་སྦྱང་ག་འགྲོ་རེད་བ། བུ་མོ་དེ་འདྲ་ཆེན་པོ་རྒྱག་ཡ་དང་ཁ་ལག་བཟོ་དེ་འདྲ་ལབ་དགོས། དཔེ་ཇ་པན་མི་ཟེར་གི་དེ་དཔེ་དངོས་གནས་དྲང་གནས་དཔེ་དེ་ཡོད་ད། ང་ཧང་ཐུབ་ད། ད་བུ་མོ་དེ་འདྲ་ལབ་སོང་། ད་བུ་དེ་གས་ཚང་མ་ཇུ་ཌོ་ལབ་དགོས། འོ་དེ་ཡིན་དུས་ཙང་ནས་དེ་ནི། Middle school ལ་ཇུ་ཌོ་ཀླབ་ཡོད་རེད་བ། དེའི་ནང་ལ་འཛུལ། ཡུ་ནི་ཝར་སི་ཊི་ལ་ཇུ་ཌོ་ཀླབ་ནང་འཛུལ། སྦྱངས། མི་ཌལ་སི་ཀུལ་དུས་ཙང་ནས་སློབ་གྲྭ་ཚར་ནས་ཡང་ཀི་ལོ་མི་ཊར་80-90་རེ་དེ་ཡང་ག་ས་བ་རེད། གྲོང་སྡེ་གཞན་དག་ཆེ་བ་རེད། འོ་དེ་ཚར་ལ་ཇུ་ཌོ་སྦྱང་ས་ཡོད་རེད། དེ་ལ་སྦྱང་ག་ཕྱིན། འོ་དེ་འདྲས་ཕྱིན་ད་གང་ཅི། དེ་འདྲ་ཅིག་ཡིན་ནའི་དེ་ཡོད་རེད། ད་སྐེ་རགས་ཅིག་རེད། ཅིག་ར་ཅིག་རེད། སྐེ་རགས་བར་སྣང་སེར་པོ་རེད། དམར་པོ་རེད། མང་པོ་ཟེར་གི་འདུག་སྐེ་རགས་བསམ་བློ་རྒྱུན་ནས་འཁོར་ཡོད་མ་རེད་ད། ད་གང་ཅི་ཁོ་སྦྱང་དགོས་རེད་བ་ད། སྦྱང་ཡག་གལ་ཆེ་བ། སོ་སོ་སྐྱོ་པོ་རེད། རོགས་པ་སྐྱོ་པོ་རེད། དེ་འདྲའི་ཐོག་མ་དེ་ཅིག་སྐེ་རགས་རག་ན་བསམ་པ་བསམ་བློ་རྒྱུན་ནས་ཡོད་མ་རེད། དེ་དེ་བྱས་ཨ་ནི་ཚུར་ལོག་ཨ་ནི་སྐུ་སྲུང་བ་དེ་ཚོ་ལབ་ཅིག་བྱེད་དུས་དེ་ཞུ་མི་དེ་བ་མ་ག་ཚོད་དུ་ཨ་ནི་སྐེ་རགས་ག་རེ་ཡིན་པ་ཟེར་གི་འདུག་སྐེ་རགས་ནག་པོ་པོ་རྡོག་གི་བྱས་ཡོད་རེད། དེ་ཡིན་ནའི་དེ་སེ་ཊི་ཕི་ཀེ་ཊི་ཡོད་མ་རེད། དེ་མེད་དུས་ཙམ་ནས་དེ་དཀའ་ལས་ཁག་པོ་འདུག་བ། སྐེ་རགས། དེ་ནི་ཡང་ཕར་1984ལོ་ལ་ཡ་ཐེངས་མ་ཕར་ཕྱིན་ནས་མིག་དེ་གཤག་བཅོས་བྱས་ཆོག་དེ་བྱས་དེའི་ཞོར་ལ་ནི། ད་ཇུ་ཌོ་གི་མེ་ཀ་ཟེར་བ་ད་ངོ་མ་ཆེ། འོ་དེ་སློབ་གྲྭ་ཆེན་པོ་ཅིག་རེད། འོ་དེའི་ནང་ལོ་གཉིས་ཟིན་ཡང་རྒྱ་ཆེ། དེ་དུས་སྐེ་རགས་ནག་པོ་ད་ནག་པོ་དང་པོ་ནས་ཀྱི་ལེན་ག་འགྲོ་རོགས། འོ་དེ་འདྲས་ཀྱི་ལེན་ག་ཕྱིན་པ་ཡིན་ཏེ། ད་ཁྱོད་ཡག་པོ་ཞེ་དྲག་འདུག་ཟེར་ད། དང་པོ་གོ་ས་མ་གཉིས་པ་རེད་ཟེར། མཆོང་རྒྱག་རྒྱག་པ་རེད། དེ་གཞན་ཁོ་ཚོས་ཞེ་དྲག་བརྩི་གི་རེད། མཆོང་རྒྱག་རྒྱག་དེ། འོ་དེ་ང་དེ་རང་ནས་ཡོང་རེད། འོ་དེ་འདྲ་བྱས་རེད། དེ་འདྲ་རྒན་ལགས་ཕར་སྤྱན་གཤག་བཅོས་གནང་ག་ཕེབས་རེད་གསུང་གི་འདུག་སྤྱན་ལ་ག་རེ་གནང་རེད། ཁ་སང་རྒན་ལགས་གསུང་གི་འདུག་ང་ཚོ་ད་དེ་སྐྱེ་འགྲོ་གཅིག་མ་ཞིག་ཡོད་མ་རེད། དེ་གཅིག་མ་ཞིག་དགོས་ཡོད་མ་རེད་གསུང་གི་འདུག་རེད། ད་ངས་ཆུང་ཆུང་སྒང་ནས་དཔེ་ཚུགས་པོ་རེད་ང་། ཕ་མ་ཡག་པོ་རེད་བ། ཕ་མ་ཡག་པོ་ཡོད་དུས་ཕ་མ་ལ་ཡར་བལྟས་བྱས་ནས་མི་གང་གས་བརྩི་གི་འདུག་བ། དེ་སྤུ་གུ་གང་ལབ་པ་མེད་དུས་ཙང་ནས་ད་ང་དགའ་རོགས་ཡིན་ས་རེད་བསམ་ནས་པགས་ཀྱི་བཤད་གྲྭ་མ་འདྲ་བྱས། ཨ་ནི་སྤུ་གུ་ཤིང་ཐང་མཉམ་པོ་ང་ཚོ་བོད་ལ་རྡོ་གཡུག་རེས་ཤིག་རེ་ཅིག་གཡམ་པ་གཡམ་པ་ཐེབས་རེད། ལགས་སོ་ལགས་སོ། ཨ་ནི་གཡམ་པ་གི་བཀའ་དྲིན་མིག་དེ་ཕར་མེད་པ་བཟོ་བའི་བཀའ་དྲིན་ལ་བརྟེན་ནས་ལྷ་སའི་ཇོ་བོ་མཇལ་ཡོད་རེད། དེ་དུས་ལྷ་ས་ལ་རྒྱ་མིའི་སྨན་ཁང་དང་མིག་གི། འོ་དེ་ང་ཚོ་ཤེས་ང་ཚོའི་ལུང་པ་ལས་ལས་སླ་པོ་དང་གྲུབ་ཏོ་ཞིག་གི་མི་ཡོང་། ལའོ་ལའོ། རེད། འཛམ་བུ་གླིང་དུ་ཕར་བཞག་རེད། ང་ཚོ་ནམ་རྒྱུན་ག་རེ་བྱུང་ནའི་ཡག་ག་བྱུང་རེད་གསུང་མཁན་དེ་རེད་པ། རེད་རེད། ལའོ། དེ་ང་ཚོ་རྒན་ལགས་དྲི་བ་འདི་མར་འཕྲོས་ནས་རྒན་ལགས་གཞུག་གུ་ཚུར་ཁེ་ན་ཌ་ལ་ཕེབས་ཚར་ནས་རྒན་ལགས་ཀྱིས་དེ་འདྲ་དེ་བོད་པའི་གྲོགས་པོ་ཟེར་བྱས་ཅིག་བཙུགས། བོད་ནང་ལོགས་ལ་ཕྱག་ལས་གནང་དེ་འདྲ་བྱས་པའི་ལོ་རྒྱུས་ཤིག་དང་དེ་ངོ་སྤྲོད་ཞིག་གནང་ན་འགྲིག་གི་རེད། རེད་རེད། ད་དེ་བལ་ཡུལ་ལ་དང་པོ་རྡ་རམ་ས་ལ་དེ་རྡ་རམ་ས་ལ་བུམ་ཐང་ལ་ལ་ཡང་ལོ་གཉིས་ཤིག་བསྡད། ཨེ་དེ་ནས་ངའི་རྩ་བའི་བླ་མ་དེ་ཧྥ་རན་སིར་བཞུགས་པ་རེད། ཨ་ཁུ་ལགས། ད་ཁོ་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་ཕེབས་ཅན་ད་དཔའ་བོ་རིན་པོ་ཆེ་ངའི་རྩ་བའི་བླ་མ་རེད། ཁོ་རང་ད་ཁྱེད་རང་ཡིན་གཅིག་མིན་གཅིག་ཚུར་ཕེབས་པ་རེད་ད། ཨ་ནི་ང་གཉིས་སྔོན་མ་ལ་བོད་ལ་རེད་དེ་ངེས་པར་ཨ་ནི་བར་ཡང་བསྐྱར་ཡང་སྲིད་བྱས་ནས་ཕེབས་པ་རེད་ཟེར་བཀའ་ཕེབས་འདུག་དེ་བྱས་ནས་གཞི་ནས་དེ་བལ་ཡུལ་ལ་མཆོད་རྟེན་བྱ་རུང་ཁ་ཤོར་ཁྲིད་དེ་དགོངས་པ་བསྐྱོན་གནང་བ་རེད། གཞན་མ་གཏོགས་འབྲུག་ལ་འབྲུག་ཐོབ་པ་ལ་ས་ཆ་དང་དགོན་པ་ཕུན་སུམ་ཚོགས་པ་རེད། རྡོ་རྗེ་གླིང་དང་སི་ཀིན་ཐོབ་པ་བྱུང་བ་རེད། དེ་ང་མ་དགོས། ང་ས་ཆ་མི་དགོས། ང་དགོན་པ་མི་དགོས་ཟེར་བཞུགས་བསྡད་པ་རེད། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་བཀའ་ཕེབས་དུས་ད་དེ་འདྲའི་གོ་ས་རེད། དེ་ནི་དགོངས་པ་སྐྱེ་གི་རེད། དེ་ནི་ང་འབུམ་སྡེ་ལ་ལ་ཡ་ད་རྒྱང་འབུད་སོར་ཞིག་རེད། ད་དྲང་པོ་བཤད་ན་ད་དེ་དེ་ན་རེ་བཤད་ཡོད། གང་ལ་ཟེར་ན་ང་ཁ་རི་ཁ་རི་མི་བརྩི་གི་ཡོད་མ་རེད། ད་བཀའ་བློན་ཡིན་ནའི་ད་དྲུང་ཆེ་ཡིན་ནའི་ད་རེད་བ། ཅིག་ལུགས་དེ་མཐུན་པ་མ་བྱས་པ་ནི་ངས་ཕར་ཁ་ལན་སློག་རེད། ད་འོ་དེ་ཡིན་དུས་ད་ནི་ད་སྣང་སྣང་བྱེད་ཀྱི་རེད་བ། ང་ཡིན་ནའི་ད་ཡང་ཁ་སོ་སྣང་སྣང་བྱེད་ཀྱི་ཡོད་མ་རེད། ད་ལུགས་དེ་མ་མཐུན་པ་བྱས་ན་ཐུག་གི་མི་འདུག་ལབ་དགོས་རེད་བ། དེ་འདྲས་བྱས་བསྡད་དུས་ད་ནི་དཀའ་ལས་བྱས་ཙང་། འབུམ་སྡེ་ལ་ལས་ཡིན་ནའི་ག་རེ་བྱུང་རེད་ཟེར་ན། འབུམ་སྡེ་ལ་ལ་དབུས་གཙང་དང་མདོ་སྟོད་ཀྱི་རྙོག་དྲ་བྱུང་། དེ་ལོ་གཉིས་ཙམ་སངས་མ་ཐུབ་ཙང་ད་རང་ཁོ་ཚོ་ཨེགས་ཀིའུ་སི་ཡག་པོ་བྱུང་འདུག་ད། ད་དེ་བདེ་འཇགས་ཡི་གེ་ནི་ཁོ་ག་ལ་སོང་སྐུ་མདུན་གྱི་ཇ་པ་ནི་སི་མི་ཡོང་མཁན་ཚང་མ་གི་ད་སྲུང་སྐྱོབ་ཞུ་མཁན་ང་རེད། ཨ་ནི་སྐུ་སྲུང་དེ་ཕར་ཚུར་ཚུར་ཚུར། ད་སྐུ་སྲུང་ལྟེ་བ་དེ་ང་རེད། དེ་ཡིན་དུས་ཙང་ནས་ད་སྐུ་མདུན་དང་ཐད་ཀར་འབྲེལ་བ་ཡོད་དུས་ཁོ་ཚོ་བྱེད་བདེ་པོ་རེད་ཡང་བྱུང་གི་མི་འདུག་ཨ། བྱས་ཙང་ང་ཡི་གེ་ལོ་བརྒྱད་དགུ་ལྷག་པ་རེད། དེ་མ་གཏོགས་ལོ་གཉིས་གསུམ་ལ་པི་ཨར་ཡིན་པའི་མི་ས་རེད་ཁོ། དེ་ཡིན་དུས་ཨ་ནི་འབུམ་སྡེ་ལ་ལས་དེ་བྱུང་བའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ད་ང་ཡི་གེ་སླེབས་རེད། ད་ཁྱེད་རང་ལས་བྱེད་ཀྱི་ནང་ནས་རྒན་གྲས་ཅིག་དང་དྲག་གྲས་ཅིག་རེད་ཤག་ཕྲ་བའི་གྲངས་ཅིག་དང་རྒན་པའི་གྲངས་རེད་ཤག་དེ་སུ་ནས་ནི་འབུམ་སྡེ་ལ་ལ་ཡང་ནི་བའི་དཀའ་ངལ་བྱུང་ནས་ནི་དཀའ་ངལ་དེ་ལོ་གཉིས་ཙམ་སངས་ཐུབ་པ་མ་རེད། དེ་ནི་ཁྱེད་རང་གནས་རིམ་རང་འཇགས་སོང་ནས་ཕྱིན། གནས་རིམ་ཞུས་ཙང་ནི་གནས་རིམ་ཕུལ་མ་ཐུབ། དེ་རྒྱལ་བ་རིན་པོ་ཆེ་མཇལ་བ་འགྲོ་དུས་ཨོ་ཁྱེད་རང་འདིར་གོ་ཆོད་པ་ཡོད་པ་ང་ག་རེ་བྱས་འདུག་ལས་བྱེད་ཚང་ཡིན་ཙང་ག་རེ་བྱས་འདུག་སྐབས་རེད། ད་ལས་བྱེད་ང་ནི་ད་ཅི་ད་ཉིན་ཁ་ལས་ང་དྲག་གྲས་ཞུ་མི་མ་སོང་། ལས་བྱེད་ཚང་ཡིན་ཙང་ང་ད་ལས་བྱེད་རྒན་གྲས་ཅིག་རེད་སོང་། ད་ཁྱེད་རང་རྒན་འཁོགས་ཆགས་ཚར་ཡོད་པ་རེད་ཧ་ཧ་སྐབས་རེད། ད་དེ་ནས་ཕྱིན་ད་ཡོད་ལ་ཅིག་ཨ་ནི་ཡི་གེ་ལོ་གཅིག་དེར་མ་ཡིན་སྐད་བཏང་ནས་ཚུར་བཏང་ཡོད་མ་རེད། དེ་ནས་ཨ་ནི་ང་སྟབས་ཡག་ཧྥ་རན་སི་ལ་ཚུར་ངའི་རྩ་བ་བླ་མ་དང་ཨ་ཁུ་ལགས་དེ་བྱས་ནས་ཁྱེད་རང་རབ་བྱུང་ན་དེ་ནས་བལ་ཡུལ་ལ་དགོན་པ་སྐྱོན་གྱི་ཡོད། དེ་ལ་རོགས་པ་བྱེད་པར་འགྲོ་བྱས། དེ་ནས་ང་ཚོ་ལས་བྱེད་ནང་ལ་ཡ་ཕོགས་མེད་ལོ་གསུམ། ཕོགས་མེད་པ་བྱས་ལོ་གསུམ་ལས་བྱེད་ལ་དགོངས་པ་ཞུ་ཡ་ཡོད་རེད། འོ་དེ་བྱས་ནས་ཨ་ནི་ང་དེ་འདྲ་ཨ་ནི་ཡག་ཐག་ཆོད་ལམ་སང་ལས་སོང་འགྲིག་དང་འགྲིག་ཟེར་ནས་དགོངས་པ་རག་རེད། དེ་བྱས་ནས་བལ་ཡུལ་ཕྱིན། ཨ་ནི་དགོན་པ་དེ་རྒྱག་ཡག་བྱས། དེ་མཉམ་པོ་ཨ་ནི་བལ་ཡུལ་བསྡད་པ་ཡིན་ན་ཨ་ནི་རྒྱ་གར་བལ་ཡུལ་དུ་བ་པ་སེ་ཉོ་ཡ་དང་། ཨ་ནི་ངས་བལ་པོའི་པ་སེ་འདི་ཉོས། དེ་ནི་ང་ཇ་དེ་རྡ་རམ་ས་ལ་གདན་འཇགས་བསྡད་དུས། 79 བྱས་ནས་ཅིག་ཡུལ་སླེབས་ར་བོད་ལ་ལོ་ཡ་ནི་གསར་པ་ལོ་ཡ། འོ་དེ་ནི་ད་དེ་ཚོ་ཕར་ཚུར་ཚིག་ཐོ་ལེན་ཡ་དང་དེ་ལྟ་ཡ་དེ་ལས་ཀ་ལས་པ་རེད། དེ་ཡིན་དུས་དེ་ནི་ངས་ལུང་པ་རྒྱུས་ཡོད་པ་དེ་ག་ལེ་བྱེད་ཐུབ་པ་ཐུག་ངས་ལུང་པ་རྒྱུས་ཡོད། ཨ་ནི་ངའི་སྤུན་ཀྱག་ནོར་བུ་ཟེར་བ་གཞོན་པ་ཅིག་དེ་ད་ལྟ་བསྡད་ཤག་དེ་ཨ་མ་ལགས་གྲོངས་ཚར་ཏེ་ཤག་ཟེར་བ་དེ་གནས་ཚུལ་གོ་བ་རེད། དེ་ཡིན་དུས་ཙང་ནས་ཨ་ནི་87ཟླ་བ་བལ་ཡུལ་བལ་ཡུལ་པ་སེ་བལ་པོའི་པ་སེ་ཉོས། ཨ་ནི་སྤུན་ཀྱག་ཐུག་ཡག་ཆེད་དུ་ཨ་ནི་ཕྱི་རྒྱལ་གྱི་སྣེ་ཤན་པ། ཊུར་གའིཌ། སྣེ་ཤན་པ་བྱས་ནས་ཕྱིན་པ་རེད། འོ་དེ་ནས་ཕྱིན་ནས་བོད་ལ་སླེབས་པ་རེད། འོ་དེ་ནས་བོད་ལ། ཨ་ལ་ཊུར་གའིཌ་བྱས་ནས་བོད་ལ། འོ་ཊུར་གའིཌ་བྱས། ཨ་མེ་རི་ཀན་གྱི་ཊོམ་ཁེ་ལི་ཟེར་ནས་ཁོ་པ་ཕ་སྙན་གྲགས་ཆེན་པོ་རེད། ཁོ་དང་ཁོ་རང་གི་ཁ་སོ་བཟའ་ཟླ་དེ་དུས་བཟའ་ཟླ་མ་རེད། པར་ཊི་ནར་དེ་རེད། ཁོ་གཉིས་ད་ཁོ་རང་སྟོད་གངས་རིན་པོ་ཆེ་མཇལ་འདོད་ཡོད། ཕྱི་ནས་ང་ལ་ཡང་ཅིག་རོགས་པ་བྱེད་རོགས་བྱེད་ཟེར། ཨ་ནི་ཤར་པ་ཅིག་དོ་པོ་ཁེ་ཁེ་བྱས། ཨ་ནི་ང་ཚོ་ལྷ་སར་ཕྱིན། ལྷ་ས་ནས་ཡར་སྟོད་གངས་རིན་པོ་ཆེ་འགྲོ་ཡག་ཆེད་ཅིག་བྱས་ནས་ཨ་ནི་འགྲོ་ཡག་གོང་ཆེན་པོ་བྱས་འགྲོ་མ་ཐུབ། ཨ་ནི་ཁོང་ཚོ་ཡང་བལ་ཡུལ་ལ་ཡར་ལས་ཀ་ཡོད་ཟེར་ནས་ཁོ་ཚུར་ཡོང་ཁེལ་བ་རེད། བྱས་ཙང་ཁོ་ཚོས་ང་ལ་ཡང་ངས་ལབ་ཡིན། ངས་ཁྱེད་རང་སྣེ་ཤན་བྱས་ན་འགྲིག་གི་འདུག་ཡིན་ནའི་ང་ལྷ་ས་ནས་ཀི་ལོ་མི་ཊར་40ཞེ་གྲངས་ཡིན་པའི་ས་ཆ་ཅིག་ལ་ཡང་ངའི་སྤུན་ཀྱག་གཞོན་པ་དེ་ཡོད། དེ་ཐུག་ཡག་གི་དུས་ཚོད་ཁྱེད་རང་ང་ལ་སྤྲད་ཐུབ་ན། ཨ་ནི་གླ་ཁྱེད་རང་ག་ཚོད་སྤྲད་ནའི་སྤྲད་ཟེར། ཁྱེད་རང་དེ་འདྲས་ཟེར་ཕྱིན། གཞུག་གུ་དེ་འདྲ་དེ་རྒན་ལགས་ཁེ་ན་ཌ་ཕེབས་ནས་དེ་འདྲ་དེ་བོད་པའི་གྲོགས་པོ་ཅིག་བཙུགས་ ནས་གསུངས་འདུག་བ། དེ་ད་དེ་ནས་བལ་ཡུལ་ལ་བ་དེ་ངའི་སྐྱེ་དམན་ད་ལྟ་ཁེ་ན་ཌ་རེད། ཁེ་ན་ཌ་རེད་བ། ཁོ་རང་བལ་ཡུལ་ཕ་གི་ཀ་ཐ་མན་ཌུ་ལ་ཡ་ཊི་རི་བྷུ་ཝན་ཡུ་ནི་ཝར་སི་ཊི་ཟེར་ཞིག་འདུག་བ། དེའི་ནང་ལ་ཡ་ཕི་ཟི་ཡོ་ཐེ་ར་པི་སློབ་ཀྱི་ཡོད་རེད། འོ་དེ་བྱས་ཨ་ནི་ང་གཉིས་ཕ་གི་རིན་པོ་ཆེ་གི་ཞབས་དྲུང་ཡིན་སྐོར་དེ་འདྲ་ལྟ་བྱས། དེ་བྱས་ཨ་ནི་རྗེས་ལ་ང་སྐེད་པ་སྐྱོན་ཤོར། ལོ་གཅིག་ཙམ་བྱས་ཏེ་ཁོ་རང་ཐུག་ཨ་ནི་ང་གཉིས་བྱས་ནས་ཁ་ཐུག་ཨ་ནི་ཁེ་ན་ཌར་སླེབས་པ་རེད། ཁེ་ན་ཌར་སླེབས་ནས་ད་ལུང་པ་བཟང་པོ་ཅིག་སླེབས་སོང་ང་། དེ་ཡིན་དུས་ཙང་ནས་ང་གཉིས་ལ་ཡང་དེ་ཁེ་ན་ཌ་གཞུང་གི་ ཨ་ཝར་ཌི་རག་རེད། ང་གཉིས་གཉིས་ཀ Kingston Queen's University འདུག་བ། དེ་ལ་ཡ་དེ་Master of Science ཡག་གི་ཁོང་ཚོ་ཨ་ཝར་ཌི་རག་རེད། ང་གཉིས་གཉིས་ཀ་ཀུན་སུ་དེ་བྱས་པ་རེད། འོ་དེ་འདྲ་བྱས་དེའི་རྗེས་ལ་ཡ་ཕར་ཚུར་འདུག་གི་ཨ་འོ་ད་སྔོན་མ་ང་ཅིག་བོད་གཞུང་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་མི་ག་གེ་མེད་ཅིག་ལ་ད་ཡོན་ཏན་ཅིག་ཆགས་ཤག་ཨ་ནི། དགོན་སྡེ་ལ་བསྡད་ཚེ་རིང་ལ་ཡི་གེ་སྔོན་མ་བློན་དམག་སྒར་གྱི་མི་རྒན་པ་མང་པོ་འདུག་བ། སྙིང་རྗེ། ཁོང་ཚོ་དཔེ་སོ་སོ་བློས་བཏང་། ཅ་ལག་ལ་སྲོག་ཡན་ཆོད་ལ་བློས་བཏང་ནས་ད་མུ་སི་ཐང་དུ་བ་བསྡད་དེ་ཚེ་བྱས་པ་རེད་བ། རེད་དེ་ཁོང་ཚོ་ད་ལོ་ཡག་གས་ཨ་ནི་བོམ་དུ་ལ་དུ་བ་ཟ་ཁང་དེ་འདྲ་གཡོག་པོ་རག་བྱས་བསྡད་འདུག་དེ་ང་བློ་ཕམ་ཞེ་པོ་སྐྱེས་སོང་། དེ་དུས་ངས་སྨོན་ལམ་བརྒྱབ་ཡིན། ད་ང་དེ་ཚོ་ལ་ཡང་ཅིག་རྒན་གསོ་ཁང་ནང་རྒྱག་ཅིག་ཡོང་བ་ཤོག་ཟེར་ཏེ་སྨོན་ལམ་དེ་སེམས་ཀྱི་གཏིང་ནས་ང་རང་བརྒྱབ་མྱོང་། དེ་སེམས་ཀྱི་གཏིང་ནས་སྨོན་ལམ་བརྒྱབ་ཡོད་ན་འགྲུབ་ཀྱི་འདུག་དེ་ནི་ངའི་ཉམས་མྱོང་ཡིན། ལགས། དེ་འདྲ་མ་པའི་སེམས་ཅན་ཐམས་ཅད་ཀྱི་སེམས་དེ་ངའི་སེམས་ཀྱི་གཏིང་ནས་ཡོང་གི་མི་འདུག་གང་ཞིག་སེམས་ཅན་སེམས་དེ་ག་འདྲ་ཐམས་ཅད་ག་འདྲ་ཡིན། རྒན་ཁོག་དེ་ག་ལ་ཡ་དེ་ང་དཔེ་ཅིག་ཤུགས་དྲག་ཤུགས་དྲག་པོས་ངོས་ནས་ཀྱང་དེ་ཨེ་ནི་ཁེ་ན་ཌ་ལ་ཡོད་ན་ཚོགས་པ་བཙུགས། Ottawa Friends of Tibet། ཨོ་ཊ་ཝ་བོད་ཀྱི་གྲོགས་ཚོགས་ཟེར་བཙུགས། ཨེ་ནི་དེ་ནས་ཏང་ཡོན་རུ་དེ་བ་ག་སོ་རེ་འདུ་འཛོམས་བྱས་པ་དེ་གའི་བུ་གསོ་ཁང་བྱས། སྨན་རྩིས་ཁང་བྱས། ནང་སྲིད་ཀྱི་དང་མ་ལ་རི་ཡ། ཊི་བི་དང་མ་ལ་རི་ཡ་པྲོ་ཇེཀ་ཊི་དང་འོ་དེ་བར་དེ་གའི་བགོ་བཤའ་རྒྱག་པར་ཁོ་ཚོར་བཏང་གི་ཡོད། ག་ཚོད་ག་ཚོད་ཧ་གོ་མེད་ད། ག་ཚོད་ཚུར་རག་པ་དེ་བར་བགོ་བཤའ་རྒྱག་ཁོ་ཚོར་བཏང་། དེ་བསྡད་བསྡད་པ་རེད། དེ་འདྲ་བྱས་ནས་ཕྱིས་སུ་དེ་ནས་རྗེས་རྗེས་ལ་ཡང་ནི་སྐུ་མདུན་1994་ལོ་ལ་སྐུ་མདུན་མོན་ཊི་རིལ་ཞིག་གནང་སོང་བ། དེ་དུས་ང་ཕོད་ཀྱི་སྐུ་སྲུང་གི་ཕ་ཡུལ་རོགས་པ་བྱེད་རོགས་བྱེད་ཟེར་སོང་ཚེ་དེ་རྗེས་སྐུ་མདུན་ཆོས་བརྒྱུད་གནང་བྱས། དེ་དུས་སྐུ་མདུན་ཆོས་བརྒྱུད་གནང་ག་ལ་ཡག་ཅིག་བཞུགས་བཀའ་ཕེབས་ཀྱི་འདུག་ཟེར་ཡག་བཅར་ཡིན། ཨོ་དེ་དུས་བཀའ་ཕེབས་སོང་། ཁྱེད་རང་ཟེར་བ་ཡོད་དུས་ཚོད་ཕ་གིར་རོགས་པ་བྱེད་འགྲོ་ཐུབ་ཚོད་རེད་པས། རྒྱལ་བ་རིན་པོ་ཆེ་བཀའ་གནང་སོང་། དེ་རེད་དེ་ང་གཞུང་གི་ལས་བྱེད་པའི་ཕལ་ཆེར་ཕུད་པའི་བཟོ་བྱས་པ་རེད། ལོ་གསུམ་གོང་མའི་དགོངས་པ་ཞུས་རྗེས་བོད་ཕྱིན་པ་རེད་བ། ཚུར་དུས་ཨ་ནི་ལས་བྱེད་དང་གཉིས་ཀ་ལ་ག་རེ་གསུངས་འདུག་ཟེར་ན། ཁྱེད་རང་ཨ་ནི་བོད་གཞུང་གི་ལས་བྱེད་བྱེད་ཀྱིན་བྱེད་ཀྱིན་བོད་ལ་ཕྱིན་ཤག་འོ་དེ་སོང་ཙང་ཨ་ནི་ལས་བྱེད་ཀྱི་སྒྲིག་གཞི་ལས་འགལ་བ་རེད། དེ་སོང་ཙང་ད་ཡོང་དགོས་མི་འདུག་བཀའ་ཕེབས་པ་རེད། དེ་ཡིན་དུས་ང་ཁ་ར་བསྡད་ཤག་འགྲིག་གི་རེད་བ། ཨ་ནི་ང་རང་ཡང་བསྐྱར་ཅིག་ཕྱག་བྲིས་ཕུལ། ཕྱག་བྲིས་ཕུལ་སོང་དགའ་པོ་ཞེ་དྲག་བྱུང་སོང་། ང་འདི་ང་ཚོ་དེ་བོད་ནས་ཚུར་ཕྱི་ལོགས་ལ་ཕེབས་ཡ་དེ་སོ་སོ་ལུང་པ་ལ་ཕར་ལོག་ཡག་ཆེད་དུ་རེད་བསམ་ནས་ངས་བསྡད་ཡོད་ད་ལྟ་བར་དུ། རེད་དེ་སོ་སོའི་ལུང་པའི་ནང་ལ་སོ་སོ་ལོག་མ་ཆོག་ན་ང་ཡི་འདི་ཞུ་འདོད་མེད་ཟེར་གོ། ང་ཚོ་ཕར་བལ་ཡུལ་ལ་བསྡད་པ་ད་ཡང་། ད་དེ་ནི་ཞུ་ཡིན་ཨ་ནི་སྐྱེ་དམན་མཉམ་པོ་ཡོང་ཨ་ནི་ཁེ་ན་ཌ་བསྡད། ལོ་དེ་འདྲ་ཕྱིན། ཨ་ནི་བོད་ཀྱི་གྲོས་ཚོགས་ཚུགས། ཨ་ནི་རྗེས་ལ་སྐུ་མདུན་གྱིས་94་ལོ་ལ་ཇ་པན་དོན་གཅོད་ལ་རོགས་པ་བྱས་རོགས་བྱས་སྐབས་ཨ་ནི་རྒྱལ་བའི་བཀའ་རེད། ངས་ཞུ་རོགས་བྱས་ནས་མ་དེ་ལས་བྱས་ནས་རྩ་དགོངས་ཟེར་བ་རེད། ཞུ་རོགས་བྱས་པ་རེད། དེ་ཡང་རྒན་པ་ཞིག་ནས་སུ་ངས་རྒྱལ་བའི་བཀའ་རེད་ཡིན་དེ་ཡིན་ཟེར་ནས་ངས་བྱས་པ་རྒྱལ་བ་རིན་པོ་ཆེའི་བཀའ་བྱས། དེ་ནི་དོན་གཅོད་ཀྱི་བཀའ་ཚོགས་རེད། དྲིལ་བསྒྲགས་ཀྱི་ལས་འགན་འཁྱེར་ནས་ཞབས་ཕྱི་ཞུས་པ་རེད་བ། འོ་དེ་དུས་སྐུ་མདུན་འོ་འདི་ད་ལྟ་ག་རེ་ཞུ་འོས་སོང་། ད་ལྟ་ང་མཱ་སི་ཊར་ཟེར། འོ་དེ་གལ་ཆེ་རེད་ཟེར་ནས་སློབ་སྦྱོང་གལ་ཆེ་རེད། སློབ་སྦྱོང་མཐའ་འཁྱོལ། དེ་མཐའ་འཁྱོལ་སོང་ན་ཨ་ནི་ང་ཡི་གེ་ཏོག་ཙམ་སྐབས་རེད། འདི་འདྲ་ཞིག་ཕུལ་སླེབས་རེད། དེ་ཕུལ་ལོ་གཉིས་དགོངས་པ་དེ་ཞབས་ཕྱི་ཞུས། ལོ་གཉིས་ཞུས་ནས་ཡང་བསྐྱར་ལོ་གཉིས་བསྡད་རོགས་བྱེད། སྐབས་རེད། ཡང་ལོ་གཉིས་ཞུས། དེའི་རྗེས་ལ་ཨ་ནི་ད་དུང་སྐུ་མདུན་ལ་དྭགས་ལ་རྗེས་སོང་བ་ཐུག་དུས་ཡང་བསྐྱར་ལོ་གཉིས་བསྡད་ན་འགྲིག་པ་འདུག་གས་སྐབས་རེད། དེ་ནི་ངས་ང་མི་སྡུག་ཅག་ཞིག་ཅོར་ད། སྐུ་མདུན་ཞུས། དེ་ལ་ངའི་སྐྱེ་དམན་གྱིས་ང་ལ་ཡ་ད། ཁྱོད་སྤུ་གུ་གཉིས་ལ་ལྟ་རྟོག་བྱེད་མ་ཐུབ་པར་བུད་མེད་ས་ཡ་ཚོ་ག་འདྲས་ལྟ་བྱེད་དགོས་ཟེར་འདུག་ཞུས་པས། འོ་དེ་དེ་མ་རེད། ད་དངོས་གནས་ཟེར་ག་འོ་དེ་འདྲས་འདྲ་མི་འདྲ་ཞུས་འདུག་དེ་འདྲས་སེམས་དགོངས་པ་རང་རེད། ལགས་འོང་འགྲོ། ད་ཁྱེད་རང་ཚོ་གཉིས་ཀ་ལ་ཞུ་དག་བྱེད་ཀྱི་བསྡད་པ་རེད། རེད། ཁྱེད་རང་མཉམ་དུ་བཀའ་མོལ་ཞུ་ཡ་ད་མང་པོ་འདུག་དེ་ལྟ་བྱས་ནས་ཡང་དེ་འདྲ་ཡང་དེ་མཛད་རིམ་འདི་ཚར་ཡིན་ཟེར་ར། རེད་བ། ད་ནི་ཁྱེད་རང་སྐུ་ལས་ཁག་ཡོད་རེད། ཡང་དེ་ཞུ་སྒོ་མཛད་རིམ་ཡོད་རེད། དེ་གི་ད་ཁྱེད་རང་ལོ་རྒྱུས་ཞིབ་ཕྲ་ཞིག་ད་ལྟ་ཁྱེད་རང་གི་དེབ་ཅིག་བཏོན་ཟིན་པ་རེད་བ། འདི་ད་ལྟ་དཔེ་མཛོད་བོད་ཀྱི་དཔེ་མཛོད་ཁང་ནས་ཉོ་ཡ་ཡོད་རེད་བ། ལགས་རེད་ལགས་རེད། དེ་ད་རང་ཞོགས་ཀས་ཁྱེད་རང་གི་དེ་ གཞོན་སྐྱེས་ཚོ་མཉམ་དུ་བཀའ་མོལ་བྱས་བྱུང་རེད། གལ་སྲིད་ཞིབ་ཕྲ་གསན་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ད་དེབ་དེ་ཀློག་ནས་འགྲིག་གི་རེད་པ། ལགས་རེད་ལགས། ང་ཚོ་འདི་མཇུག་མ་སྒྲིལ་སྔོན་ལ་ད་རྒན་ལགས་གཞོན་སྐྱེས་ཀྱི་དུས་ཚོད་སྐབས་སུ་དེ་འདྲས་ཅིག་སོ་སོའི་ཅིག་ཡོད་རེད་པ། ལགས་རེད། བྱེད་དགོས་པ་ནང་བཞིན་འདི་བྱེད་ཀྱི་ཡིན་ལབ་ཅིག། དེ་འདྲས་ཀྱི་ཐོག་ནས་དེང་སང་གཞོན་སྐྱེས་ཚོ་ལ་ཡང་ཅིག་རྒན་ལགས་ཀྱི་ངོས་ནས་སོ་སོའི་ཚིག་གཉིས་ཅིག་གསུང་ཐུབ་ན། ལགས་རེད། ད་གལ་ཆེ་ཤོས་དེ་དེ་རེད་འདུག་སྔོན་མ་ང་འོ་དེ་འདྲས་བྱས་དེ་སྤྱིར་བཏང་བསམ་པའི་ནང་ལྷག་བསམ་ཡིན་པའི་ཁུལ་རེད་དེ། མི་གཞི་རྩ་གི་འབྲུ་རེད་པ་དེ་ཚང་ཁོ་རྒྱུ་རྐྱེན་རེད་དེ་ག་རེ་ཟེར་ན་ཁོང་ཁྲོ་རེད་འདུག་དེའི་སྒང་ལངས་ནས་བྱེད་དུས་ཙམ་ནས་གསལ་པོ་ཞིག་མཐོང་ཐུབ་མི་འདུག་ལོ་གཞོན་གཞོན་རེད་པ། གཟུགས་པོ་ལྕགས་ཟེར། ད་ལོ་ཡར་རྒས་རུ་རྒས་རུ་ཕྱིན་ནས་ཨ་ནི་1989གྱི་ལོ་ལ་ཡར་སྐུ་མདུན་ཕ་གིར་ནོར་ཝེ་ལ་ཞི་བདེ་གཟེངས་རྟགས་ཤིག་རེད་པ། དེ་ཡང་སྟབས་ཡག་ནས་ང་ཡང་ནོར་ཝེ་ལ་རྒྱུགས་སྤྲོད་བརླག་པར་ཕྱིན། ཕ་གིར་ཟླ་བ་གསུམ་གྱི་རྒྱུགས་སྤྲོད་བརླག་པ་རེད། དེ་བྱེད་དུས་ཏག་ཏག་སྐུ་མདུན་ཞི་བདེའི་གཟེངས་རྟགས་བཞེས་ཡག་དེ་དང་དུས་ཚོད་ཏག་ཏག་གཏན་འཁེལ་ནས། ཨ་ནི་སྐུ་མདུན་གྱིས་ཕ་གིར་མཇལ་རག་སོང་བ། དེ་གི་དེ་ཨ་ནི་དེ་གི་ཚེ་འཛམ་བུ་གླིང་ཡོངས་ལ་ཨ་ནི་སྐུ་མདུན་ལ་ཡང་དེ་ཐེར་འདོན་ཞུ་ཡག་དེ་ཚོ་དེ་ཚོ་བྱས་ནས་དེ་དུས་གཞི་ནས་ཡ་ད་ངས་སྔོན་མ་བྱས་དེ་ངའི་ཁོག་པའི་ནང་ལ་ཁོང་ཁྲོ་ཅིག་བྱས་འདུག་ཨ་བསམ་པ་ཞིག་ནས་ད་དེ་དུས་བསམ་བློ་འཁོར། ཡ་ད་དངོས་གནས་རྒྱལ་བ་རིན་པོ་ཆེ་གི་བཀའ་བཞིན་འཚེ་མེད་ཞི་བའི་ལམ་ཟེར་མཁན་དང་རེད་པ། བདེན་པ་བཞི་ཟེར། འཚེ་མེད་ཞི་བའི་ལམ་ཟེར་མཁན་དེ་རླབས་ཆེན་པོ་ཞེ་པོ་རེད་བསམ་སྟེ། དེ་ནས་ང་རྗེས་སུ་ཡི་རང་ཞུས། དེ་ནས་ང་དེ་ནས་མི་ཆགས་པ་རེད། དེ་ལ་མི་རེད་དེ་ཏིག་འདྲེ། མི་ལ་འདྲེ་ཞུགས་པའི་བཟོ་འདྲ་ཆགས་བསྡད་པ། ད་དེ་ནས་ཅིག་མི་བྱས། དེ་ནས་སེམས་པ་དེ་ལྷོད་རུ་ཕྱིན། ཨ་ནི་བ་དེ་ཅིག་ག་སོ་རེད། ང་ཚོ་ཅིག་དཀའ་ངལ་ཅིག་བྱུང་གདོང་ལེན་སྤྲད་ཡ་དེ་ལ་མི་ཞིག་ཚ་སྐད་ཆ་བཤད་ན་འགྲིག་གི་འདུག་རེད། དེ་རུ་རྒྱལ་བ་རིན་པོ་ཆེས་གསུངས་ནང་བཞིན་རེད། ང་ཚོ་ལག་པ་དེ་མུག་ཅིག་མཛུབ་གུ་མི་འདྲ་ག་གེ་མ་ཕྱིན་པ་རེད་པ། སྡེར་མོ་ཅན་ཅིག་བྱེད་ཡ་མི་འདུག་བ། ཨ་ནི་སྐད་ཆ་བཤད་འདུག་བ། དེ་ཡིན་དུས་ཕར་ཚུར་ཨ་ནི་ཀླད་པ་དེ་ཨོ་ཟེར་བ་རེད་པ་ཆེན་པོ་ཡིན་དུས་ཙམ་ནས་ཕར་ཚུར་གོ་རྟོགས་སྤེལ་རེས་བྱས་ནས་ཞི་བདེ་བཟོ་ཡ་དེ་དེ་དཔེ་རྩ་ཆེན་པོ་ཞེ་པོ་རེད་ཤག་འོ་དེ་ཡིན་ན་ད་དེའི་རྗེས་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དེ་ཡང་ཕར་རྟོགས། ཨ་ནི་བོད་པའི་གཞོན་སྐྱེས་འདི་ཚོ་དེང་སང་དཔེ་སོ་སོས་ཧུར་ཐག་པ་ལས་ཀ་ལས་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་གྱིས་བྱམས་དང་སྙིང་རྗེ་ཟེར་མཁན་གལ་ཆེན་པོ་ཡིན་པ་དེ་ཧ་གོ། འོ་དེ་འདྲའི་ཐོག་ནས་ཨ་ནི་སློབ་སྦྱོང་དེ་ཡག་པོ་བྱས། ཡིན་དུས་ད་སྐྱིད་པོ་འདུག་ལགས། དཔེ་སྐྱིད་པོ་འདུག་ཨ་ནི་ཁྱེད་རང་གིས་དངོས་གནས་ཕྱག་ལས་ཡག་པོ་གནང་འདུག་ངས་དངོས་གནས་རེད་ད། མི་གཞོན་གཞོན་ཅིག་ལ་དེ་འདྲའི་འཛམ་བུ་གླིང་དཔེ་འཁོར་ནས་བསྡད་ནས་རེད་པ། དེ་འདྲའི་ཚེ་ག་ལ་ཟེར་ན། ད་ང་ཚོ་ག་རེ་བལྟས་འདུག་ཟེར་ན་ཉམས་མྱོང་དེ་བལྟས་འདུག་འདུག་བ། ཉམས་མྱོང་གལ་ཆེ་ཤོས་རེད། རེད་རེད། བྱས་ཙང་ང་ཆུང་ཆུང་སྒང་ལ་ག་རེ་ཟེར་ན་ཚ་གི་ཞུ་བ་ནི་སྔོན་མ་ཞུ་བ་ནང་བཞིན་རེད། ཆུང་ཆུང་སྒང་ལ་དཔེ་ཆ་གང་ཀློག་ཚེ་བསྡད་རེད་པ། དེ་ནི་ང་ཨིན་ཇིའི་སློབ་གྲྭ་འགྲོ་དུས་ང་དཔེ་དེ་ཡིག་དེ་ཁོ་ཚོ་ནང་བཞིན་བཀླག་མི་ཐུབ་ཟེར་ང་དཔེ་འགྱོད་པ་སྐྱེས་པ་རེད་པ། ཕྱིས་སུ་ཇ་པན་ལ་ཕྱིན་ནས་ཕ་གིར་སློབ་སྦྱོང་བྱེད་པའི་སྐབས་ལ་ང་ཚོ་ Tibetan Buddhism བོད་པའི་ནང་ཆོས་བྱེད་ཡག་གི་དེ་ post graduate course ཡོད་རེད། བསླབ་མཁན་དེ་ཡང་ཇ་པ་ནིས་རེད། Tokyo University professor། ཁོ་ཚོས་བསླབས་ནས་ཉི་མ་གཅིག་བཅོམ་ལྡན་འདས་ཟེར་ཅིག་འགྲེལ་བཤད་བརྒྱབ་སོང་། དེ་འདུག་རྒྱལ་བ་དང་། བཅོམ་ཟེར་ན་བཞི་བཅོམ། བདུད་བཞི་བཅོམ། ལྡན་ཟེར་ན་ཨ་ནི་དེ་ག་སོགས་རེད། ཕར་ཕྱིན་དྲུག་གི་ནང་ད་ཨ་ནི་སངས་རྒྱས་ཀྱི་ཡོན་ཏན་དྲུག་དེ་ལྡན་པ། ཨ་ནི་དེ་ག་རེ་རེད་ཟེར་ཡ་རེད་ཀྱང་། དེ་གཅིག་བློ་ལ་ཤར་ཡོང་དུས་ལ་བ་གཅིག་ཆགས་སོང་སྟེ་ལ་བ་སིར་སིར་ཟིང་སོར་ཅིག་དེ་ནོ་སི་སི། ད་སྔ་མའི་ག་སོ་རེད། ཁོ་སྒྲོལ་མ་དང་དེ་འདྲའི་བློ་སེམས་ཤོར་བ་ཐུགས་སུ་ནུབ་ཚེ་མ། ཚ་ཚའི་སྟོན་ཀའི་ཟླ་བ་ཀུན་ཏུ་གང་བ་ཅན་ནི་བརྩེགས་པར་ཞལ་མ་སྐར་མ་སྟོང་ཕྲག་ཚོགས་པའི་ནང་རབ་ཏུ་ཕྱེ་བའི་འོད་རབ་འབར་བ། དོན་དག་གང་ག་གོ་འདུག་དེ་དུས་ང་ག་རེ་ག་སོ་རྟོགས་པ་རེད་ཟེར་ན། བོད་ལ་སློབ་སྦྱོང་སྤྲད་ཡ་དེ་ལས་ཡག་གི་སློབ་སྦྱོང་སྤྲད་སྟངས་མི་འདུག་བསམ་བྱུང་། གང་ལགས་ཟེར་ན། སློབ་སྦྱོང་འདི་ད་སངས་རྒྱས་ཀྱི་བཀའ་ཚང་མ་དེ་ནང་ལ་བཅུག་བཞག་རོགས། ད་འདི་བ་ནི་པྲོ་ཕེ་སར་ནས་དེབ་ཞིག་ང་དེ་འགྲོ་དགོས་འདུག་ང་ཚོ་འདི་དེ་ནང་འཁྱེར་ཐུབ་འདུག་སྐྱབས་མགོན་རིན་པོ་ཆེ་ག་བ་འདི་ཚོ་ཕེབས་ཐུབ་འདུག་ཚང་མ་དེ་ནང་ལ་ཡོད་རེད། འདི་ནང་བསྐུར་བ་མ་རེད་པ། དེ་འདྲའི་ཐོག་སློབ་སྦྱོང་སྤྲད་སྟངས་གང་ལ་སྤུ་གུ་ཆུང་ཆུང་སྒང་ལ་ཡག་དང་སྡུག་པ་ཟེར་རེད་པ། དེ་རེད་པ། ཧ་གོ་མ་རེད་པ། རེད། ང་དེ་ཡག་པོ་རེད་ཟེར་ག་རེ་བྱས་ན་ཡག་པོ་ཡིན་རེད་དེ་ཧ་གོ་མ་རེད། དེ་ལ་ཁོ་བློ་དེ་ཟིན་ཞིང་དཔེ་མགྱོགས་པོ་འདུག་པ། རེད། དེ་ནང་བྱུང་ན་འོ་དེ་ང་སློབ་སྦྱོང་རག་སོང་། འོ་དེ་གཅིག་ཞུ་བ་ཡིན། ལགས། ལགས་སོ་རྒན་ལགས། སྤྱིར་བཏང་རྒན་ལགས་མཉམ་དུ་བཀའ་མོལ་ཏན་ཏན་མང་པོ་ཞུ་ཡས་འདུག་ད་ལྟ་དམིགས་བསལ་གྱི་ང་རང་ཉི་ཧོང་གི་ད་ལྟ་རིག་གནས་དེ་འདྲ་ལ་དམིགས་བསལ་དོ་སྣང་འདྲ་ཞིག་སླེབས་འདུག་ད་དེ་འདྲའི་སྐོར་མང་པོ་ཅིག་ཞུ་ཡས་ཀྱི་འདོད་པ་འདུག་དེ་བྱས་ནས་ལས་ད་ལྟ་ཡང་དུས་ཚོད་དང་དེ་འདྲའི་རྐྱེན་པས་རྒན་ལགས་ངལ་གསོ་སྐྱོན་དགོས་ཀྱི་ཡོད་རེད། ཞལ་ལག་མཆོད་དགོས་ཀྱི་ཡོད་རེད། དེ་ཞུ་དགོས་ཡང་མཛད་རིམ་ཡོད་རེད་བ། སོང་ཙང་དེ་རིང་གོ་སྐབས་དེ་ཡང་ཅིག་རག་པ་དེ་ཨབ་སེ་ཡིན་བསམ་གྱི་འདུག་རྒན་ལགས་ཐུགས་རྗེ་ཆེ་བྱས། ཡང་མ་འོངས་པ་ཨོ་ཊ་ཝ་ཡིན་ལ་ཡང་ལྷོད་ལྷོད་བྱས་མཇལ་གོ་སྐབས་བྱུང་སོང་ན་ལྷོད་ལྷོད་བཀའ་མོལ་ཞུ་ཡས་ཡིན་བསམ་གྱི་འདུག་རྒན་ལགས་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ག་བ་ཡིན་ན་ཐུགས་རྗེ་ཆེ། ནི་ང་ཚོ་དེ་རིང་གི་དེ་རིང་སྤྱིར་བཏང་ཁ་ལོར་དཀྱིལ་མ་ལ་མཚམས་བཅད་ཅིག་བྱས་རྒན་ལགས་སེམས་པ་སྐྱིད་པོ་བྱུང་ས་དེ་ལ་དགོངས་སེལ་ཞུ་ཡས། ཨོ་ག་བ་ག་བ། ང་ཁྱེད་ཚང་ལ་ཡག་པོ་གཞོན་པ་ད་གཞོན་སྐྱེས་ཚོ་དཔེ་ཡག་པོ་གནང་གི་འདུག་དེ་ང་དཔེ་དགའ་པོ་བྱུང་། ཁྱེད་རང་གིས་ཞེ་དྲག་ཡག་པོ་གནང་གི་འདུག་ད་ང་མིའི་དོན་ལ་ཞེ་དྲག་དེ་བཤད་ཤེས་ཀྱི་མེད། ཡག་པོ་འདུག་དང་མ་འདུག་འདུག་ན་ང་བཤད་དགོས་མེད། ང་དེ་དངོས་གནས་ཡག་པོ་འདུག་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ཐུགས་རྗེ་ཆེ།